དབང་གི་མཐར་ཐུག་པ་དེ་ཚིག་དབང་རིན་པོ་ཆེ་དབང་བཞི་ནང་དེ་ནི་བུམ་དབང་དང་། གསང་དབང་དང་ཤེར་དབང་ལས་ཀྱང་ཐ་མ་གི་གྲུབ་དོན་དེ་ཚིག་དབང་རེད་བ། ཚིག་དབང་དེ་ངོ་སྤྲོད་ཟེར་ཡ་སྐད་ཆ་བཤད་ཡ་རེད། སྐད་ཆ་བདེན་པ་བཤད་ན་ཚིག་དབང་ཟེར་དགོས་ཡ་དེ་ཚིག་གི་དོན་ངོ་སྤྲོད། དེ་ངོ་སྤྲོད་ཟེར་བཤད་ན་སྟོང་ཉིད་དོན་ཅག་རྟོགས་འགྲོ་གི་མི་འདུག་ངོ་སྤྲོད་ཟེར་ནི་བཤད་གི་རེད། སྦོམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ལས་ལྷག་ཙམ་ཡོད་པ་རེད། ང་ངོ་ཤེས་པ་ཐར་རྒྱ་ཟེར། ཐར་རྒྱན་ཐར་རྒྱན་ནི་ཅིག་ལབ་ཐར་རྒྱན། གྲྭ་རྒན་ཞིག་ཁོས་མི་ཚེ་ལ་ཁག་ཁུར། སྦོམ་དེ་ཐེངས་མ་46ནས་ཅིག་ཨ་མཆོག་ཟེར་གཏོང་ཡིན་ཅིག་ལབ་སོང་། ཨེ་འདྲ་རེད། ཁ་གཏོང་ན་ཅག་ཡོང་གི་མ་རེད་ད། དེ་གང་ཡོད་རེད་ད། ད་སྦོམ་གི་མདོ་དོན་དེ་ཟབ་མདོ་རེད། ཤེས་རབ་སྙིང་པོ་ཟེར། ཟབ་མདོ་རེད། ཟབ་མདོ་ང་ཚོ་མི་ཚེ་ལ་འདོན་གི་ཡོད། གཅིག་པ་གཅིག་རྐྱང་རེད། སྐབས་དེའི་གནས་སྐབས་སུ་ལ་དེ་སྣ་མེད་མིག་མེད་སྨྲ་བ་མེད་ཟེར་ཁ་ཤས་ཁ་ཤས་ལབ་ཚར་རེད་གོ། དེ་ལབ་བསྡད་ཚེ་ཁོ་རང་ཡང་སྟོང་ཉིད་ཀྱི་བསམ་བློ་འོག་མ་རེད། དེ་འདྲ་ཆགས་འགྲོ་ར། རེད་དོ། དེ་ཡིན་དུས་དེ་ཚོ་རེད། ད་དེ་འདྲའི་ཟིན་ནས་བསམ་བློ་བཏང་བའི་གནས་སྐབས་སུ་ལ་མདོར་ན་རྟོགས་ཚུལ་དེ་དངོས་གནས་དེ་འབྲས་བུ་འཇིག་རྟེན་གསུམ་མགོན་ནང་གི་བྱིན་རླབས་ཀྱིས་རྟོགས་ཀྱི་འདུག་བ། དེ་རེད། བླ་མ་མོས་གུས་མ་གཏོགས་པ་ཐབས་གཞན་དེ་ནི་ཡོད་མ་རེད་ཟེར། བཀའ་དང་བསྟན་བཅོས་ནང་དམ་པ་རྣམས་རྒྱ་ཆེ་གི་ཚིག་དེ་ཇི་མ་ཇི་བཞིན་བྲིས་མ་སོང་དོན་དག་དེ་རེད། ད་དེ་འདྲ་ཤེས་པ་རེད་མོ། འབྲས་བུ་འཇིག་རྟེན་གསུམ་རེད། རེད་ཤེས་པ་རེད། ཧོ་དེ་འདྲ་བལྟས་དུས་ད་བལྟས་དུས་གཅོད་ཀྱི་གནས་སྐབས་སུ་ལ་དེ་འདྲ་རེད་འདུག་ཡ་ཡིན་གྱི་རེད། ཆོས་ཉིད་ཀྱི་དོན་རྟོགས་དགོས་ན་མདོར་ན་བླ་མ་བྱིན་རླབས་དང་སློབ་མ་མོས་གུས་གཉིས་མ་གཏོགས་ཐབས་ལམ་མེད་འདུག་དེ་རེད་ད། དེ་གཉིས་མཉམ་དུ་འཛོམས་པ་མ་གཏོགས་པ་ཐབས་གཞན་བསམ་བློ་བཏང་ན་དེ་ད་མི་འདུག་ཡིན་ན་ཡང་ད་ཐབས་གཞན་འོ་ན་གང་བྱས་ཡིན་ལབ་ན་ཐབས་གཞན་དེ་ཡན་ལག་རེད་བ་ད། ང་རང་ལ་མོས་གུས་ཡག་པོ་སྐྱེ་བ་ཞིག་དང་བླ་མ་ལ་མོས་གུས་དང་བླ་མ་བྱིན་རླབས་འཇུག་པར་བྱེད་པ་ལ་ཚོགས་གསོག་སྒྲིབ་སྦྱང་དགོས་འདུག་ཚོགས་གསོག་སྒྲིབ་སྦྱང་གི་ཐབས་ལམ་དེ་ཚོ་སྔོན་ལ་སོང་རེད་བ། དེ་ཚོ་ཟེར་དེ་ཚོ་ལ་འབད་བརྩོན་ཟེར་དེ་དེ་སྐྱེ་དགོས་རེད། འོ་དེ་འདི་སྐྱབས་སུ་སོང་ནས་སུ་ད་ལྟ་དངོས་གནས་སེམས་ངོ་འཕྲོད་པ་གི་ཐབས་དེ་ཉིད་ཀྱི་སྐོར་དེ་དེ་བརྟག་གཉིས་ནང་ལོགས་ལ་དེ་ནི་དོན་དག་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་བླ་མ་དུས་ཐབས་བསྟེན་པ་དང་བདག་གི་བསོད་ནམས་ལས་ཞེས་བྱ་ཟེར་བ་ཞིག་ཤེས་ཞུ། འོ་དེའི་གནས་སྐབས་སུ་ལ་བསོད་ནམས་ཚོགས་བསགས་བླ་མའི་དེ་ནི་བླ་མ་ལ་དུས་དང་མཐུན་པའི་སྒོ་ནས་བསྟེན་ནས་བླ་མ་གདམས་ངག་ཉམས་སུ་བླངས་པ་དང་དེའི་མོས་གུས་བསྟེན་པའི་སྒོ་ནས་སྐྱེ་གི་རེད་གསུངས་ནས་བཤད་འདུག་བ། འགྲོ་འགྱུར་དེ་གསུང་གསུང་ཞིག་ན་གསུང་མང་པོ་བཤད་ན་དེ་རྩ་འདོན་ཟེར་ནས་བཤད་འདུག་དོན་དངོས་ལ་དེ་རེད་ཤག་དེ་རྟོགས་ཚུལ་གྱི་ཐབས་ལམ་དངོས་གནས་དེ་ཡིན་འདུག་དེ་འོ་དེ་འདི་ལྟར་མོས་པ་རེད་ཟེར། མོས་གུས་དྲག་པོས་གསོལ་བ་འདེབས་པ་རེད་ཟེར། རང་རྒྱུད་ལ་འཇུག་ཡ་དེ་བླ་མ་ལ་མོས་གུས་སྟབས་བདེ་དཔེ་གལ་ཆེན་པོ་ཞིག་རེད་འདུག་དེ་ལུས་རྒྱུན་ཙམ་འདོན་དུས་གནས་སྐབས་སུ་ལ་ཡང་དུ་བླ་མ་ལ་གསོལ་འདེབས་ད་ཁ་ཤས་དགོས་དགོས་ཡོད་ད་ར། སྐུ་ལུས་ཆུང་ལ་སྐུ་ཤ་ཆེ་ནས་མ་ལབ་འགྲོ་འདི་འདྲ་འདྲ་མེད་འདི་ད་ཅིག་འདོན་དེ་སྤུ་གུ་དེ་ཁྱིམ་ཚང་འདྲ་དྲན་ད། ཨ་ཡ་དེ་ནི་མོས་གུས་དྲག་པོས་གསོལ་བ་འདེབས་པ་ཟེར། ད་མདོར་ན་བླ་མ་གི་བྱིན་རླབས་དང་སློབ་མ་མོས་གུས་རེད། དེ་བདེ་གཤེགས་རྣམས་ཀྱི་བྱིན་གྱིས་བརླབས་པ་ལ་ར། བདེ་གཤེགས་ཟེར་བའི་གནས་སྐབས་སུ་བླ་མ་མཚན་ཉིད་དེ་ཧོ་རེད་ད། བླ་མ་མཚན་ཉིད་དང་ལྡན་པ་ལ་དེ་བྱིན་རླབས་ཡོད་མཁན་ཞིག་བླ་མ་དགོས་རེད་མ་གཏོགས་བྱིན་རླབས་མེད་མཁན་ལ་གསོལ་བ་བཏབ་ན་འགྲིག་གི་མ་རེད། ལྷག་པར་དུ་བླ་མ་སློབ་མ་མོས་གུས་ཆེན་པོ་ཅན་ཞིག་གིས་བླ་མ་དེ་ནི་མཚན་མི་ལྡན་པ་ཞིག་ལ་གསོལ་བ་བཏབ་ན་ལྡོག་ཏུ་འགྲོ་གི་རེད་ལབ་འདུག་བ། དེའི་གི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་དེ་ཚོ་འགུག་ཡོང་གི་རེད་ལབ་འདུག་བ། དེ་འདྲ་ཞིག་གསུངས་ཡོད་པ་ཁྲི་ཐོག་བརྒྱ་རྩ་ནང་ལོགས་ལ། དེ་ཕལ་ཆེར་ཕག་གྲུ་ཡིན་ན་འཇིག་རྟེན་གསུམ་མགོན་ནི་གཅིག་གི་གསུངས་ཤིག་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེས་དྲངས་བཞིན་འདུག་དེ་ཆགས་ཀྱི་ཡོད་པ་འདྲ། ང་ཚོ་ཙམ་མོས་གུས་ཞེ་དྲག་མེད་མཁན་དེ་དྲག་གི་འོ་ར་ཀོ་ད་གསོལ་བ་འདེབས་ག་མ་རེད། བཏབ་ན་ཅག་ཡོང་གོ་ཟེར་མ་རེད། དེ་མོས་གུས་དྲག་མོ་ཅན་ཞིག་གི་བླ་མ་མཚན་ཉིད་མི་ལྡན་པའི་བཏབ་ན་དེ་ཡི་སྐྱོན་འགུག་ཡོང་རེད། འདེབས་ཉན་གི་མ་རེད་ལབ་འདུག་བླ་མ་མཚན་ལྡན་ཞིག་དང་སློབ་མ་མོས་གུས་ཅན་ཞིག་དགོས་པར་ད་སྐྱབས་སོང་ནས་རྩ་བརྒྱུད་བླ་མ་ལ། དེ་ནས་རྩ་བ་དང་བརྒྱུད་པ་དེ་འདྲ་གི་བླ་མ་ལ་མོས་གུས་དྲག་པོས་གསོལ་བ་འདེབས་པ་སྟེ་ཟེར། ད་དེ་ཚོ་ད་དུས་ད་འདི་མདོ་སྡུད་པ་དེ་རེད། མདོ་སྡུད་པ་ལས། རྒྱུ་རྣམ་བཞི་ཟེར། རྒྱུ་རྣམ་པ་བཞི་གི་བྱང་ཆུབ་སེམས་དཔའ་མཁས་པ་དང་། ད་ནི་གང་སྤང་བླང་གི་གནས་ལ་མཁས་པ་གོ་རེད། བྱང་ཆུབ་སེམས་དཔའ་ཡིན་པ་གང་ཞིག་ལ། དེ་ནས་ཕ་རོལ་པོ་གི་དེ་ནས་སེམས་ནས་བར་ཆད་ཀྱིས་བརྫི་བར་མི་ནུས་པ་སྟོབས་དང་ལྡན་པ་ཆགས་ཀྱི་རེད་ལབ་རེད། དེ་རེད་ད། དེའི་རྣམ་པ་བཞི་དེ་ཡོད་ན། རྒྱུ་རྣམ་པ་བཞི་དེ་ཡོད་ན། བྱང་ཆུབ་སེམས་དཔའ་ཐབས་ལམ་ལ་མཁས་པ་ཡང་དེ་རེད། རྒྱུ་རྣམ་པ་བཞི་དེ་ཡོད་ན། ཕ་རོལ་པོ་བདུད་དང་བར་ཆད་རྣམས་ཀྱིས་བརྫི་བར་མི་ནུས་པ་སྟོབས་དང་ལྡན་པ་ཡང་དེ་རེད་ལབ་རེད། དེ་རེད་ད། སྟོབས་དང་ལྡན་ཡིན། དེ་ནས་བདུད་བཞི་ཐུབ་པར་དཀའ་ཞེས་ནས་བདུད་བཞི་གི་དུས་ནམ་ཡང་དེ་ཟིན་ཐུབ་ཀྱི་མ་རེད་ཟེར། ཚུར་ཕམ་པ་ཟེར་ནས་དེ་ལས་གཞན་དུ་སྐྱོབ་ནུས་ཀྱི་མ་རེད་ཟེར། སེར་ལྡོག་གི་མ་རེད་ལབ་རེད། དེ་ལ་སྐྱོབ་པར་མི་ནུས་ཏེ། དེ་འདྲ་ཞིག་ནུས་རེད་ཟེར། ད་དེ་ནི་དེ་འདྲ་རྒྱུ་རྣམ་པ་བཞི་དེ་གང་རེད་ཟེར། ད་འདི་རེད། སྟོང་པར་གནས་དང་ཟེར། སྟོང་པ་ཉིད་ལ་གནས་པའི་ལྟ་བ། སེམས་ཅན་ཡོངས་སུ་མི་གཏོང་བ་སྙིང་རྗེ། ཇི་སྐད་གནས་པ་བཞིན་བྱེད་པའི་སྤང་བླང་། དེ་ནས་ད་རང་གི་རྒྱུད་ལ་མངོན་རྟོགས་རྒྱུད་ལ་སྐྱེ་ཟིག་གི་དེ་ནས་རྒྱུད་བྱིན་གྱིས་བརླབས་ཟིག་གི་བདེ་གཤེགས་ཀྱི་བྱིན་རླབས་དེ་ཡིན་གསུངས་རེད། བྱིན་རླབས་ཀྱིས་ཞེས་པའི་གདམས་པ་སྟོན་པའི་གཞུང་ཡིན། དེ་རེད། ད་བསྟན་དོན། ད་འདི་ལ་གསུམ་སྟེ་ཟེར། ད་ཚར་གཅིག་བཞག་སྟངས་མ་འདྲ་བ་ཟེར་ཡ་ཡོད་རེད་དེ། ང་ཚོས་དེ་ནས་དཀོན་མཆོག་རྗེས་དྲན་གྱི་ནང་ལོགས་ནས་དམ་པའི་ཆོས་ནི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཟེར་བཤད་ཡོད་རེད། ད་དེ་ཡག་པོ་འདྲ་འདུག་ཟེར། ངས་ག་དུས་ནས་འདི་བེད་སྤྱོད་བཏང་བ་རེད། གོང་མ་རྣམ་པ་མང་ཆེ་དེ་བེད་སྤྱོད་བཏང་གི་ར། དེ་ལྟ་བུ་འདི་ལ་གསུམ་སྟེ། ཐོག་མར་དགེ་བ་ཀླད་ཀྱི་དོན། ཀླད་ཟེར་དུས་ཡ་གོང་ཟེར་ར། བར་དུ་དགེ་བ་གཞུང་གི་དོན། གཞུང་མཐར་ཆགས་ཟེར་འདྲ། ཐ་མར་དགེ་བ་མཇུག་གི་དོན་ནོ། དང་པོ་ལ་གསུམ་སྟེ། མཚན་སྨོས་པ། མཆོད་པར་བརྗོད་པ། འདི་གཞུང་གི་མཚན་སྨོས་ཏེ་མཆོད་པར་བརྗོད་པ་ཟེར། བཤད་པར་དམ་བཅའོ། དང་པོ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་བཅུ་བཅས། མན་ངག་གི་གཞུང་བཀའ་ཚོམས་ཆེན་མོ་བཞུགས་སོ་ཞེས་པ་སྟེ། ད་འདི་སྟེ་ཟེར་འདྲ་ཡོད་དོ། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཟེར་དེ་རང་རིག་ཆོས་ཉིད་ཀྱི་དོན་རྟོགས་ཟེར་གྱི་ཤེས་པ་དེ་རེད། སོ་སོ་རང་རིག་པའི་ཡེ་ཤེས་ཀྱིས་ཟེར་ཆོས་ཉིད་དོན་རྟོགས་ཟེར་རེད། ད་འདི་ལ་རྟོགས་ས་དེ་རེད། ཆོས་ཀྱི་དབྱིངས་ལ་རེད་དེ། ཆོས་དབྱིངས་ལ། གསལ་སྣང་ཐོབ་པ་ནས་ཟེར་དོན་དེ་གསལ་པོ་ཟེར་ནས་རྟོགས་པ། ང་ཚོས་ནམ་མཁའ་གཡའ་དག་པ་ལ་མིག་གཙང་མས་བལྟས་པ་ནང་བཞིན་ད་དེ་ད་གཉིས་སྣང་རེད་བ། ད་དེ་ད་དེ་ད་མཐོང་བ་མེད་པའི་དོན་དེ་མཐོང་ཟེར་ལ་དེ་འདྲའི་ལབ་ན་བདེ་བོ་འདྲ་ར། འདི་ད་གཉིས་མེད་ཀྱི་དོན་དེ་རེད། དབྱིངས་ལ་གསལ་སྣང་ཐོབ་པ་ནས་དོན་དམ་རྟོགས་པའི་ཤེས་རབ་ཡིན་དེ་རེད། ཤེས་རབ། སྟོང་པ་ཉིད་སྙིང་རྗེ་ཟུང་འཇུག་གི་ལམ་གྱིས་ཟེར། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་རེད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་སྟངས་ཀྱི་སྐོར་དེ་ཉིད་ལ་དེ་རེད་འདུག་ད་ང་ཚོ་ད་ནི་སྟོང་པ་ཉིད་དོན་མ་རྟོགས་དུས་སྟོང་ཉིད་དང་སྙིང་རྗེ་གཉིས་དེ་མཉམ་དུ་འགྲོ་ཁྱོན་ནས་ཐུབ་ཀྱི་མ་རེད་བ། སྟོང་པ་ཉིད་ཟེར་ཡ་དེ་ཉིད་ནི་མཚན་མ་གི་འཛིན་པ་ཐམས་ཅད་དང་བྲལ་བ་དེ་ཉིད་ལབ་རེད། མཚན་འཛིན་བྲལ་བ་རེད་བ། སྟོང་ཉིད་ཀྱི་དོན་དེ། སྙིང་རྗེ་ཟེར་ཡ་དེ་ཉིད་ནི་སྡུག་བསྔལ་བྲལ་འདོད་ཀྱི་བློ་རེད། མཚན་མའི་འཛིན་པ་བྲལ་བ་ཞིག་དང་མཚན་མའི་འཛིན་པ་ཞིག་གཉིས་མཉམ་དུ་ཁྱོན་ནས་ཡོད་རོགས་བྱེད་ཀྱི་ཡོད་མ་རེད། དེ་རེད། ཅིག་ངས་མ་ད་འདྲ་སེ་མང་པོ་ཞིག་ཀྱང་ང་ཚོས་ཅིག་འགྲིག་གི་འདུག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་ཡག་འདུག་མི་འདུག་ཟེར་ནས་ཅིག་ལག་པ་བརྡབ་ནས་ཅིག་སྲིད་བསྡད་ཀྱི་རེད། ད་ང་ད་ཚོད་མ་ཤེས་མེད། དེ་ནས་ལག་པ་ཅག་ཞེ་དྲག་བརྡབ་མྱོང་མེད་དེ། ང་ཚོས་དེ་འདྲ་ཅིག་ཆུ་དྲག་ན་ནི་སྲིད་བསྡད་ཀྱི་རེད། དེ་རེད། ད་དེ་གཉིས་དཀའ་ལས་ཤེས་ཡོད་རེད། ད་ཡོད་ཡོད་རེད། མཚན་འཛིན་བྲལ་བ་ཞིག་དང་མཚན་མའི་འཛིན་པ་ཞིག་གཉིས་ཟུང་འཇུག་རེད་ཟེར་དུས་ལས་སླ་པོ་ཞིག་ཡོད་མ་རེད་བ། ཡིན་ན་ཡང་ད་ཁོ་རང་ཚོ་སྟོང་ཉིད་རྟོགས་པའི་གང་ཟག་ཞིག་གི་ངོས་ནས་བསམ་བཏང་དུས་བདེ་བོ་ཞེ་པོ་ཡོད་ཡིན་ས་རེད། དེ་གི་ལས་སླ་ཤོས་ཟུང་དུ་འཇུག་སྟངས་སྐོར་དེ་ཀརྨ་པ་རང་བྱུང་རྡོ་རྗེ་གི་ས་ཆེན་སྨོན་ལམ་ནང་ནས་བཤད་ནས། རྩེ་དུས་ངོ་བོ་སྟོང་སྟོང་རྗེན་པར་ཤར་ཟེར་ཡ་དེ་རེད། ད་རྩེ་དུས་ངོ་བོ་རྩེ་ཟེར་བའི་གནས་སྐབས་སུ་ལ་དེ་ནས་སེམས་ཅན་ལ་བརྩེ་བའི་གི་སྙིང་རྗེ་ཆེན་པོ་དེ་རེད་བ། དེའི་གནས་སྐབས་སུ་ལ་སྟོང་ཉིད་ཀྱི་དོན་མངོན་སུམ་དུ་རྟོགས་དགོས་རེད་ལབ་རེད། ད་སྟོང་ཉིད་ཀྱི་དོན་མངོན་སུམ་རྟོགས་དགོས་རེད་ཟེར་ཡ་དེ་བཤད་སྟངས་རེད་མོད། དེའི་གི་ནང་དེ་རྣམ་རྟོག་དེ་བརྩེ་བའི་གི་སྙིང་རྗེ་དེ་རེད་བ། དེ་རེད། དེའི་གི་དོན་དུ་མངོན་སུམ་དུ་དེ་ནི་སྟོང་སྟོང་རྗེན་པར་ཤར་འགྲོ་གི་རེད་ཟེར་ཡ་དེ་དང་། དེ་ནི་དེ་སྙིང་རྗེ་དང་སྟོང་ཉིད་རྟོགས་པ་གཉིས་ལ་སྦྱར་བ་རེད་བ། དེ་རེད་མ་གཏོགས་པ་གི་རྣམ་རྟོག་སྤྱི་ལ་སྦྱར་ཡོང་པའི་གནས་སྐབས་སུ་ལ་ད་ལྟ་དེ་ནི་འབའ་རོམ་བཀའ་བརྒྱུད་ཀྱི་བཤད་ནས་རིག་པ་ཅན་མཐོང་ལབ་གི་འདུག་བ། དེ་རེད། དེ་ནི་རིག་པ་ཅན་འདི། དེ་ཡིན་ཟེར་དེ་གི་རྣམ་རྟོག་དེ་སྙིང་རྗེ་ཅན་རེད། རྣམ་སྙིང་རྗེའི་ངོ་བོ་ལ་བལྟ་ཡོང་པའི་གནས་སྐབས་སུ་ལ་གཞི་མ་གྲུབ་པ་སྟོང་ཉིད་རྗེན་པར་མཐོང་ཡ་དེ་ཉིད་ལ་སྟོང་ཉིད་རྟོགས་པ་ལབ་དགོས་ཟེར། དེའི་གི་རྣམ་རྟོག་གི་དེ་ནི་སྙིང་རྗེ་ཡོད་རེད། དེའི་གི་ངོ་བོ་དེ་ཡང་མ་བྲལ་བའི་སྒོ་ནས་ཟེར་ནས་ཐུགས་ཁོ་རྗེན་པར་དུ་མཐོང་གི་རེད། དེ་རེད་ད། དོན་དེ་སྟོང་དུ་སྙིང་རྗེ་ཟུང་འཇུག་ལམ་དུ་ད་སྟོང་ཉིད་རྟོགས་པ་གང་ཟག་ལ་བདེ་བོ་ཡོད་རེད་འདུག་དེ་ཡང་ལྷག་པ་ལམ་མཆོག་ཉམས་ལེན་ཡོད་མཁན་ཡིན་ན་ཏོག་ཙམ་བདེ་བོ་ཡིན་པ་དང་མ་གཏོགས་རྩོད་པ་རྒྱག་དུས་བདེ་བོ་ཞིག་ཁྱོན་ནས་ཡོད་མ་རེད། ག་དུས་ཡིན་ན་ཤོར་བསྡད་མཁན་ཞིག་ཅིག་ཡོད་ད་འདིར། སྟོང་པ་སྙིང་རྗེ་ཟུང་འཇུག་གི་ལམ་གྱིས་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ་ཟེར་ཏེ་སྟོང་ཉིད་རྟོགས་པ་རྒྱུ་མཚན་ལ་བརྟེན་ནས་སྲིད་པ་འཁོར་བ་ལ་གནས་དགོས་མ་རེད། སྙིང་རྗེ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཞི་བ་ཉན་རང་གི་གོ་འཕང་ནི་གནས་དགོས་མ་རེད། དེ་རེད། སྲིད་ཞི་གཉིས་ཀྱི་མཐར་མ་ལྷུང་བ་ནི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཡོད། ཕར་ཕྱིན་དང་འདྲ་ནི་ད་ཡག་པོ་ཟེར་ནས་ད་གང་ཐུབ་ཐུབ་འདྲ་འདྲ་བོར་ད། དེ་ནི་སྤྲང་མོ་མོ་གང་ཡིན་ངས་བྲིས་ར། ཟེར་ད་དུང་འདི་དྲག་གི་འདུག་དེ་ནི་དྲག་ཤོས་དེ་དབུ་མ་གཞུང་དེ་རེད་འདུག་ད་ངས་བྲིས་ར་ད། ངས་བྲིས་རེད། ངས་བྲིས་ཚར་བའི་རྗེས་ཐོག་ལ་དེ་ནི་ད་འདོན་གི་ཟེར་ཕར་འདོན་པའི་གནས་སྐབས་སུ་ལ། དེ་ནི་སྡུག་ཤོས་དེ་ཏི་ཤྲཱི་རས་པའི་མགོ་འགྲེལ་དེ་རེད་འདུག་དེ་རེད། རེད་འདུག་གང་ཡིན་ཟེར་ན་དེ་ང་རང་གི་བྲིས་སྦྱོང་དུ་རྩ་བ་ཉིད་ནས་མི་འདུག་ཁྱད་མཚར་གང་ཆགས་ཡིན་ཁ་ཁོ་གང་ཡིན་ཕར་འདོན་པའི་གནས་སྐབས་སུ་ལ་མི་གཞན་དག་ཞིག་གིས་བྲིས་བཞག་རྒྱུ་དང་ང་རང་གཏོང་བདེ་བ་འདྲ་མ་གཏོགས་ང་རང་བྲིས་པའི་གི་ཚོར་སྣང་དང་དེ་འདི་འདྲ་ཟེར་ཡིན་བསམ་བསམ་ཞིག་ཁྱོན་ནས་འཁོར་ཡག་མི་འདུག་ཁ་ཁོ་གང་ཞིག་སྡུག་པོ་འདྲ་གང་ཆགས་ཡིན་གང་ཞིག་དེ་རེད། དབུ་མ་དེ་ལ་ཏག་ཏག་ངས་དེ་ཀོ་དེ་བྲིས་ཡིན། དེའི་དོན་དུ་དེ་ཡིན། དེའི་ཆེད་དུ་ལུང་དེ་དྲངས་པས་བསམ་ཏག་ཏག་བསྡད་བསྡད་འདུག་འདི་ཡང་དེ་ཚང་དྲག་གི་འདུག་ཁོ་ང་རང་བྲིས་བསྡད་ཡོང་འདྲ་འདུག་ཁོ་གང་ལ་གང་འཚམ་འདུག་ཁྱོད་དེ་ལ་ང་ཆགས་སེ་གང་ཡིན་སྔོན་ད་རེས་དབུ་མ་ཡི་དར་མར་ད་དེ་ཏི་ཤྲཱི་རས་པའི་མགོ་འགྲེལ་དེ་ཉིད་ལ་ང་རང་བྲིས་སྦྱོང་དུ་ཁྱོན་ནས་མི་འདུག་ཁྱེད་ཚོ་མི་གཞན་དག་ཅིག་བྲིས་ཡོད་པ་གཏོང་བསྡད་ཡོང་འདྲ་ཚོར་སྣང་སྐྱེས་འདུག་འདི་ཏོག་ཙམ་དྲག་གི་འདུག་ཁོ་ཐག་ཕ་རོལ་ཏུ་ཕྱིན་པ། ཟབ་མོའི་གདམས་པས་འཁོར་བར་འཆིང་བྱེད་ཀྱི་བདུད་རྣམས་ཟེར། ད་འདི་སྤོང་བྱེད་དེ་ཟབ་མོའི་གདམས་པ་རེད་ད། གཅོད་ཀྱི་བཀའ་ཚོམས་ཆེན་པོ་ཟེར་ཡ་དེ་རུ་གདམས་པས། ད་ག་རེ་ཟེར་གི་ཡོད་རེད་ཟེར་ན་འཁོར་བ་ལ་འཆིང་བྱེད་ཀྱི་ངར་འཛིན་བརླག་བཅུག་གི་རེད་ལ་ར། ཁམས་གསུམ་འཁོར་བའི་གནས་སུ་དབང་མེད་དུ་འཆིང་འགྲོ་བྱེད་ཀྱི་རྒྱུ་དེ་རེད་མ་གཏོགས་ང་ཚོས་གི་འདི་ལབ་གི་ར་དབང་མེད་དུ་འཆིང་ཟེར་དུས་འདི་འདྲ་རེད། དཔེར་ན་ང་ཚོ་ལ་དྲི་བ་བཏང་མཁན་ཅིག་རེད་བ། ཁྱོད་འཁོར་བ་ལ་བསྡད་གི་ཡིན་པས་ལབ་ན་བསྡད་གི་ཡིན་ཟེར་མཁན་ཡོད་མ་རེད། ད་ང་ཚོ་སུ་གཅིག་ཡོད་མ་རེད། ཡིན་ནའི་འཁོར་བ་ལ་ལུས་བསྡད་དགོས་རེད། གང་ཟེར་ན་རང་དབང་མེད་ནས་ལུས་བསྡད་དགོས་རེད། དེ་རེད། འོ་དེ་འཆིང་བྱེད་འདི་རེད། འཁོར་བར་འཆིང་བྱེད་ཀྱི་བདུད་རྣམས་སེམས་ཀྱི་ཉམས་རྟོགས་ཟེར། འཁོར་བར་འཆིང་བྱེད་ཀྱི་དེ་བདུད་ཟེར་བ་ཁྱེད་ད་ལྟ་འདི་ན་ཐོག་སྐྱེས་ཐོག་མེད་ལ་བདུད་བཞི་བཤད་གི་རེད་བ། དེའི་གི་བདུད་ཐམས་ཅད་ཀྱི་རྩ་བ་དེ་ག་རེ་ཟེར་ན་ངར་འཛིན་རེད་བ། ང་བསམ་པ་གི་བློ་དེ་རེད། འདི་ཚོ་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ཡི་དགོངས་པ་རེད། རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཚད་མ་རྣམ་འགྲེལ་ནང་ལ་ཡག་པོ་ཞིག་བཤད་ཞུས་ཡོད་ད། བདག་ཡོད་ན་ནི་གཞན་འདུ་ཤེས། བདག་གཞན་ཆ་ལ་འཛིན་དང་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བ་ཡིན་ཟེར་བ་ཞིག་ཡོད་རེད། དེ་རེད། དེ་ཡིན་དུས་བདག་ཡོད་ན་ཟེར་དང་པོ་ང་བསམ་པ་བློ་ཞིག་འཁོར་འོང་གི་འདུག་དེ་ལ་ཆགས་པ་སྐྱེ་གི་རེད་བ། ང་བསམ་པ་ཞེན་པ་ཞིག་སྐྱེ་ན་སྐྱེ། ང་མ་ཡིན་པ་དེ་ཉིད་ལ་ཕར་རང་བཞིན་གྱི་སེམས་ཐག་རིང་པོ་ཞིག་ཆགས་ཡོང་གི་རེད་བ། རེད་བ། དཔེར་ན་ང་ཚོས་འདི་ན་ཅ་ལག་གསུམ་མཉམ་དུ་བཞག་པ་ཡིན་ན་སོ་སོའི་ཅ་ལག་ཡིན་པ་དེ་ནི་ལམ་སང་ལག་པ་སྙོབ་ཡོང་གི་རེད་བ་ད། ཉེ་བོ་བྱེད་ཀྱི་རེད་བ། གཞན་དག་ཏུ་ཏོག་ཙམ་བར་ཐག་འགྱངས་ཙམ་འདྲ་བྱེད་ཀྱི་རེད་བ་ཁོ། འགྱངས་ཙམ་ད་དེ་ནི་དེ་སྡང་བ་རེད་དེ་རེད། ད་བདག་ཡོད་ན། དེ་ནི་བདག་མེད་པ་ལ་བདག་ཏུ་རྟོག་པ་དེ་ནི་མ་རིག་པ་རེད་བ། ད་དེ་ནི་དུག་གསུམ་ཚང་རེད་བ། མ་རིག་པ་ཡོད། དེ་ནི་འདོད་ཆགས་ཡོད། ཞེ་སྡང་ཡོད་གསུངས་དུས་ད་དེ་ཉོན་པར་དེ་དུག་གསུམ་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད་བ། དེ་ནི་ལས་བསགས་ཀྱི་རེད། ལས་བསགས་ན་འཁོར་བ་ལ་འཁྱམ་ཡག་ཡིན་ག་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་དེ་རེད་ད། ད་ལྟ་དུས་སུ་ད་ལྟ་ངས་ལུང་དྲངས་དེ་ཡ་དེ་དེ་ནི་ཚད་མ་རྣམ་འགྲེལ་ནང་ལོགས་ལ་གསུངས་བཞག་པའི་དེ་ནི་དཔལ་ཆོས་ཀྱི་གྲགས་པས་གསུངས་རེད། ད་ག་ནང་བཞིན་དེ་ནི་ད་ལྟ་ཀླུ་སྒྲུབ་ཀྱི་རིགས་པ་60་པ་ནང་ལོགས་ལ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་འདུག་མ་གཏོགས་གལ་སྲིད་ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་པའི་དབང་དུ་བྱས་ན་ཉན་རང་འཁོར་བ་ལས་ནམ་ཡང་ཐར་ས་མ་རེད་གསུངས་རེད། གང་ཡིན་ཟེར་ན་དངོས་པོའི་ཞེན་པ་ཡོད་རེད་ཟེར། དངོས་པོའི་ཞེན་པ་དེ་མ་རིག་པ་རེད་ཟེར། དེ་ལས་གཞན་ཡོད་དུས་ཆགས་ཀྱི་ཡོད་རེད་ཟེར། ཡང་ན་སྤང་བླང་ཟེར་གྱི་རེད་ཟེར། སྤང་བླང་ཟེར་བ་ཟེར་ནས་བཟུང་ཆགས་སྡང་རེད་ཟེར། དེ་ལས་བཟུང་སྟེ་ལས་བསགས་ཀྱི་ཟེར། ལས་བསགས་ན་འཁོར་བ་ལ་རྩ་བ་ནས་ཐར་གྱི་མ་རེད་གསུངས་རེད། རྒྱུ་མ་ལྡོག་ན་འབྲས་བུ་ལྡོག་གི་མ་རེད་བ་ཡ། ལྡོག་གི་མ་རེད་བ་ཁོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་འཁོར་བ་ལ་སེམས་ཅན་འཁྱམས་པར་མ་གྱུར་ཅིག་ཟེར་སྨོན་ལམ་བཏབ་ན་ཕན་གྱི་མི་འདུག་བ། ང་ཚོས་ཡང་ང་ལ་སྡུག་བསྔལ་མི་མྱོང་ཤོག་ཟེར་ན་ཕན་གྱི་མི་འདུག་བ་ཁོ། གང་ཡིན་ཟེར་ན་རྒྱུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་སྨིན་གྱི་ཡོད་རེད་བ། དེ་ལ་འབྲས་བུ་སྨིན་མ་དགོས་ན་རྒྱུ་དང་བྲལ་དགོས་རེད་བ། དེ་འགོག་མི་ཐུབ། འདི་ནི་འཁོར་བར་འཆིང་བྱེད་ཀྱི་བདུད་ནི་སེམས་ཀྱི་སྙིང་སྟོབས་ངར་འཛིན་ཁོ་ན་སྟེ་ཟེར། དེའི་སྟེང་ན་གཅོད་ན་ད་མེད་པར་བཟོ་ར་སྟེང་དུ་གཅོད་པར་ཟད་པ་ན་ཟབ་མོ་གཅོད་ཟེར། འདིའི་གདམས་པ་དེ་དམིགས་བསལ་ཞིག་རེད་འདུག་དངོས་གནས་ད་དམིགས་བསལ་ཞིག་རེད་འདུག་ཟེར་ཡ་དེ་ག་འདྲ་དམིགས་བསལ་ཡིན་པ་ག་འདྲ་ཟེར་ན་ཧ་གོ་གོ་རེད་ཟེར་དུས། ང་རང་གི་བློ་ཚོད་གཞིར་བཞག་ང་རང་ཚོའི་བློ་ཚོད་གཞིར་བཞག་དགོས་རེད་བ་ད། དེ་རེད་མ་གཏོགས་ག་གེ་ནས་ཅིག་བཤད་བསྡད་ན་ཕན་ཐོགས་ཡོད་མ་རེད་བ་ད། དེ་རེད། ཨ་རིའི་སྲིད་འཛིན་ལ་ཆ་རྐྱེན་ཡོད་རེད་ཟེར་བཤད་དེ་གང་ཕན་གི་རེད་ད། ང་རང་གི་ཆ་རྐྱེན་དེ་ལ་བསམ་བློ་བཏང་དགོས་རེད་ད། སོ་སོའི་བློ་ཁ་དང་བཏང་དགོས་རེད། དེ་ཡིན་དུས་ང་རང་གི་རྒྱུད་ཚོད་དེ་གཞིར་བཞག་ང་རང་གི་རྒྱུད་ཚོད་དེ་གཞིར་བཞག་ནས་དེ་ནས་ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་དེ་འཁོར་བ་ལས་གྲོལ་བྱེད་ཀྱི་རྒྱུ་རེད། ཐབས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་གསུངས་དེ་ཟེར། ད་དེ་གི་རྒྱལ་པོའི་བཀའ་ནི་རྒྱ་ཆེ་ཟེར་བ་ནང་གི་ཧ་མི་གོ་རྒྱུ་ཅི། དེ་གི་མན་ངག་གི་དགོངས་པ་འགྲེལ་བར་གསལ་བའི་ག་དེ་ནི་དབུ་མ་རྩ་བ་ཤེས་རབ་ལ་སོགས་པ་ཟབ་མོ་སྟོང་ཉིད་ཆ། ཤེར་ཕྱིན་མངོན་རྟོགས་རྒྱན་ལྟ་བུ་ག་དེ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་གཞུང་དུ་སོགས་ལས་གཅིག་བཏུས་ནི་ང་ཚོའི་བློ་ཡུལ་ལ་འགྲོ་བ་ཞིག་ཁྱོན་ནས་མ་རེད། ཁ་ནང་ཁུ་ཚུར་རང་རེད་ཁོ་དེ་རེད། དེ་ཚོའི་ཁ་ཐུག་ནས་བལྟས་ནས་འདི་ནི་གཅིག་བདེ་བོ་ཞིག་ག་དུས་མ་གཅིག་ལབ་སྒྲོན་གི་འདི་གི་མན་ངག་ཉམས་ལེན་དེ་ནི་ཧ་ལས་ཡ་རེད་འདུག་བ། ཁྱེད་ཚང་མ་གི་ཅིག་གོ་བདེ་ཡ་ཡོད་རེད། དེའི་རྒྱུ་མཚན་དེ་མི་ཐབས་ཆག་དེ་ཚོ་ང་གཅོད་པ་ཡིན་ཟེར་ནས་མགོ་ལ་རྭ་ཅོ་འདྲ་གང་སྤྲད་ནས་འགྲོ་འདུག་བ་ཁོ་དེ་རེད། དེ་ནི་མ་གཏོགས་ང་དེ་ནས་དབུ་མ་པ་ཡིན་ཟེར་ནས་ལབ་མཁན་མི་འདུག་ང་ངོ་ཤེར་ཕྱིན་སྦས་དོན་ཟེར་མཁན་མི་འདུག་གང་ཟེར་ཁོ་ཐག་གོ་གོ་མ་རེད། ཁོ་རང་ཀོ་ཅོ་ཀོ་ཅོར་ཆགས་ནས་ཚིག་ཁོ་རང་དོན་དག་ཕ་ཚད་རེད། ཚིག་ཁོ་རང་བོད་སྐད་མིན་པ་འདྲ་བོ་ཆགས་འགྲོ་གོ་རུ་ཁོ་དེ་ཡིན་དུས་ངར་འཛིན་ཁོ་ནའི་སྟེང་དུ་གཅོད་པར་ཟད་པ་ན་ཟབ་མོ་གཅོད། ད་ཡུམ་ཤེར་ཕྱིན་རྟོགས་པའི་ཐབས། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྟོགས་བྱེད་ལ་འདི་ལས་སླ་ཙམ་མེད་ཡིན་པ་འདྲ། ཐབས་ཟབ་ལྷག་ལ་ཟེར་ལས་སླ་བོ་ཞེ་པོ། དེ་ཡང་དཀའ་ལས་ཆུང་དཀའ་ལས་གང་ཡང་དགོས་མ་རེད། ཚེགས་ཆུང་ངུས་ཉེ་བར་ཕན་འདོགས་པ་ནི་མན་ངག་ཟེར། ད་རེ་རེ་ཡིན་ནི་ཟེར་འགྲེལ་བཤད་འདི་རྩ་འགྲེལ་གཉིས་ཀ་བཞག་ཤོག་རེད་བ། མན་ངག་གཞུང་འདི་ཡི་མིང་ནི་བཀའ་ཚོམས་ཆེན་མོ་ཟེར་བའོ་ཟེར། ཁོ་རང་གི་མིང་ནི་བཀའ་ཚོམས་ཆེན་མོ་ཟེར་བ་རེད་ཟེར། དེའི་མཇུག་ཏུ་ཐུན་མོང་གི་མིང་རེད་བ། མན་དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མན་ངག་མངོན་པར་རྟོགས་པའི་རྒྱན་ལབ་ཤོག་རེད། དེ་ལ་ཡང་དེ་ལྟ་བུ་འགྲེལ་ཤོག་རེད། དེ་འདི་བཀའ་ཚོམས་ཆེན་མོ་ཞེས་སོ། བཀའ་ཚོམས་ཆེན་མོ་འོག་ལ་འགྲེལ་ཡོད་རེད། དེ་རེད། དེ་ཞིག་ད་དེ་དེ་ནས་མིང་དེ་འགྲོ་ས་སོང་། ད་འདི་མཆོད་བརྗོད་རེད་འདུག་བ། གཉིས་པ་ནི། མི་སྣང་མི་བསམ་བསམ་དུ་མེད་པའི་ངང་། ཡོན་ཏན་དམིགས་མེད་དབྱིངས་ལ་ཕྱག་འཚལ་ལོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ར། དེ་རེད། དེ་ནས་མི་སྣང་ཟེར་དུས་མི་ཤེས་པའི་དོན་རེད། མི་བསམ་ཟེར་དུས་བློ་ཡུལ་དུ་བརྗོད་དུ་མེད་པ་རེད། དེ་རེད། བསམ་དུ་མེད་པའི་ངང་ཡིན་དེ་མེད་པ་ར། ད་ཡུལ་ལས་འདས་པ་ཟེར་དུས་ཤེས་པའི་ཡུལ་ལས་འདས་པ་ལ་ར། ད་འདི་འདྲ་ཞིག་ཆོས་ཉིད་ཀྱི་དོན་དེ། དེ་ནས་སྣང་བསམ་བརྗོད་བྲལ་གྱི་དོན་རེད་ཟེར་བཤད་པའི་གནས་སྐབས་སུ་ལ་ཁྱད་མཚར་ཞེ་པོ་ཞིག་རེད། ཁྱད་མཚར་གང་འདྲ་ཡིན་ནི་བསམ་ན། གང་འདྲ་ཞིག་སྣང་བསམ་བརྗོད་དུ་བྲལ་འགྲོ་ན་བསམ་བསམ་འདྲ་བོ་ཞིག་ཡོད་ར། རེད་དེ། དོན་དངོས་ཀྱི་སྟེང་དེ་ཉིད་ལ་ཆོས་ཉིད་ཀྱི་དོན་ཟེར་ཡ་དེ་གཉིས་སྣང་དང་བྲལ་བ་ཞིག་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་འདྲ། དོན་དེ་གཉིས་སྣང་དང་བྲལ་བ་ཞིག་རེད། ང་ཚོའི་གི་བློ་ལ་ཅིག་ཤར་དགོས་ན་གཉིས་སྣང་ཞིག་ཤར་དགོས་རེད་བ། ད་གཉིས་སྣང་མེད་པ་ཞིག་ཤར་ཐུབ་ཡོད་མ་རེད། ད་ཡུལ་དང་ཡུལ་ཅན་ཟེར་ནས་ཤར་དགོས་རེད་བ། དེ་ག་ནང་བཞིན་ཤར་དགོས་པ་མ་ཟད་སྐད་ཆ་བཤད་པའི་གནས་སྐབས་སུ་བློ་ངོ་ལ་ཤར་དགོས་རེད་བ། ང་ཚོའི་བློ་དེ་གཉིས་སྣང་རེད། སྐད་ཆ་བཤད་དགོས་ན་གཉིས་སྣང་ལ་བརྟེན་ནས་བཤད་དགོས་རེད། དེ་འདི་བློ་ངོ་ལ་ཤར་ཡག་དེ་གཉིས་མེད་དེ་རྩ་བ་ཉིད་ནས་ཁོ་རང་དེ་ལས་བྲལ། གཉིས་སྣང་ལས་ཕར་འདས་འགྲོ་བའི་གནས་སྐབས་སུ་གཉིས་མེད་སླེབས་འགྲོ་རེད། དེ་འདི་གཉིས་མེད་ཀྱི་སྟེང་ནས་སླེབས་དགོས་ན་གཉིས་སྣང་ལས་འདས་དགོས་རེད། ཡང་ན་གཉིས་སྣང་འདས་ཟེར་ན་རེད། གཉིས་སྣང་དང་བྲལ་དགོས་རེད་བ། གཉིས་སྣང་དང་བྲལ་དགོས་ན་སེམས་ཀྱི་འཇུག་པ་རྫོགས་དགོས་རེད་བ། ད་སེམས་གཉིས་སྣང་ནུབ་དགོས་རེད་བ། ད་སེམས་འགགས་པ་དང་སྐུ་ཡི་མངོན་སུམ་མཛད་གསུངས། ད་ལྟ་ཟླ་བ་གྲགས་པ་གི་འཇུག་པ་ནང་ལོགས་ལ་ཡོད་ད་ར། དེ་རེད། ད་སེམས་འགག་དགོས་རེད་བ། ད་ དེ་ནས་ད་སེམས་ཞིག་གི་གཉིས་སྣང་གཉིས་མེད་ཀྱི་དོན་དེ་གཉིས་སྣང་ཞིག་གི་བློ་ངོ་ལ་ཤར་ཡ་ཡོད་མ་རེད་ལ། གཉིས་སྣང་ལ་ཤར་བློ་ངོ་ལ་ཤར་ཡ་མེད་པའི་རྒྱུ་མཚན་དེ་འགྱུ་ཡ་ཡང་ཡོད་མ་རེད་བ། དེ་སྣང་ཙམ་བརྗོད་མེད་ཟེར་ཡ་དེ་དེ་འདྲ་ཞིག་ཆགས་དགོས་རེད། ཞེས་པ་སྟེ་མདོ་ལས། སྣང་ཙམ་བརྗོད་མེད་ཤེས་རབ་ཕ་རོལ་སོན། སྣང་ཙམ་བརྗོད་དུ་མེད་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་སོན་པའི་དོན་རེད། སྣང་ཙམ་བརྗོད་དུ་མེད་པ་དེ་ག་འདྲ་ཟེར་ནས་ཆགས་དགོས་རེད་ཟེར་ན། ཐོག་མར་མ་སྐྱེས་པ་དང་མཐར་མི་འགག་པ་དང་སྐྱེ་འགག་གནས་གསུམ་དང་བྲལ་བ་ཞིག་ཆགས་དགོས་རེད་ལབ་རེད། དེ་རེད་དོ། དེའི་གི་དཔེ་མཚོན་དེ་ནི་ནམ་མཁའི་ངོ་བོ་ནང་བཞིན་ཐོགས་རེག་དང་བྲལ་བའི་རང་བཞིན་རེད་ལབ་རེད། དེ་རེད། ད་དེ་ནས་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ཏེ། ད་འདི་ཡང་ཁྱོན་ནས་མཐོང་ཡག་མེད་པ། མིག་ལོང་བ་གི་སྔོན་ལ་གཟུགས་བཞག་པ་ནང་བཞིན་ནག་ཐོམ་མེ་ཞིག་རེད་ཟེར་ན་དེ་མ་རིག་མུན་པ་རེད་བ། ཡ་དེ་མ་རེད་བ། སོ་སོ་རང་རིག་པའི་ཡེ་ཤེས་གཉིས་སུ་མེད་པའི་ཡེ་ཤེས། སོ་སོ་རང་གིས་རང་རིག་ཟེར། ཡུལ་དང་ཡུལ་ཅན་གཉིས་ཟེར་ནས་གཉིས་སྣང་གི་ཤེས་པ་མ་ཡིན་པ། རང་རིག་པའི་ཡེ་ཤེས་ཀྱི་ཆགས་ཀྱི་རེད་ལབ་ར། སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དེ་འདྲ་ཞིག་རྟོགས་ཏེ་དེ་དུས་གསུམ་གྱི་སངས་རྒྱས་ཟེར་ཡ་དེ་ཆགས་ཀྱི་རེད། དེ་ཤེས་པ་དང་མཐུན་པར། སྤྲོས་པ་མཐའ་ཐམས་ཅད་དང་བྲལ་བ། མཐའ་དང་བྲལ་བ། སྤྲོས་པ་ཞིག་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་མིན་དེ་ཟེར་བཤད་དེ་ཡ་ད་སོ་རེད། དེ་ལྟ་བུ་ད་མདོར་ན་སྤྲོས་པ་ཟེར་ཡ་དེ་རྣམ་པར་ཤེས་པའི་གི་དེ་ནི་འཛིན་པ་ཡོངས་རྫོགས་རེད། དེ་རེད་ད། དེ་དང་བྲལ་བ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་སོན་པ་ལ་ཕྱག་འཚལ་བ་སྟེ། ད་སྣང་ཙམ་བརྗོད་བྲལ་དུ་ཆགས་པའི་སྐོར་དེ། ཆགས་པའི་ཚུལ་དེ། གང་འཕགས་པ་རྣམས་ཀྱིས་མངོན་སུམ་དུ་གྱུར་པ་ཟེར། འཕགས་པ་མཉམ་གཞག་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་གྱུར་པ་རེད་བ། མངོན་སུམ་དུ་གྱུར་པ། འཕགས་པ་རྣམས་ཀྱིས་མངོན་སུམ་དུ་སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་དེ་རེད། མངོན་སུམ་དུ་གྱུར་པ། སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་བདག་ཉིད་ཀྱིས་ནི་ཟེར། སྤྲོས་པ་ཉེ་བར་ཞི་བ་གང་མངོན་སུམ་དུ་གྱུར་ཡ་ག་རེ་ཆགས་ཀྱི་རེད་ཟེར་དུས། དེ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་དེ་མཐོང་བ་རེད། དེ་མཐོང་། བརྗོད་པར་མི་འགྱུར་ལ་ཟེར། ཁོ་རང་ཤེས་བརྗོད་འཇུག་པའི་ཡུལ་ལས་འདས་པ་ར། སོ་སོའི་སྐྱེ་བོ་རྣམས་ཀྱིས་བསམ་པས་རྗེས་སུ་དཔག་པར་མི་ནུས་པ་ཟེར་ཏེ། སོ་སོའི་སྐྱེ་བོ་གཉིས་སྣང་རེད། གཉིས་སྣང་གི་གཉིས་མེད་ཀྱི་དོན་ག་བ་རྟོགས་རེད། ཆོས་ཉིད་དོན་རྟོགས་པ་རེད་བ། དེ་རེད། འོ་ཡ། མི་ནུས་པའི་ཕྱིར་ཡུལ་ཡུལ་ཅན་ལས་འདས་པ་སྟེ། དམིགས་པའི་སྒྲིབ་གཡོགས་ཟེར། མཚན་མའི་གི་དམིགས་པའམ་འཛིན་པ་ཐམས་ཅད་དང་བྲལ་བ་རེད། འཛིན་པ་དེ་སྒྲིབ་པ་རེད་བ། ད་འོ་ནི་དམིགས་པའི་སྒྲིབ་གཡོགས་ཟེར། སྒྲིབ་བྱེད་དང་། ཆོས་ཉིད་དོན་ལ་སྒྲིབ་བྱེད་དང་ཆོས་ཉིད་དོན་གཡོགས་བསྡད་བྱེད་ལྟ་བུ་དེ་རེད་ད། སྒྲིབ་གཡོགས་ཅན་ཐམས་ཅད་ཀྱིས་དབེན་པས་ཟེར། དབེན་ཟེར་ཡ་དེ་མེད་པའི་དོན་ལ་གོ་བ་རེད། དེ་རེད། དབེན་པ་ཟེར་གི་ར། ང་ཚོས་མི་མེད་པ་ས་ལ་དབེན་པ་ལབ་ར། དེ་ནང་བཞིན་དེ་སྒྲིབ་གཡོགས་ཐམས་ཅད་ཀྱིས་དབེན་པ་ཟེར། མེད་པ་རེད། མེད་པའི་བདག་ཉིད་ཅན་ལ་གུས་པས་འདུད་པའི་གུས་པ་ཟེར། ད་དེ་ནས་གུས་འདུད་བྱེད་པའི་གུས་པ་དེ། ཡུམ་མཆོག་ཕྱག་འཚལ་ཟེར་གི་དེ་མཆོག་ཏུ་གྱུར་པ་ལ་དེ་ནས་ཕྱག་འཚལ་ནས་བསོད་ནམས་བསགས་ར། བསོད་ནམས་བསགས་དུས་གནས་སྐབས་སུ་ལ་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ར། ཁ་ཤས་དཀའ་ལས་ཤི་མ་ཤི་བརྒྱབ་ན་ཡང་། དེ་ནས་འབྲས་བུ་ཅག་གྲུབ་མི་འདུག་ཁ་ཤས་དཀའ་ལས་རྒྱག་མི་དགོས་པར་གྲུབ་འདུག་ད་དེ་བསོད་ནམས་ཡོད་མེད་ལ་རག་ལས་ར། དེ་ནས་རྒྱ་ཆེན་སྒྲུབ་པའི་མདོ་ཡི་ནང་ན་བསོད་ནམས་དང་ལྡན་པའི་མིའི་བསམ་པ་དག་ཀྱང་ངེས་པར་དུ་འགྲུབ་བོ་ལབ་པ་རེད་དེ། བསོད་ནམས་ལྡན་ཡིན་བཞག་ན་དེ་ནས་བསམ་པ་ལེགས་པ་དེ་ཚོ་ཆ་ཚང་གྲུབ་འགྲོ་གི་རེད་གསུངས། དེ་དུས་ཡིན་དུས་འདི་ནི་ཡིད་བཞིན་དུ་འགྲུབ་ཟེར་བྱེད་ཀྱི་རེད། ཐོས་བསམ་སྒོམ་པ་ག་རེ་ཡིན་ན་ཡིན་བསོད་ནམས་ཡོད་ན་ཡིད་བཞིན་དུ་འགྲུབ་ཀྱི་རེད། མེད་ན་འགྲུབ་ཀྱི་མ་རེད། དེ་གསུངས། དེའི་ཚ་ཚ་རེད་ཟེར་འགྲོ་བའོ། ད་གསུམ་པ་འདི་ད་བཤད་པར་དམ་བཅའ་བ་རེད་འདུག་བ། གཅོད་ཀྱི་བཀའ་ཚོམས་ཆེན་མོ་འདི་འགའ་ལ་ཕན་སྙམ་ཡི་གེར་བཀོད་ཟེར། སྤྱིར་བཏང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་དཔའ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་མ་གཅིག་ལབ་སྒྲོན་གྱི་དགོངས་པ་རེད་དེ། ཡིན་ན་ཕན་ཐོགས་ས་ཁ་ཤས་ལ་མ་གཏོགས་ཕན་ཐོགས་ཀྱི་མ་རེད་བ། རེད་བ། ང་ཚོ་དེ་ང་ཚོ་འདི་ས་ཆ་འདི་ནས་བསྡད་འདི་སེམས་མི་འགྲོ་བ་ག་ཚད་མང་པོ་ཞིག་ཡོད་རེད། དེ་ན་ནི་གཅོད་ཟེར་བ་གི་ཐ་སྙད་གོ་མྱོང་མཁན་ཡང་ག་ཚད་ཉུང་ཉུང་ཅིག་རེད། ཉམས་ལེན་དུ་ཕ་ཚིག་ཚུལ་ཟེར་རོ། དེ་འདི་འགའ་ལ་ཟེར་འགའ་ལ་ཕན་སྙམ་ཡི་གེར་བཀོད་ཅེས་པ་སྟེ། ཤེས་རབ་སྐྲ་རྩེ་ལས། བློ་ལྡན་གང་ཞིག་སུ་ཡང་རུང་། སུ་བློ་དང་ལྡན་པ་དང་ཕོ་མོ་རྒན་གཞོན་མི་རིགས་སྐད་ཆ་འོག་མ་དང་སུ་ཡིན་ནི་རེད། སུ་ཡང་རུང་ཞིང་འཁོར་བའི་ཆོས་ལ་ཡིད་གཡོ་ཞིང་སུ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་མཐོང་ནས་དེ་ལ་དགའ་བ་མེད་པ་དགའ་ཞེན་མེད་པའི་བློ་སྐྱེས་རེད། ངེས་པར་ཐར་པ་ཐོབ་འདོད་པས་ཟེར་ངེས་འབྱུང་རེད། ད་ལྟ་དུ་སྔོན་མ་དུ་སྐྱོ་ཤས་ཟེར་རྒྱས་པ་དུ་ངེས་འབྱུང་རེད་དེ་དུ། སྤང་བླང་ཐབས་ཀྱིས་འདི་ལྟར་བྱེད་ཟེར། ད་དེ་ཟེར་བའི་གནས་སྐབས་སུ་སྤང་བྱ་བདུད་བཞི་སྤང་། བླང་བྱ་ཆོས་ཉིད་ཟབ་མོའི་དོན་ཉམས་ལེན་ཉམས་སུ་བླང་དགོས་རེད་དེ། ཐབས་ཀྱིས་འདི་ལྟར་བྱེད་ཅེས་པ་དང་ཐེག་པ་ཆེན་པོའི་རིགས་ཅན་ངེས་འབྱུང་གི་བསམ་པས་ཐར་པ་དང་། ཐར་པ་དེ་ཉན་རང་གི་གོ་འཕང་ཚུན་ཆོད་རེད། ཐམས་ཅད་མཁྱེན་པ་དེ་སངས་རྒྱས་ཀྱི་གོ་འཕང་ར། ཐོབ་པར་འདོད་པ་རྣམས་ཀྱི་ཆེད་དུ་གཅོད་ཀྱི་བཀའ་ཚོམས་ཆེན་མོ་ཡི་གེར་བཀོད་པའམ་ཟེར། ཡི་གེ་ལ་བྲིས་ཡིན་གསུངས་རེད། ཁོང་གིས་བཤད་དང་བཤད་མཛད་དེ་སྐོར་དུ་དེ་དག་ཉེ་བའི་གདུལ་བྱ་མ་གཏོགས་པ་གི་དེ་ནས་ང་ཚོ་འདྲ་བོ་གི་ཉེ་བའི་གདུལ་བྱ་དེ་ཚོས་གི་ད་ནས་ལ་ཕན་ཐོགས་མ་ར། དེ་ཡི་གེ་ཁོང་བཀོད་བཞག་རེད། དེ་ཡི་གེ་བཀོད་པའོ། གཉིས་པ་གཞུང་གི་དོན་ལ་གཉིས་ཏེ་མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ལ་ཡང་གཉིས་ཏེ་ངོ་བོ་ངོས་བཟུང་། དབྱེ་བ་གྲངས་སུ་བསྟན་པའོ། དང་པོ་ནི་ངོ་བོ་ངོས་བཟུང་ཡང་དེ་རེད་དོ། བདུད་ཀྱི་རྩ་བ་རང་གི་སེམས་ཡིན་ཟེར་རེད་ད། བདུད་སྤང་གི་རེད་ལབ་རེད། བདུད་སྤང་གི་རེད་ཟེར་བའི་གནས་སྐབས་སུ་ང་ཚོས་དམག་འཐབ་རྒྱག་པ་འདྲ་བོ་ཞིག་གོ་རོ། རེད་བ། དམག་འཐབ་རྒྱག་པ་འདྲ་བོ། གཅོད་འདོན་མཁན་ཕལ་མོ་ཆེའི་བློ་ངོ་ལ་དེ་འདྲ་བསམ་བློ་བཏང་ར། ང་ཚུར་ཁ་ལ་ཡོད། ནད་པ་ཕར་ཁ་ལ་བཞག་དེ་ལས་གནོད་བྱེད་མཁན་ལྷ་འདྲེ་ཞིག་གཞན་དག་ལ་ཡོད་ནས། དེ་ནས་ངས་དམག་འདྲ་བོ་རྒྱག་ནས་ད་ཁོ་ཚོ་ལ་ཐབས་མཁས་ཡོད་གི་རྩ་གྲོགས་ཟེར་ནས་གཏོར་རྒྱག་འདྲ་བོ་བསམ་བཏང་ར། དེ་འདྲ་འདྲ་འཁོར་འདུག་བ། ཡ་དེ་འདྲ་འདྲ་འཁོར་འགྲོ་གི་འདུག་བ། དངོས་གནས། ཁོ་འགྲོ་འདུག་དེ་ཡིན་ནའི་དོན་དེ་མ་རེད་གསུངས་རེད། དེ་ནི་བདུད་ཀྱི་རྩ་བ་རང་གི་སེམས་རེད་ཟེར་རེད་ད། བདུད་ཀྱི་རྩ་བ་རང་གི་སེམས་ཟེར་ཡ་ཁྱེད་ཚོས་ག་སོང་ན་ཡུལ་སྣང་ཅི་ཡང་རིག་པ་ལ་སོགས་ཡུལ་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་སྣང་ར། རྣམ་པ་སྣ་ཚོགས་པ་རིག་པ་ཞེན་ཆགས་ཤོར་ར། དེའི་རྐྱེན་དུ་དེ་ཞེན་ཆགས་བྱུང་དུས་དེ་ནི་ཞེན་ཅིང་ཆགས་པའི་རྡོ་རྗེ་སེམས་རེད། ད་འདི་དང་དེ་ནི་སྐོར་དེ་འདི་ཚོའི་གི་སྐོར་དེ་དང་ནཱ་རོ་པ་ལ་དེ་ནི་ཏི་ལོ་པས་དཔེ་ལས་སླ་བོ་ཞིག་བཤད་ར། བུ་སྣང་བས་མི་འཆིང་ཞེན་པས་འཆིང་ཞེན་པ་ཆུང་སྤོང་ཞིག་ནཱ་རོ་པ་ལབ་རེད། དེ་རེད་ད། དེ་ནས་གཉིས་སྣང་གི་ཤེས་པ་འདི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ནུབ་གི་མ་རེད། ཡིན་ན་ཡང་ས་དང་པོ་ནས་འཁོར་བ་ལས་གྲོལ་འགྲོ་གི་རེད་བ། གང་བུ་སྣང་བས་མི་འཆིང་ཞེན་པས་འཆིང་དུས་སོ་སོ་སྐྱེ་བོ་ཐམས་ཅད་ཞེན་བསྡད་དགོས་རེད། དེ་འཁོར་བ་ལ་འཆིང་རེད། དེ་ཞེན་པ་མེད་ན་སྒྱུ་མ་ལྟ་བུ་མཐོང་སོང་ན་གྲོལ་འགྲོ་གི་རེད་བ། ཡིན་དེ། དེ་འདྲ་ཟེར་ནས་ཞེན་པས་འཆིང་རེད་ཟེར། ཞེན་ཅིང་ཆགས་པའི་རྡོ་རྗེ་སེམས། སེམས་ལ་ཡུལ་བཟུང་ཡུལ་དུ་བཟུང་བ་ག་དེ་ནི་སྐྱོན་ཞུགས་རེད་ལས་ཞེས་པ་སྟེ། དྲི་མེད་འོད་ལས། གདོད་ཀྱིས་བསལ་བ་ནི་སེམས་ཅན་རྣམས་ཀྱི་འཁོར་བའི་སེམས་ཀྱི་བག་ཆགས་ཀྱི་དྲི་མ་ཡིན་ཟེར། དྲི་མེད་ཟེར་ད་ལྟ་དྲི་མེད་འོད་ཀྱི་ནང་ནས། དེ་ནི་སེམས་ཅན་གྱི་རྒྱུད་ལ་ཡོད་པའི་སེམས་ཀྱི་བག་ཆགས། དེ་ལ་ད་ནི་གདོད་ཀྱིས་བཤད་རེད་ཟེར་བཤད་རེད་བ། སངས་རྒྱས་ཉིད་ཀྱིས་བསལ་བ་ནི་འཁོར་བའི་བག་ཆགས་དང་བྲལ་བའི་སེམས་སོ་གསུངས། དེ་རེད་ད། ང་ཚོས་འདི་གི་འཁོར་འདས་དབྱེར་མེད་ཟེར་ཡ་དེ་དེང་སང་ས་སྐྱ་གི་གཙོ་འདོན་ཟེར་ནས་བཤད་བསྡད་ཀྱི་འདུག་རེད། ད་གཙོ་འདོན་ཟེར་ཆེ་ཆུང་ཡོད་ར། དེ་རེད་མ་གཏོགས་པ་གི་འདི་འཁོར་འདས་དབྱེར་མེད་སྐོར་དུ་དབུ་མ་ནས་བཟུང་སྟེ་བཤད་བསྡད་ཀྱི་ཡོད་རེད། རེད། དབུ་མ་རྩ་བ་ཤེས་རབ་ནང་ན་དེ་ནས་འཁོར་བ་ལས་ལོགས་སུ་གྱུར་པའི་མྱང་འདས་ཤིག་དང་མྱང་འདས་ལས་ལོགས་སུ་གྱུར་པའི་འཁོར་བ་ཞིག་མེད་གསུངས། དཔེ་ད་འཁོར་འདས་དབྱེར་མེད་དེ་དཔེ་གསལ་བོ་བཤད་ཤེས་རེད། འདིའི་ནང་ལོགས་ལ་དེ་ག་རང་བཤད་བཞིན་འདུག་བ། དྲི་མེད་འོད་ད་འདི་བླ་མེད་ཀྱི་རེད་བ། བླ་མེད་ཀྱི་གཞུང་ནང་ལོགས་ལ་གདོད་ཀྱིས་བསལ་བ་ནི་སེམས་ཅན་རྣམས་ཀྱི་འཁོར་བའི་སེམས་ཀྱི་བག་ཆགས་ཀྱི་དྲི་མའོ། སངས་རྒྱས་ཉིད་ཀྱིས་བསལ་བ་ནི་འཁོར་བའི་བག་ཆགས་དང་བྲལ་བའི་སེམས་སོ་ཟེར་བའི་གནས་སྐབས་སུ་ལ། དོན་དུ་དེ་ནི་རང་བྱུང་རྡོ་རྗེ་ས་ཆེན་སྨོན་ལམ་དེ་དཔེ་ཡག་པོ་ཞེ་པོ་ཞིག་ཁོང་དེ་ཧ་ལས་ཡག་གི་ཉམས་རྟོགས་དྲག་མོ་ཞིག་ཡོད་རེད་ལབ་འདུག་སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱོར་བྱུང་གི་སྦྱངས་བྱུང་གི་ཤེས་རབ་གཉིས་ཀ་ཡོད་པ་མ་ཚད་ཉམས་རྟོགས་དྲག་མོ་ཞིག་ཡོད་འདུག་རང་བྱུང་རྡོ་རྗེ། དེའི་རྒྱུ་མཚན་ཡིན་ཟེར་ར་ས་ཆེན་སྨོན་ལམ་དེའི་ནང་ལོགས་ལ། དེ་ནས་འདི་ནས་མ་རྟོགས་འཁོར་བའི་རྒྱ་མཚོ་མཐོང་། འདི་ནས་རྟོགས་ན་སངས་རྒྱས་གཞན་ནས་མེད་ཟེར་ཡ་དེ། སེམས་ངོ་ཤེས་མ་ཤེས་ཀྱི་ཁྱད་པར་ཡིན་པ་དེ་བཤད། དེ་མ་གི་རྒྱུད་སྡེ་མང་པོ་ཞིག་གི་ནང་ལོགས་ལ་དེ་བཤད་བཞིན་འདུག་དེ་འདིའི་གནས་སྐབས་སུ་ལ་ཟེར་ཏེ་སེམས་སྙིང་པོ་མ་རྟོགས་ནས་སེམས་ཀྱི་བག་ཆགས་ཀྱི་དྲི་མས་གོས་སོང་བ་དེ་ཉིད་ལ་གདོད་ཟེར་ཏེ། ད་དེ་ནས་དེ་བྲལ་འགྲོ་བའི་གནས་སྐབས་སུ་ལ་བག་ཆགས་དེ་བྲལ་འགྲོ་བའི་གནས་སྐབས་སུ་ལ་དེ་ནས་སངས་རྒྱས་ཟེར་ནས་མིང་བཏགས་པ་རེད་ལབ་རོ། ད་ཡིན་གྱི་བོ་དེ་རང་གི་སེམས་མ་གཏོགས་མེད་པ་རེད། དེ་གཞི། འཁོར་འདས་ག་རེ་གི་ཟེར་བ་ཡིན་ན་ཡང་ད་གཞི་སེམས་ཉིད་རེད། ཀུན་གྱི་གཞི་དེ་སེམས་ཉིད་རེད། དེ་རེད། སེམས་རེད། དེ་ལབ་འདུག་ད་འདི་ཟེར་རེད། དེ་རེད། དེ་ནས་ད་ད་ལྟ་དེ་བག་ཆགས་ཟེར་ཡོང་པ་གནས་སྐབས་སུ་ལ་སེམས་ཀྱི་སྟེང་ལ་དེ་ནས་བག་ཆགས་གཉིས་སྣང་གི་བག་ཆགས་ཀྱི་རྒྱུན་དེ་དྲང་མོ་བསྡད་འདུག་ཡོང་འདུག་བ། དེ་ཉིད་ལ་དེ་ནས་ཀུན་གཞི་རྣམ་ཤེས་ལབ་རེད། ང་ཚོ་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་ཀུན་གཞི་རྣམ་ཤེས་ལབ་རེད་བ། དེ་རེད། ཀུན་གཞི་རྣམ་ཤེས་རེད། དེའི་གི་ཀུན་གཞི་རྣམ་ཤེས་དེ་དེ་ནས་ད་ལྟ་ཤེས་བྱའི་སྒྲིབ་པ་རེད་ལ། དེ་ནས་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་སྤངས་རེད་གསུང་ཡ་དེ། འཇམ་མགོན་རིན་པོ་ཆེའི་བསྐྱེད་རྫོགས་གནད་བསྡུས་ནང་ནས་བཤད་བཞིན་འདུག་རེད། ད་དེ་གཉིས་སྣང་དེ་རེད། ད་དེ་ནས་དུས་དེ་ནས་སྤྱིར་དེའི་གི་ཀུན་གཞི་རྣམ་ཤེས་དེ་དེ་ནས་སེམས་ཀྱི་བག་ཆགས་ཀྱི་དྲི་མ་རེད་ཟེར་ཡ་དེ་ད་ཡོངས་རྫོགས་བཤད་བསྡད་ཀྱི་རེད། དེ་ཡིན་ན་ཡང་དངོས་གནས་ངོས་བཟུང་བ་གི་གནས་སྐབས་སུ་ལ་ཀརྨ་པ་མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤན་གྱི་ནང་ལོགས་ནས་གཟུང་འཛིན་གཉིས་སྣང་གི་རགས་པ་དེ་ཉིད་ཀྱི་ཆ་ནས་མ་ཡིན་པ། སྤྱིར་གཉིས་མེད་ཡེ་ཤེས་ལ་ལྟོས་ནས་གཉིས་སྣང་གི་ཆ་ནས་ཡིན་པ། རགས་པ་ནི་མ་ཡིན་པ་ཟེར། གཟུང་འཛིན་གཉིས་སྟོང་གི་ཤེས་པ་ལབ་རེད་ཞེས། གཟུང་འཛིན་གཉིས་སྟོང་གི་ཤེས་པ་ཟེར་ཡ་དེ་གཉིས་སྣང་བག་ཆགས་རགས་པ་དེ་བྲལ་བ་ཡིན་པ། ད་དེ་འདྲ་ཞིག་རེད་གསུངས། འཇུག་འགྲེལ་གྲུ་ཤན་ནང་བཤད་རེད། དེ་དུས་དེ་ནས་གཉིས་སྣང་གི་ཆ་དེ་ཉིད་ལ་ཕྲ་རགས་གཉིས་ཟེར་དུས་རགས་པ་དེ་ད་ལྟ་ང་ཚོའི་གཟུང་འཛིན་གཉིས་སྣང་གི་ཤེས་པ་དེ་ཚོས་སོ་ཡི་གི་ཡུལ་དང་ནང་གི་ཤེས་པ་གཉིས་དེ་ལོགས་ཀ་ཚོས། དེའི་གི་དེ་ནས་རྒྱུ། དེ་ནས་གཉིས་སྣང་གི་ཆ་ནས་གསལ་རིག་གི་ངོ་བོ་གཉིས་སྣང་གི་ཆ་ནས་ཡིན་པ་དེ་ཉིད་ལ་ཀུན་གཞི་རྣམ་ཤེས་ལབ་དགོས་རེད་གསུངས། མི་བསྐྱོད་རྡོ་རྗེ་འཇུག་འགྲེལ་གྲུ་ཤན་ནང་ནས་བཤད་ཡོད་རེད། འོ་ད་དེ་ལ་འཁོར་བ་ཟེར་ནས་མིང་བཏགས་པ་ཟེར། དེའི་གི་བག་ཆགས་དེ་བཞག་ཡོད་པ་བག་ཆགས་ར། དེའི་གི་བག་ཆགས་མ་འདྲ་བ་ལ་བརྟེན་ནས་དེ་ནི་འགྲོ་བ་གནས་རིས་འཁོར་བ་དེ་ཚོ་མ་འདྲ་བ་མ་འདྲ་བ་ཆགས་འགྲོ་བ་རེད། དེ་རེད་ད། དེ་འཁོར་བ་དེ་རེད། ད་ད་ལྟ་འདིའི་གནས་སྐབས་སུ་ལ་བདུད་ཀྱིས་ཟེར་བ་ནི་འཁོར་བའི་སེམས་ཀྱི་བག་ཆགས་ཡིན་ལབ་འདུག་བ། དེ་ཡིན་དུས་དེ་ནི་ལྷ་དང་བདུད་ཟེར་ཡ་དེ་སྤྱིར་བཏང་དེ་ནི་སོ་རང་ཉིད་ལ་ཕན་བཏགས་པ་དེ་ཉིད་ལ། བཏགས་པ་དེ་ཉིད་ཨ་ཧེ་དེ་ཉིད་ལ་ལྷ་ལབ་དགོས་རེད། དེ་ནི་སོ་སོའི་ལྷ་རེད། སོ་སོ་ལ་གནོད་བྱེད་མཁན་དེ་ཉིད་ལ་བདུད་ལབ་རེད། ད་ད་ལྟ་འདིའི་ནང་ནང་ནས་བདུད་དང་སངས་རྒྱས་ཟེར་ཡོང་བའི་གནས་སྐབས་སུ་ལ་བདུད་ཟེར་བ་དེ་གནོད་བྱེད་མཁན་ཟེར། སངས་རྒྱས་ཟེར་བ་དེ་ཕན་བཏགས་མཁན་ཟེར་ཟེར་བ་རེད། དེ་ཡིན་དུས་འདིའི་གི་བདུད་ཟེར་ཡ་དེ་དེ་ནི། བདུད་ཟེར་ཡ་དེ་གནོད་བྱེད་མཁན་ཡིན་དུས་གནོད་བྱེད་ཡ་ཆེ་ཤོས་དེ་འཁོར་བ་ལ་འཆིང་བ་དེ་རེད་བ། འཁོར་བ་ལ་འཆིང་ཟེར་དེ་སེམས་ཀྱི་བག་ཆགས་ཀྱིས་བཟོ་གི་རེད་བ་ད། དེའི་གི་བག་ཆགས་ཕྲ་རགས་དང་བཟང་ངན་ལ་བརྟེན་ནས་འཁོར་བ་ལ་འཆིང་བ་རེད། དེའི་བག་ཆགས་ཡོངས་རྫོགས་དང་བྲལ་ཡོང་པའི་གནས་སྐབས་སུ་ལ་དེ་ནས་ཤེས་བྱའི་སྒྲིབ་པ་ཡོངས་རྫོགས་སྤངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་བའི་ཐ་སྙད་བཏགས་པ་རེད་བ། ཨོ་དེ་ཡིན་དུས་དེ་བག་ཆགས་བྲལ་བའི་སེམས་ཡིན་གསུངས། ད་མདོར་ན་འདིའི་གི་གཞི་འཁོར་འདས་དབྱེར་མེད་དེ་བསྟན་འདུག་རེད། ཅེས་པ་ལྟར། སེམས་ཀྱི་རང་རྩལ་ལས་ཉེ་བར་སྣང་བའི་ཆོས་འདི་དག་སེམས་ཀྱི་རང་རྩལ་ལས་ཉེ་བར་སྣང་བའི་ཆོས་འདི་དག་ཟེར་ཡ་དེ། ད་ས་ཆེན་སྨོན་ལམ་ནང་ནས་རང་བཟང་རྡོ་རྗེས་གསུངས་ནས་མ་རིག་དབང་གིས་རང་རིག་བདག་དང་འཁྲུལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས་ཟེར་ཡ་དེ་རེད་ད། དེ་རེད། སེམས་ཀྱི་རང་རྩལ་ལས་ཉེ་བར་སྣང་བ་ཟེར་དུས། སེམས་ཉིད་ཀྱི་ངོ་བོ་དེ་གཤིས་སྐྱེ་མེད་ཆགས་འདུག་ར། དེའི་ནང་དེ་ནས་གདངས་འགག་མེད་ཟེར་ཡ་དེ་ག་རེ་ཡིན་ན་ཤར་ཆུག་ཆུག་ག་ཡོད་པ་དེ་ཉིད་ལ་གདངས་འགག་མེད་ལབ་རེད། དཔེར་ན་ནམ་མཁའ་གཡའ་དག་པ་ལ་ཉི་ཟླ་འོད་ཤར་ཡོང་དུས། དེའི་གནས་སྐབས་སུ་ལ་དེ་ནས་གཟའ་ནམ་མཁའ་ལ་འཕུར་ན་འདྲ། གནམ་གྲུ་འཕུར་ན་འདྲ། དེ་མ་ཡིན་པ་སྤྲིན་དང་དུ་བ་རྡོ་དང་ཁུང་དང་ལ་སོགས་པ་ག་རེ་ལངས་ན་ཤར་ཆུག་ཆུག་ག་ཡོད་རེད་བ། རེད་བ། ནམ་མཁའ་གཡའ་དག་པ་ལ་ཤར་ཆུག་ཆུག་ག་རེད་བ། ད་དེ་འདྲ་བོ་ཞིག་ལ་གདངས་འགག་མེད་ལབ་རེད་གོ། ག་གེ་ཆེ་བོ་རེད། ད་དེའི་གི་གདངས་འགག་མེད་ཡིན་པའི་རྒྱུ་མཚན་དེ་ཉིད་ལ་བརྟེན་དེ་རྩལ་སྣ་ཚོགས་སུ་འཕྲོ་ཟེར་དུས། དེ་ནས་དེ་ལས་ཚུར་ལངས་པ་དེ་ལ་རྩལ་སྣ་ཚོགས་སུ་འཕྲོ་བ་ལབ་ར། དེ་རེད། སེམས་ཀྱི་རང་རྩལ་ལས་ཟེར། རང་གི་རྩལ་ལས། ཉེ་བར་སྣང་བའི་ཆོས་འདི་དག་བསམ་སྟེ་སེམས་ཀྱི་རྩལ་ལས་ཚུར་སྣང་འགྲོ་གི་རེད། ད་སེམས་ཀྱི་རྩལ་ལས་ཚུར་སྣང་སྟངས་དེ་ཉིད་ལ། དེ་ནས་རང་སྤྱིར་བཏང་མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ་ཟེར་ཡ་དེ་རེད་ད། སེམས་ཀྱི་རང་ངོ་མ་རིག་པའི་རྒྱུ་མཚན་ལ་བརྟེན་ནས་རང་རིག་པ་དེ་ཉིད་བདག་ཏུ་འཁྲུལ་རེད་ལབ་ར། རང་རིག་པ་དེ་ཉིད་ལ་བདག་ཏུ་འཁྲུལ་རེད་ཟེར་བའི་གནས་སྐབས་སུ་ལ་དོན་དུ་དེ་ནི་སེམས་ཀྱི་ངོ་བོ་དེ་གསལ་སྟོང་དབྱེར་མེད་རེད་བ། ད་སེམས་ཀྱི་ངོ་བོ་དེ་གསལ་སྟོང་དབྱེར་མེད་རེད། སེམས་ཀྱི་ངོ་བོ་དེ་གསལ་སྟོང་དབྱེར་མེད་དེ་སེམས་གསལ་བོ་རང་ངོ་མ་ཤེས་པ་ལ་ཡུལ་ལྟར་དུ་སྣང་འགྲོ་བ་རེད། དེ་རེད། སོའི་གི་ཡུལ་དེ་ཚོ་ཐམས་ཅད་དཔེར་ན་མིག་གི་དེ་ནི་རྣམ་ཤེས་ལས་ལོགས་སུ་གྱུར་པའི་གཟུགས་ཤིག་ཡོད་མ་རེད་བ། མིག་གི་རྣམ་ཤེས་ལས་ལོགས་གྱུར་པའི་གཟུགས་ཤིག་ཡོད་མ་རེད། ད་མིག་གི་རྣམ་ཤེས་དེའི་གི་གསལ་ཆ་རང་ངོ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ཕྱི་རོལ་གྱི་གཟུགས་སྣང་། དེ་འདྲ་བྱས་ནས་རྣམ་ཤེས་སོ་སོའི་གི་ཡུལ་དེ་རྣམ་ཤེས་སོ་སོ་ལས་སྣང་འགྲོ་གི་རེད་གསུངས། ད་དེ་མདོ་སྡེ་རྒྱན་ནང་ནས་བཤད་ཡོད་རེད་ལ། ཀརྨ་པ་རང་བཟང་རྡོ་རྗེས་ལྷག་པར་དུ་དེ་ནས་རྣམ་ཤེས་ཡེ་ཤེས་འབྱེད་པའི་ནང་ལོགས་ནས་བཤད་ཡོད་རེད། དེ་འདྲ་བཤད་ཡོད་རེད། ད་ལྟ་ངས་དཔེ་ཆ་དེ་ཚོ་ནས་བཤད་ཡོད་རེད་ཟེར་ཡ་དེ་གང་ཡིན་ཟེར་ན་ཁུངས་ཤིག་ལ་བརྟེན་ནས་བཤད་དགོས་རེད་མ་གཏོགས་ད་གང་ཧ་གོ་གི་མ་རེད་བ། སོགས་བྱས་ནས་ང་ཚོས་ཆོས་ལུགས་བཤད་དགོས་རེད། ཆོས་ལུགས་བཤད་དུས་ཆོས་ལུགས་དེའི་ལུགས་སྲོལ་བཤད་དགོས་རེད་བ། སོགས་བྱས་ནས་ང་རང་གིས་ཤེས་དགོས་མ་རེད། དེ་སོགས་བྱས་ནས་དེ་ཁུངས་ལུང་རྒྱུ་མཚན་དགོས་ཀྱི་རེད་མ་གཏོགས་ངས་གང་འདོད་འདོད་བཤད་ན་ཕན་ཐོགས་ཚུལ་གནོད་སྐྱེལ་ཧ་གོ་མ། ཨོ་ད་དེའི་རྒྱུ་མཚན་ལ་བརྟེན་ནས་བཤད་ཀྱི་ཡོད་ད། དེ་འདྲ་བྱས་ནས་ཕར་སྣང་སོང་བ་རེད་བ། དེ་ནས་སེམས་ཀྱི་སྟོང་ཆ་རང་ངོ་མ་ཤེས་པ་ལ་བདག་བསམ་ང་བསམ་པ་བློ་དེ་ཤར་རོགས་རེད་བ། དེ་རེད། དེ་ང་བསམ་པ་སེམས་ཀྱི་བསམ་ནི་བསམ་གི་རེད། ང་བསམ་པ་ཞེན་པ་དེ་ཤར་གི་རེད། ད་སེམས་ཁོ་རང་གང་ན་ཡོད་རེད། ག་འདྲ་ཡོད་རེད་ལབ་དུས། དེ་ནི་སེམས་ནི་རྙེད་ཡ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཀའ་བརྒྱུད་པས་དེ་ནི་ས་ཆེན་གྱི་སེམས་ཁྲིད་གནང་བའི་གནས་སྐབས་སུ་ལ་སེམས་བཟུང་ནས་འགྲོ་སོང་ཚོར་ཤོག་ཟེར་ནས་ཚུལ་གྱིས་ནས་ལས་དང་པོ་པོ་མང་པོ་བཤད་ཟེར་ཟེར། དེ་འདི་འདྲ་འདུག་དཀར་པོ་འདུག་ནག་པོ་འདུག་སེར་པོ་འདུག་དེ་ནས་ད་ག་ནང་བཞིན་མགོ་སྤྱི་གཙུག་ནས་རྐང་མཛུབ་མཐར་ག་བར་ག་ད་ག་བ་ལ་འདུག་མིན་དེ་ཚོ་ཐམས་ཅད་ཚུལ་དུ་དགོས་ཤུགས་ཡོད་ད་ར། དེ་ད་མ་དེ་རྙེད་རྒྱུ་ཡོད་མ་རེད་བ། ཡ་དེ་རྙེད་ཡོད་གང་ཡིན་ཟེར་ན་སྟོང་ཆ་རེད། དེ་རེད། སེམས་ཀྱི་སྟོང་ཆ་ར། དེ་ཡིན་དུས་དེ་ཉེ་བར་ད་དེ་འདྲ་ཟེར་ན་རང་ངོ་མ་ཤེས་པ་དེ་ཟེར་ན་གསལ་ཆ་རང་ངོ་མ་ཤེས་ནས་འཁྲུལ་འགྲོ་ར་དེ་རེད། ད་རང་ངོ་མ་ཤེས་ཡིན་གྱི་བོ་དེ་རང་རེད། ད་རང་ལ་གཞན་དུ་འཁྲུལ་འགྲོ་བོ་རེད། དེ་རེད། ད་སྣང་ནས་དེ་འདྲ་ཞིག་འཁྲུལ་འགྲོ་མཁན་མང་པོ་ཡོད་ར། ག་ཚོད་འཁྲུལ་སྟངས་འདུག་ངས་མ་རེད། ང་པ་ཝམ་དེ་ཤིང་ག་ལ་སོང་ནས་ཡར་ལོག་ཡོང་། ལ་ལོག་འོང་དུས་དེ་ནི་སེར་ཤུལ་རྫོང་ལ་སླེབས་སོང་། མོ་ཊ་ད་དེའི་གནས་སྐབས་སུ་ལ་མོ་ཊ་ཟེར་ན་འདྲ་རླངས་འཁོར་དེ་དེ་ནི་རླངས་འཁོར་ཆེ་བ་ཁ་ནས་མར་བབས་ར། ད་དེ་བསྡད་ས་སྙིང་ནས་དཔེ་ཡག་པོ་རེད་ཡ། ད་མར་བབས་ནས་དེ་ནས་ཚོང་ཁང་ཞིག་ནང་འཛུལ་ཡིན། ཚོང་ཁང་ཞིག་ནང་ནས་འཛུལ་ཡོང་པའི་གནས་སྐབས་སུ་ལ་ཁོ་ཚོ་ཚོང་ཁང་གི་ཀ་བ་དེ་ངོ་ལ་ཤེལ་སྒོ་སྦྱར་བཞག་ཡོད་ར། མེ་ལོང་ཤེལ་སྒོ། ཤེལ་སྒོ་ལབ་ར། ང་ཚོ་ངོ་རྟགས་ངོ་རྟགས་ལབ་ར། དེ་སྦྱར་བཞག་ཡོད་ར། ཚང་མ་ག་ཟེར་ན་རྐུ་མ་གི་ཅ་ལག་འཁུར་འགྲོ་དང་མི་འདུག་ཧ་གོ་ཟེར་ཁོ་ཤར་བསྡད་གི་ར། དེ་སྦྱར་བཞག་ང་གཅིག་འཛུལ་ཡོང་བ་ཡིན། གྲྭ་པ་འདྲ་ནག་རྡོག་རྡོག་སྐྲ་རིང་པོ་མ་འདྲ། དྲན་ཞིག་ངོ་ཐ་ལ་མང་པོ་མ་འདྲ་ཅན་ཞིག་འདུག་དངོས་གནས་དྲན་སོང་འདུག་ཨ་ཙི་འདི་གྲྭ་པ་འདི་ཕར་གདོང་པ་ཐ་ལ་དུ་ས་མི་ཤོར་ན་གང་ཡིན་ན་བསམ་སོང་། དངོས་གནས་དྲན། ཕར་ཁ་སྐོར་ཕར་སོང་ཕར་ཁ་སྐོར་འགྲོ་འདུག་ལྟ་ཡ་ཟེར་དུས་ང་རང་རེད་དེ་འདུག་ངའི་གདོང་པ་སྐྲ་དེ་རིང་པོ་འདྲ་དེ་ནག་རྡོག་དེ་ངོ་ལ་ཐ་ལ་དཔེ་སྐྲངས་མོ་ཆགས་འདུག་དེ་མོ་ཊ་ཁ་ལ་འཇུས་དེ་ར། དེ་མགྱོགས་པོ་སྒོ་གཏོང་སོང་ཡིན། ཚོང་ཁང་སྒོ་ལ་ངོ་ཚ་སོང་། ང་རང་དེ་ངས་མཐོང་འོང་མ་རེད་ད། དེ་འདི་ནས་ག་ཟེར་ལ་དངོས་གནས་ཟེར་ན་ང་རང་ཤར་འདུག་བར་དུ་དེ་མེ་ལོང་དང་ཅིག་ངོར་ཤར་ནི་ང་ཡིན་པ་ཧ་མ་གོ་བ་ནི་མི་གཞན་དག་དེ་གྲྭ་པ་འདྲ་ནག་རྡོག་རྡོག་འདུག་ག་ཟེར་ང་མེ་ལོང་ངོ་ལ་ཞེ་དྲག་ལྟ་མྱོང་བ་མ་རེད། ང་རང་ངོ་ཤེས་མི་འདུག་བ་གོ། དེང་སང་ཏོག་ཙམ་དྲག་གི་འདུག་མ་གཏོགས་སྔོན་མ་པར་མཐོང་དུས་ཁྱད་མཚར་ཞེ་པོ་འདུག་ངོ་ཤེས་ལ་མི་ཤེས་ལ་འདྲ་ཁྱད་མཚར་ཞེ་པོ་འདུག་ཁོ་དེ། དེ་འདྲ་ཆགས་འདུག་དེ་འདྲ་ཞིག་སྣང་དུས་སེམས་ཀྱི་རང་རྩལ་སྣང་དུས་དེ་འདྲ་རང་ཡིན་པ་ཧ་མ་གོ་ནས་དེ་སྣང་འགྲོ་གི་རེད། ཉེ་བར་སྣང་བ་ཆོས་འདི་དག་སེམས་ཀྱི་རང་བཞིན་ལས་ལྡོག་ནས་ཡོད་མ་མྱོང་ཞིག་འདུག་སེམས་ཁོ་རང་གི་གནས་སྟངས་ལ་ཡོད་མ་རེད། དེ་རེད། ཁོ་རང་གི་ངོས་ལ་གང་ཡིན་ཟེར་ན་སེམས་ཀྱི་ངོ་བོ་སྟོང་ཉིད་རེད། སྟོང་ཉིད་ཀྱི་ངོ་བོ་ལ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སེམས་དེ་ནི་གཟུགས་བརྙན་འགྲོ་སོང་ཚོར་བའི་གནས་སྐབས་སུ་ལ་རྙེད་ཀྱི་ཡོད་མ་རེད། གལ་སྲིད་ཡོད་ན་རྙེད་ཀྱི་རེད་བ། ཡ་དེ་བརྟག་དཔྱད་ཟེར་ན་ངས་མ་རྙེད་ན་ཁོས་རྙེད་རྒྱུ། ཁོས་མ་རྙེད་ན་གཞན་གྱིས་རྙེད་རྒྱུ་རེད། ཁྱེད་ཀྱིས་རྙེད་ཀྱི་རེད་བ། ཡིན་ནའི་ད་རྙེད་ཡ་ཡོད་མ་རེད། ཁོ་རང་བཞིན་ལ་ཡོད་མ་རེད། ཡོད་མ་མྱོང་། ཡོད་མ་མྱོང་ཞེས། སྔར་ཡོད་མ་མྱོང་བ་མ་ཤེས་ཕྱིས་སུ་ཡང་ཡོད་པར་འགྱུར་བ་མི་སྲིད་པ་རེད། དེ་རེད་ད། དེ་ནི་ད་ཁོ་རང་དེ་ནི་གཤིས་ལ་མེད་ན་བལྟས་པས་འགྱུར་མི་སྲིད་ཟེར་ཡ་དེ་རེད་བ། འགྲོ་འོང་དགོངས་དཔྱད་ནང་ནས་གཤིས་ཁོ་རང་ལ་མེད་ཚར་ན་དེ་འདྲ་ཟེར་གི་རེད་བསམ་པ་གི་ལྟ་བ་ཙམ་ཞིག་གི་འགྱུར་འགྲོ་གི་མ་རེད་ལ། དེ་གལ་སྲིད་འགྱུར་འགྲོ་གི་ན་ད་འགྱུར་ཆོག་གི་རེད་ཡ་དེ། དེ་ག་རེ་ཡིན་ན་འགྱུར་ཤོག་མི་ཚང་མ་གི་ང་རང་ལ་བཟང་པོ་དང་ཡག་པོ་མཐོང་ངོ་རེད། དེ་འགྱུར་འགྲོ་གི་རེད། དེ་རེད། འོ་དེ་འདི་ཡོད་པ་རེད། འགྱུར་བ་མི་སྲིད་ཀྱང་། དེ་ལྟར་མ་རྟོགས་པས་སེམས་ཉིད་ཀྱི་ངོ་བོ་རྩ་བྲལ་ཡིན་པ་ཟེར་ན་ཡང་འདྲ། སེམས་ཉིད་ཀྱི་ངོ་བོ་སྤྲོས་བྲལ་ཟེར་ན་ཡང་འདྲ། ད་མདོར་ན་གསལ་སྟོང་ཟུང་འཇུག་གི་རང་བཞིན་དེ་ད་རང་རིག་པའི་སྒོ་ནས་རང་རིག་པའི་སྒོ་རང་རིག་པའི་ཡེ་ཤེས་ཀྱིས་རྟོགས་དགོས་རེད་བ། ད་དེ་མ་རྟོགས་པས་སེམས་ཉིད་རང་གིས་རང་ལ་ཡུལ་དུ་བཟུང་ཞིང་ཟེར། རང་གིས་རང་ལ་ཡུལ་དུ་བཟུང་ནས་དེ་འདྲ་མི་འདྲ་གཉིས་དེ་བྱེད་ཀྱི་རེད་བ། དེ་རེད། ཁ་ཤས་གཅིག་དེ་ནས་ངས་གཅིག་དེ་མཐོང་མྱོང་། དེ་རེད། སེང་གེ་ཞེས་མཁན། ཆུ་ནང་ལོགས་ལ་མར་ལྟ་དུས་ཁོ་གཟུགས་བརྙན་ཤར་དུས་ཟེར་རོ། ཁོ་གཟུགས་བརྙན་ཤར་ཡིན་པ་གནས་སྐབས་སུ་ལ་ཁོ་རྩིག་པ་ཟ་ན་ལ་དེ་ཁ་གདངས་ཏེ་སེང་གེ་དེ་ག་ཨ་ཟེར་ནས་མི་ནི་ཁ་གདངས་འགྲོ། ཆུ་ནང་གཟུགས་བརྙན་ཤར་ཡ། ང་རང་ལ་ལྟ་ནས་ཆུ་ཡིན་ན་མཆོང་ཤོག་ཟེར་གྱིན་མཐོང་སོང་ངས་བྱས་ནས་ནི། འོ་དེ་འདྲའི་ཟེར་ནས་མཐོང་ཡོད་དུས་དེ་འདྲའི་ཟེར་ནས་འཁྲུལ་འགྲོ་གི་རེད། དེ་ན་དེ་རང་ཡུལ་ལ་བཟུང་བའི་འཁྲུལ་ཞེས། འཁྲུལ་པ་དེའི་དབང་གིས་འཁྲུལ་པ་དེ་མ་རིག་རང་རིག་ལ་བདག་དང་འཁྲུལ་མ་རིག་པ་ག་ད་ནས་མ་གཉིས་སྣང་མེད་པ་ལ་གཉིས་སུ་སྣང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་རང་རིག་སེམས་ཀྱི་རང་རིག་པའི་ཡེ་ཤེས་དངོས་གནས་ཟེར་ན་སེམས་རང་ལུགས་རང་དུ་ལྐོག་ཏུ་མ་གྱུར་པ་རང་རིག་རེད་བ། དེའི་གི་གཞི་མེད་རྩ་བྲལ་དང་མ་གཏོགས་གཞི་རྩ་དང་རྩ་བ་ཟེར་བ་གཞི་དང་རྩ་བ་འདི་རེད་ཟེར་བ་ཞིག་ཁྱོན་ནས་ངོས་བཟུང་མེད་པ་ཞིག་ཡིན་པ་ལ་དེ་མེད་པ་མ་རྟོགས་པ་རེད། དེ་རེད། རྩ་བྲལ་དང་མ་རྟོགས་པས་ཡུལ་བཟུང་བ་པོ་ལ་བཟུང་མཁན་དེ་ཉིད་ལ་ཕྱི་རོལ་ཡུལ་སྣང་བ་དེ་ཉིད་ལ་ཡུལ་ཡིན་པ་ཞིག་དེའི་གི་ཡུལ་འཛིན་མཁན་དེ་ཉིད་ལ་དངོས་གནས་ཟེར་ན་སེམས་ལས་ལོགས་གཅིག་པ་ཡོད་མ་རེད། བཟུང་བ་པོ་ཡི་བདག་ཡིན་པ་བསམ་བློ་བཏང་ན་ཡུལ་བཟུང་བ་པོ་ལ་བདག་ཡིན་པར་ཞེན་ཅིང་ཆགས་པས་ན་དེ་འདྲའི་ཚུལ་བཟུང་བའི་ཡུལ་ནང་འཛིན་འཛིན་གྱི་ཤེས་པ་དེ་གཟུང་འཛིན་གཉིས་ཀྱི་དེ་དུ་རེད། གཟུང་འཛིན་གཉིས་འདུས་ཀྱི་ཆོས་མཐའ་དག་འཁྲུལ་པ་འབའ་ཞིག་ཡིན་ལ་ཟེར། ད་གཉིས་སུ་སྣང་བ་ཡུལ་ནས་བཟུང་སྟེ་ད་འཁྲུལ་སྣང་རེད། སྣང་བ་དེ་མ་ནུབ་ཀྱི་བར་དེ་ནི་ལ། ད་ལྟ་གསུངས་ཡོད་རེད། དེ་ནི་འཇུག་པ་རབ་འབྲེལ་ནང་ལོགས་ལ་ཡོད་རེད། འཇུག་པ་རབ་འབྲེལ་ནང་གང་གསུངས་རེད་ཟེར་དུས་དེ་ནི། སྣང་བ་འདི་དག་ཐམས་ཅད་ལ་སོ་སོའི་སྐྱེ་བོ་རྣམས་ལ་བདེན་པར་སྣང་གི་རེད་ཟེར་དེ་རེད། ང་ཚོའི་སོ་སོའི་སྐྱེ་བོ་དེ་དག་ཐམས་ཅད་ལ་བདེན་པ་ཡོད་པ་ཞིག་དངོས་པོ་ཞིག་སྣང་གི་རེད། བདེན་པར་སྣང་གི་རེད་ཟེར་དེ་རེད། དེ་ནས་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ས་ཐོབ་པ་ཟེར་ནས་འདྲ་སྟོང་ཉིད་རྟོགས་པའི་གང་ཟག་དེ་ཚོ་ལ་སྒྱུ་མ་ལྟ་བུ་སྣང་གི་རེད་ལབ་རེད་ད། ཆོས་ཐམས་ཅད་སྒྱུ་མ་ལྟ་བུ་སྣང་ནས་དེ་སྒྱུ་མ་ལྟ་བུ་སྣང་འགྲོ་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་ག་རེ་ཡིན་ན་ཡང་བསྒྱུར་ཐུབ་པ་ཞིག་མཐོང་དགོས་ར། རྗེ་བཙུན་མི་ལ་རས་པ་གི་བྲག་ལ་ཐར་བཟང་ཚོ་ཡར་འཛུལ་མར་འཛུལ་བསྡད་པའི་རྣམ་ཐར་ལོ་རྒྱུས་ཡོད་ད་ར། གང་ཟེར་ན་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྟོགས་ཚར་དུས་དེ་ལས་བདེན་དངོས་སུ་གྲུབ་པ་གང་ཡང་མེད་དུས་དེ་ག་རེ་ཡིན་ན་ཟེར་ཆོག་པ་ཞིག་ཆགས་འགྲོ་གི་རེད་བ། དེ་དེ་འདྲའི་རྟོགས་འགྲོ་གི་རེད། ད་ཡིན་ན་ཡང་ནི་དེ་ནས་དེ་རྟོགས་དགོས་རེད། ད་དེ་ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་རེད། ད་ས་ཐོབ་པའི་གང་ཟག་དེ་ཚོ་ཟེར་ན་འདྲ་སྟོང་ཉིད་རྟོགས་པའི་གང་ཟག་དེ་ཚོ་རྟོགས་དགོས་རེད། ད་སྟོང་ཉིད་མཐའ་དག་རྟོགས་ནས་དྲི་མ་ཡོངས་རྫོགས་དང་བྲལ་ཟེར་བ་དེ་ནི་སྣང་བ་མེད་པའི་གི་བྱང་ཆུབ་སངས་རྒྱས་ལ་ནི་དེ་གི་དེ་ནི་སྣང་བ་དེ་གཉིས་སྣང་གི་ཆོས་རྩ་བ་ནས་ཡོད་མ་རེད་ལབ་རེད། དེ་རེད་ད། ཚང་མ་ནུབ་འགྲོ་གི་རེད། སངས་རྒྱས་ཀྱི་གནས་སྐབས་སུ་ལ་ཀུན་རྫོབ་ཀྱི་ཆོས་འདི་དག་གང་ཟེར་ན་ཀུན་རྫོབ་ཀྱི་ཆོས་གཉིས་སུ་སྣང་བ་འདི་དག་ཡོངས་སུ་རྫོགས་པ་དེ་སྣང་ཚུལ་དེ་འཁྲུལ་པས་སྣང་བ་རེད་བ། འཁྲུལ་པ་ལ་བདེན་ཞེན་ཡོད་པའི་གནས་སྐབས་སུ་ལ་བདེན་སྣང་སྣང་རེད། ང་ཚོ་ལ་ཀ་བ་བུམ་པ་ཁང་ཆེན་སྣང་བ་ནང་བཞིན་དེ་བདེན་སྣང་གི་སྣང་བ་རེད། ཉི་མ་གཅིག་འདི་བདེན་མེད་བྱུང་ནས་སྒྱུ་མ་ལྟ་བུ་ལ་ད་སྟོང་ཉིད་དུ་རྟོགས་མཐོང་ཡོང་བའི་གནས་སྐབས་སྟོང་ཉིད་རྟོགས་ཡོང་བའི་གནས་སྐབས་སུ་ལ་དེ་སྒྱུ་མ་ལྟ་བུ་སྣང་རེད། དེའི་གནས་སྐབས་སུ་འཁྲུལ་པ་རྩ་བ་ནས་སྤངས་པ་ནི་འཁྲུལ་པ་རྩ་བ་ནས་སྤངས་ཚར་བའི་གནས་སྐབས་སུ་འདི་གི་སྣང་བ་ཡོངས་རྫོགས་མེད་འགྲོ་རེད། གཉིད་སད་པའི་གནས་སྐབས་སུ་ལ་རྨི་ལམ་རྩ་བ་ནས་ཡལ་བ་ནང་བཞིན་ཟེར་ནས་མེད་འགྲོ་རེད། དེ་རེད། འོ་ཡ་དེ་འདུག་གཉིས་འདུས་གཟུང་འཛིན་གཉིས་འདུས་ཀྱི་ཆོས་མཐའ་དག་འཁྲུལ་པ་འབའ་ཞིག་ཡིན་ལ་དེ་ལབ་རེད། ད་གཉིས་སུ་སྣང་བ། ཡིན་ནའི་ད་ལམ་དུས་ཀྱི་གནས་སྐབས་སུ་ལ་དེ་ནས་འཁྲུལ་པ་དེ་ལྡོག་གི་མ་རེད། གང་ཡིན་ཟེར་ན་གཉིས་སྣང་དེ་ལྡོག་གི་མ་རེད། གཉིས་སྣང་མི་ལྡོག་པ་དེ་གཉིས་སྣང་སྣང་ཚུལ་གྱི་རྒྱུ་ཁོ་རང་གཉིས་འཛིན་བག་ཆགས་དེ་ལྡོག་མ་རེད། བྲལ་ཡོད་མ་རེད། དེ་རེད། གཉིས་འཛིན་བག་ཆགས་དེ་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཟེར་བ་དེ་སྤངས་དུས་དེ་ནས་མེད་འགྲོ་གི་རེད། དེ་རེད། འོ་རྒྱུ་མ་ལྡོག་ན་འབྲས་བུ་མི་ལྡོག་ཟེར། གཉིས་སྣང་གི་བག་ཆགས་དེ་མ་ལྡོག་པའི་གནས་སྐབས་སུ་ལ་སྣང་བ་འདི་སྣང་རེད། ཡིན་ནའི་རྣལ་འབྱོར་པ་ལ་སྒྱུ་མ་ལྟ་བུ་སྣང་བ་རེད། དེ་རེད། འོ་ཡ་འཁྲུལ་པ་འབའ་ཞིག་ཡིན་ལ། ད་འཁྲུལ་བསྡད་པ་གཞི་ཡང་སེམས་ཡིན་པས་ཟེར། འཁྲུལ་བསྡད་པ་གཞི་དེ་སེམས་རེད། སེམས་ལས་ལོགས་གཅིག་པ་གང་མ། གང་དེ་ནས་ཐག་པ་ལ་སྒྲོར་དུ་གྲུབ་པ་ནི་ག་ཚོད་གཞི་ཐག་པ་ར། དེ་ནང་གི་ང་ཚོས་གཟུང་འཛིན་གཉིས་སུ་སྣང་བ་ནི་འཁྲུལ་གཞི་དེ་སེམས་རེད། དེ་རེད། འཁྲུལ་པའི་གཞིའང་སེམས་ཡིན་པས་སེམས་ལས་ལོགས་སུ་གྱུར་པ་རྡུལ་ཙམ་ཡང་མ་གྲུབ་སྟེ་ཟེར། ལོགས་སུ་གྲུབ་པ་ཤེས་སུ་ཆུག་ཤིག་དེ་ནས་བཟང་ངན་ག་རེ་ཡིན་ན་མི་སྲིད་པ་རེད། དེ་རེད། རྨི་ལམ་གྱི་གནས་སྐབས་སུ་ལ་ང་ཚོས་ཀྱི་བཟང་ངན་ག་འདྲ་ཞིག་རྨི་ལམ་བཏང་བ་ཡིན་ན་སེམས་ལས་ལོགས་སུ་གྱུར་པ་ཞིག་ད་རྡུལ་ཙམ་ཡོད་མ་རེད། ག་ཚོད་ཅིག་ཡོད་པ་ཡིན་ན་མདང་ང་རྨི་ལམ་ལ་གླང་པོ་ཆེ་བཏང་སོང་། དེའི་གི་གྲུབ་ཟིན་རྡུལ་འདི་རེད་ཟེར་བ་སང་ཉིན་སྟོན་རྒྱུ་ཡོད་དགོས་རེད་དེ། ང་ཚོ་དེ་ནི་གཉིད་སད་པའི་རྗེས་ལོགས་སུ་རྗེས་སུ་ཁྱོན་ནས་སྟོན་ཡང་མི་མཐོང་མིན་དྲག་ཡིན་སུ་ནས་སྟོན་རྒྱུ་རྙེད་གི་མི་འདུག་བ། དེ་རེད། རྡུལ་ཙམ་ཡང་མ་གྲུབ་སྟེ། སྟོང་པ་ལ་སྔགས་ཀྱིས་བསྒྱུར་བ་ཟེར། ད་མིག་འཁྲུལ་ནི་འཁྲུལ་འགྲོ་ར། དེ་སྟོང་པ་ལ་སྔགས་ཀྱིས་བསྒྱུར་བས། དེ་ནས་དེང་སང་སྔ་མོ་དུ་སྤྲང་མོ་ཡིན་ས། དེང་སང་གློག་བརྙན་ཐམས་ཅད་རྡེབ་ཆོག་པ་དེ་འདྲ་གཏོང་འདུག་བ་སྒྱུ་མ། ཨོ་དེ་ནི་སྔགས་ཀྱིས་བསྒྱུར་བས་རྟ་གླང་དུ་སྣང་བའང་སྟོང་པ་དེ་ཉིད་ལས་ལོགས་སུ་མེད་ཅིང་ཟེར། ང་ཚོ་རྨི་ལམ་གཏོང་བའི་གནས་སྐབས་སུ་ལ་རྨི་ལམ་མཐོང་བའི་གནས་སྐབས་སུ་ལ་རྟ་གླང་གིས་སྟོང་པའི་སྟོང་ཉིད་ད་ག་རང་རྨི་ལམ་དུ་སྣང་ར་དེ་རེད། དེ་ལོགས་གྱུར་པ་མ་རེད། དེ་ག་ནང་བཞིན་ནམ་མཁའ་སྟོང་པ་ལ་ང་ཚོས་དེ་ནས་འདྲ་མི་འདྲ་གཟུགས་བརྙན་འདྲ་མི་འདྲ་མིག་གསལ་པོ་མེད་དུས་མཐོང་གི་འདུག་བ། དེ་སྣང་བ་སྐྲ་ཤད་དང་ཟླ་བ་གཉིས་སྣང་ལ་སོགས་པ་སྟོང་པ་ད་ག་རང་སྣང་འགྲོ་བ་མ་གཏོགས་དེ་ལོགས་གྱུར་པ་ཡོད་མ་རེད། དེ་རེད། ཨོ་ཡ། ད་སྟོང་པ་དེ་ཉིད་ལས་ལོགས་སུ་ཅི་ཡང་མ་གྲུབ་པ་བཞིན་ནོ་ཟེར་ནས་དཔེ་བཀོད་དེ་དོན་དུ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་འདུག་དེ་ཡང་དེ་རེད། མ་གྲུབ་པ་བཞིན་ནོ། སེམས་ཉིད་ཀྱི་ངོ་བོ་དེ་ད་སེམས་ཉིད་ངོ་བོ་ཡེ་ནས་སྟོང་ཞེས་ཟེར་དགོས་ཡ་དེ་ད་ཡང་དེ་ང་ཚོའི་འཛིན་སྟངས་འདི་དེ་འདྲ་བསམ་བློ་བཏང་འདུག་ར། ད་ལྟ་གནས་སྐབས་སུ་ལ་ང་ཡོད་རེད། དེ་ནས་དེ་ལ་བླ་མ་གདམས་ངག་ཉམས་ལེན་ཞིག་ཡག་པོ་བཟོས་པ་ཡིན་ན། སང་ཉིན་ཉི་མ་གཅིག་སེམས་སྟོང་ཉིད་འགྱུར་འགྲོ་གི་རེད་བསམ་བསམ་ཤར་གི་རེད། འོ་ད་དེ་ལོག་རྟོག་ལྡོག་ཟིན་དེ་རེད། ད་ལྟ་དང་པོ་སེམས་བདེན་པ་བ་ཞིག་ཡོད། ཉམས་ལེན་བྱས་པའི་གནས་སྐབས་སུ་ལ་སེམས་སྟོང་ཉིད་དུ་འགྱུར་སོང་བ་མ་རེད་ད་ཟེར་དེ་རེད། ཡེ་གདོད་མ་ནས་ཁོ་རང་སྟོང་ཉིད་རེད་ཟེར་ཟེར་ལ་སེམས་ཉིད་ངོ་བོ་ཡེ་ནས་སྟོང་ཞེས་ཟེར་རེད། ཡེ་ནས་སྟོང་བ་དེ་ཡང་སྐྱེ་མེད་སྐྱེ་མེད་ཡང་མ་ཡིན་པ་སེམས་ཀྱི་རང་བཞིན་འོད་གསལ་བ་དེ་ཟེར། སེམས་གསལ་སྟོང་ཟུང་འཇུག་རེད་བ། དེ་འདུག་འོད་གསལ་བ་དང་མ་འགགས་པ་ཆགས་དེ་རེད། གསལ་བ་དེ་ལ་གནས་པ་ནི་སངས་རྒྱས་ཀྱི་ཡེ་ཤེས་དང་ཁྱད་པར་མེད་དེ་ཟེར། སེམས་ཉིད་ཀྱི་ངོ་བོ་དེ་དེ་ནི་སངས་རྒྱས་དང་ཁྱད་པར་མེད་གསུངས། རྒྱུད་བླ་མ་ནང་ལོགས་ནས་ད་སྙིང་པོའི་མདོ་ཐམས་ཅད་ནང་གསུངས་ར། དེའི་རྒྱུ་མཚན་ལ་བརྟེན་ནས་རྒྱུད་བླ་མ་ནང་ནས་གསུངས། དེའི་གི་དོན་དེ་ཉིད་ལ་ཀརྨ་པ་རང་བྱུང་རྡོ་རྗེ་སྙིང་པོ་བསྟན་པའི་ནང་ལོགས་ནས་དེ་ནི་བཟང་དུ་འཕགས་པས་བཏང་བ་མེད། ངན་དུ་དེ་ནི་སེམས་ཅན་གྱིས་མ་བཏང་ཟེར། བཟང་ངན་ཁྱོན་ནས་ཡོད་མ་རེད་ཟེར། སེམས་ཉིད་འཕོ་འགྱུར་དང་བྲལ་བ་རེད་ལ། དེ་འདྲ་བཤད་རེད། ད་ཡང་སྙིང་པོ་བསྟན་པའི་མདོ་ལ་སོགས་པ་དེ་ཚོའི་ནང་ལོགས་ནས་སེམས་ཉིད་འཕོ་འགྱུར་དང་བྲལ་བ་རེད་ཟེར་བཤད་ཡིན་པའི་གནས་སྐབས་སུ་ལ་རྟག་བརྟན་ཐེར་ཟུག་འབྲོག་པ་རྒད་པོའི་གི་སེམས་ལ་གཡག་ར་ར་སྒོ་འདྲ་བོ་ཞིག་སྣང་འགྲོ་འདུག་བ། དེ་ལས་གཞན་སྟོང་ནག་པོ་ཡིན་ན་ཡིན་ལ་ནང་ནས་ནག་པོ་ཡོད་མེད་ད་ག་ཞིག་ད་འདྲ་ཞིག་སྣང་འགྲོ་འདུག་དོན་དངོས་ལ་དེ་ལབ་དགོས་འོ་མ་རེད་ད། དེ་ནས་སྤྱི་བཏང་མ་ཤེས་ད་གང་ཤེས་དེ་ལྷག་པར་དུ་བཀའ་བརྒྱུད་བླ་མ་རྣམས་ཀྱིས་དེ་ནམ་ཡང་ལབ་དགོས་འོ་མ་རེད། དེ་རེད། འཕོ་འགྱུར་བྲལ་བ་ད་ལབ་གི་རེད་དེ་ཡིན་ན་ཡང་དོན་དག་དེ་འདྲ་ཞིག་ལ་ལབ་དགོས་འོ་མ་རེད། འཕོ་འགྱུར་བྲལ་བ་གང་ལབ་དགོས་རེད་ཟེར་དུས་གཞི་སེམས་ཅན་གྱི་གནས་སྐབས་སུ་ལ་སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་འཇུག་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རེད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རང་བཞིན་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཁྲུལ་པའི་གནས་སྐབས་སུ་ཡིན་ན་འདྲ་མ་འཁྲུལ་སུ་མིན་པའི་གནས་སྐབས་སུ་ཡིན་ན་ག་དུས་ཡིན་ན་ཡང་གསལ་སྟོང་ཟུང་འཇུག་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རང་བཞིན་དུ་བསྡད་འདུག་རེད་ཁོ་དེ། དེ་ཡིན་དུས་དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཟླ་བ་གྲགས་པ་གིས་འཇུག་པ་རབ་འབྲིང་ན་མདོ་ལུང་ཞིག་དྲངས་དུས་མདོ་ལུང་ནང་གང་ལབ་ཡོད་ཟེར་ན། སངས་རྒྱས་རྣམས་བཟུང་ཀྱང་རུང་ལ་མ་བཟུང་ཀྱང་རུང་ལ་ཆོས་རྣམས་ཀྱི་ཆོས་ཉིད་ནི་གནས་པ་ཁོ་ནའོ། སངས་རྒྱས་རྣམས་བཟུང་ནས་ཆོས་འཁོར་བསྐོར་ན་འདྲ། སངས་རྒྱས་རྣམས་བཟུང་ནས་མ་བཟུང་ནས་ཆོས་འཁོར་མ་བསྐོར་བ་ཡིན་ན་འདྲ། གང་གི་སྐབས་ན་ཆོས་ཐམས་ཅད་ཀྱི་རང་བཞིན་དེ་སྟོང་ཉིད་སྤྲོས་བྲལ་གཅིག་གི་ངོ་བོར་གནས་འདུག་རེད་མ་གཏོགས། སངས་རྒྱས་བཟུང་བའི་གནས་སྐབས་སུ་ལ་ཆོས་ཐམས་ཅད་སྟོང་ཉིད་སྤྲོས་བྲལ་དུ་སོང་། མ་བཟུང་བའི་གནས་སྐབས་སུ་ལ་བདེན་དངོས་སུ་གྲུབ་པ་ཞིག་མ་རེད་གསུངས་པ་རེད། དེ་རེད། འོ་དེ་ནང་བཞིན་ཞིག་ལ་དེ་ནི་འཕོ་འགྱུར་དང་བྲལ་བ་ཟེར་ནས་ལབ་རེད་བ། དེ་ཡིན་དུས་དེ་ནི་སེམས་ཉིད་ཀྱི་ངོ་བོ་སྒྲིབ་བྲལ་མངོན་དུ་གྱུར་པ་དེ་ཉིད་ལ་སངས་རྒྱས། སེམས་ཉིད་ཀྱི་ངོ་བོ་དེ་ནི་རང་ངོ་མ་ཟིན་ནས་གཉིས་འཛིན་དུ་འཁྲུལ་སོང་བ་དེ་ཉིད་ལ་འཁོར་བ་པ་ཟེར་ནས་ལབ་རེད། ཡེ་གསུངས་དེ་ཞེས་པ་རེད། ཡེ་ཤེས་དང་ཁྱད་པར་མེད་དེ། མདོ་ལས་ཟེར་ད་འདི་འདའ་ཀ་ཡེ་ཤེས་མ་རེད་པས། དེའི་ནང་ལོགས་སོང་ན་སེམས་རྟོགས་ན་ཟེར་རེད། རང་རིག་པའི་ཡེ་ཤེས་རྟོགས་ན་སངས་རྒྱས་ཡིན་པས་སངས་རྒྱས་གཞན་དུ་མི་བརྩི་བར་འདུ་ཤེས་རབ་ཏུ་བསྒོམ་པར་བྱའོ་ཟེར། འདུ་ཤེས་བཅུ་གཅིག་དེ་མི་འདུག་རེད་བ། འོ་དེའི་ནང་ལོགས་ལ་བཤད། འདི་མདོ་དེའི་ནང་ལོགས་ལ་ཉུང་ཉུང་ཤོག་རེད། དེ་ནས་ཨོ་དེ་འདི་ད་རང་གི་སེམས་ཉིད་ཀྱི་ངོ་བོ་དེ་རང་རིག་པའི་སྒོ་ནས་རྟོགས་པ་ཡིན་ན། ད་ད་ག་རང་སངས་རྒྱས་རེད་ཟེར། དེ་འདི་ད་སངས་རྒྱས་ཟེར་བ་ཞིག་འོག་མིན་ཆོས་དབྱིངས་ཀྱི་ཕོ་བྲང་ཟེར་བ་ས་ཆ་ཉམས་དགའ་བོ་སྐྱིད་པོ་ཞིག་ལ་སྐྱིད་པོ་བཏང་ནས་བསྡད་ནས་དེ་འདྲ་ཐོབ་དགོས་ཀྱི་བསམ་བློ་བཏང་ཡ་འོ་མ་རེད་ཟེར་ཏེ། རང་གི་སེམས་ཉིད་ཀྱི་ངོ་བོ་རེད་གསུངས་ཏེ་ངོ་སྤྲོད་གནང་བ་རེད། དེ་ལ་འདུ་ཤེས་རབ་ཏུ་བསྒོམ་པར་བྱའོ་ཞེས་གསུངས་ཟེར་རོ། གཉིས་པ་ནི། ད་དེ་ངོ་བོ་ངོས་བཟུང་ཚར་དུས། ད་དེ་ནི་ངོ་བོ་ངོས་བཟུང་ཟེར་ད་དེ་ཧ་གོ་གོ། ད་འདིའི་ནང་ལོགས་ལ་བདུད་བཞི་ཟེར་བ་ཞིག་བཤད་ཀྱི་ར། རེད་བ། བདུད་བཞི་ཟེར་བ་ཞིག་བཤད་ཡ་དེ་རང་ངོ་མ་ཤེས་པའི་བདེན་འཛིན་ཞེས་པ་དེ་ལ་རེད་འདུག་བ། ད་བདུད་ཟེར་ཡ་དེ། ད་དོན་དག་རྡོག་རྡོག་དེ་རེད། ད་བདུད་ཟེར་བ་ཞིག་ཕྱི་རོལ་ལ་མེད་ཟེར། བདུད་ཀྱི་རྩ་བ་རང་གི་སེམས་ཟེར་བ་ལ་འདུག་ད་འདི་ཡིད་ལ་ཡག་པོ་བཞག་དགོས་རེད། འདིའི་ནང་ན་ཤོ་ལོ་ཀ་གཅིག་ཨེ་འདུག་བདུད་ཀྱི་རྩ་བ་རང་གི་སེམས། ཡུལ་སྣང་ཅིར་ཡང་རིག་པ་ལ། ཞེན་ཅིང་ཆགས་པའི་བདུད་ཀྱི། སེམས་ལ་ཡུལ་དུ་བཟུང་བས་བསླད་ཟེར་ཤོ་ལོ་ཀ་གཅིག་འདུག་བ། ད་འདི་རེད། བདུད་བཞི་ངོས་འཛིན་ཟེར་ཟེར་དེ་འདི་རེད། ད་འདི་དབྱེ་བ་གྲངས་སུ་བསྟན་ཡ་རེད། ད་དེ་ལ་ནང་གསེས་སུ་རིགས་བསྡུས་དབྱེ་ཆོག་པ་ནས་སྐབས་སུ་བདུད་ལ་རྣམ་པ་བཞི་ལ་དབྱེ་ར། དེ་འདི་གཉིས་པ་ནས་བདུད་ལ་རྣམ་པ་བཞི་ལ་དབྱེ་ཟེར། ཐོག་ཀའི་བདུད་དང་ཐོག་མེད་བདུད་ལབ་ར། ཐོག་ཀའི་བདུད་དང་ཐོག་མེད་བདུད་ཟེར་དུས་ང་ཚོས་ད་ལྟ་ཐོག་འདི་ཟེར་འདི་ཐོག་ཟེར་བ་ཞིག་འདུག་ཨ། ཐོག་ཟེར་བ་ནས་སྐབས་སུ་ལ་ག་རེ་ང་ཚོས་ཐོག་འདོགས་གི་རེད་ལབ་དགོས། དེ་ནས་གོས་ཐག་པ་དེ་ནས་ཤིང་ལ་ཐོག་སོང་ཟེར། གཅིག་དེ་འདྲ་དེ་གི་ཐོག་དེ་ག་རང་རེད་ཐོག་ལབ་རེད། དཔེར་ན་ང་ཚོས་ད་ལྟ་འདི་གི་རྩིག་པ་ནས་ཕར་གཏོང་གི་མ་རེད་བ། གང་ཟེར་རྩིག་པ་ལ་ཐོག་བསྡད་གི་རེད་བ། དེ་འོ་དེ་ལ་ཐོག་སྐྱེས་ལས་ཐོག་པ་དང་བཅས་པ་ཟེར། ཐོག་བསྡད་ས་ཡོད་པ་དེ་ལས་ལ་ལབ་རེད། དེ་ནས་ང་ཚོ་སྒོ་ནས་དོང་འགྲོ་རེད། གང་ཟེར་སྒོ་ནམ་མཁའ་སྟོང་པ་ཡིན་དུས་ཐོག་ས་ཡོད་མ་རེད་བ། དེ་ཐོག་མེད་ཟེར་རེད། དེ་ཐོག་དང་མི་ཐོག་གི་ཁྱད་པར་དེ་དེ་འདྲ་རེད་བོད་སྐད་ལ། ད་དེ་དུས་ཐོག་སྐྱེས་ཀྱི་བདུད་ཟེར་དུས་དངོས་པོ་ལ་ང་ཚོ་ཐོག་གི་རེད་བ། ད་དངོས་པོ་ལ་ཐོག་ཡོང་དུས་དེ་ནས་དཔེར་ན་དེ་ནས་ངའི་མིག་གི་ནང་ལོགས་ལ་ཁྱེད་ཚོ་འཛུལ་གི་མ་རེད་བ། གང་ཡིན་ཟེར་ན་ངའི་མིག་དེ་དངོས་པོ་རེད། དབང་པོ་མིག་གི་དབང་པོ་དངོས་པོ་རེད། དེའི་ནང་ལོགས་ཁྱེད་ཚོ་འཛུལ་ཐུབ་གི་མ་རེད། གང་ཟེར་ཐོག་འདུག་རེད། དེ་ལ་དེ་ཡིན་དུས་དབང་པོ་དང་ཡུལ་དེ་ནི་དེ་ག་ནང་བཞིན་ཁང་པ་གྱང་གི་ནང་ལོགས་ནས་འཛུལ་ཐུབ་གི་མི་འདུག་གང་ཟེར་ཐོག་གི་མ་རེད། གཟུགས་དེ་ཐོག་སྐྱེས་རེད་བ། འཛུལ་ཐུབ་གི་མ་རེད། དེའི་གི་སྐོར་དེ་ཉིད་ལ་ཐོག་སྐྱེས་ལབ་ར། དེ་ལ། ད་དེ་ནས་ཐོག་མེད་ཟེར་ཡ་དེ་ད་དེ་འདྲ་བོ་ཞིག་ང་ཚོ་མི་ཐོག་པ་དེ་ཉིད་ལབ་རེད། སྤྱིར་བཏང་ནས་ཡོད་པ་དཔེར་ན་ལྷ་དང་འདྲེ་ལ་སོགས་པ་ཐམས་ཅད་ད་ཡོད་རེད་ལ་ར། ད་ང་འདྲེ་མཐོང་མེད། མི་ཁ་ཤས་འདྲེ་མཐོང་མྱོང་ཟེར་བཤད་མཁན་འདུག་ད་ག་འདྲ་ཞིག་མཐོང་ཡོད་མེད་ཧ་མ་གོ། ད་གལ་སྲིད་ད་འདྲེ་ཡོད་རེད་ལབ་རེད། ད་འདྲེ་ཡོད་པ་རེད་ཡ། དེ་ཡོད་རྒྱུ་ཆེ། ཡིན་ན་ཡང་ད་འདྲེ་གི་གོ་འགག་སོང་བ་ཡོད་མ་རེད་བ། ད་རེད་བ། འདྲེ་ད་ཡོད་རྒྱུ་རེད། ལྷ་ད་ཡོད་རྒྱུ་རེད། ང་ཚོ་འདི་ལྷ་ཁང་ནང་ན་གཡས་གཡོན་ག་བ་ལ་བསྡད་ན་སྡོད་ཆོག་ཆོག་ག་མ་གཏོགས་གོ་སྐབས་འགག་གི་མ་རེད་བ། ད་མ་གཏོགས་མི་གཅིག་གདན་ལ་བསྡད་ཚེ་དེ་གདན་སྟེང་ནས་བསྡད་ས་མི་འདུག་བ། དེ་གོ་འགག་གོ་རེད། དེ་རེད། དེ་ཡིན་དུས་འདི་ནང་ནས་ལྷ་འདྲེ་ག་ཚད་མ་དགོས་ག་ཚད་ཡོད་པ་ཡིན་ནའི་ད་འདི་ནང་ནས་ས་ཡ་ཟེར་བ་འཛུལ་དུ་ཡོད་ན་འདྲ། ད་ལྷ་ས་ཡ་ཟེར་བ་འཛུལ་དུ་འདྲ། འདྲེ་ས་ཡ་ཟེར་བ་འཛུལ་དུ་འདྲ། ཡང་ན་ལྷ་འདྲེ་ཆ་ཚང་ས་ཡ་ཟེར་བ་འཛུལ་དུ་འདྲ། ང་ཚོ་ལ་ཁྱོན་ནས་ཐོག་གི་མ་རེད། རེད་བ། དེ་རིང་དེ་ནས་འདྲེ་འཛུལ་ནས་དེ་ནས་དེ་ན་མི་འཛུལ་ས་མི་འདུག་ཟེར་བ་ཅག་མི་འདུག་ནི་ཅིག་མ་ཐོག་ཚེ་དེ་ལ་ཐོག་མེད་ལབ་ར། ཐོགས་པ་མེད་པ་མ་མཐོང་རེད་བ། དེ་དུད་འགྲོའི་ཟེར་སྲིད་པ་རེད་བ། དེ་ཡིན་དུས་གཞི་དེ་ཉིད་ལ་ཐོག་སྐྱེས་དང་ཐོག་མེད་ཀྱི་དངོས་པོ་ཡོད་པ་དང་ང་ཚོའི་གི་དངོས་པོ་དང་དངོས་མེད་ཅིག་ལབ་བསྡད་དོ། དུད་འགྲོའི་ཟེར་གཉིས་ལ་དེ་དངོས་པོ་དེ་ལ་ཐོག་སྐྱེས་འདོད་ལ། དངོས་མེད་དེ་ལ་ཐོག་མེད་འདོད་ཅིང་ཐོགས་ས་ཡོད་མེད་ཀྱི་འདོད་དེ་འདྲ་གཉིས་ཟེར་གཞི་དེ་ཟེར་ད་ཟེར་ར། ད་དགག་སྒྲུབ་འདོད་དང་ཟེར་བའི་གནས་སྐབས་སུ་ལ་འདི་ལ་དེ་ནས་ང་ཚོ་གཙོ་བོ་ལམ་ལ་སྦྱར་ར། སོ་སོ་གི་གཅིག་འབྱུང་ཡོང་པའི་གནས་སྐབས་སུ་དཔེ་ཡག་པོ་རེད་སོང་བསམ་པའི་ཞེན་པ་རེད་བ། ད་དེ་ཡང་འདོད་ལ་ཆགས་འོ་ར། དེ་ནས་དེ་ཟེར་ད་དེ་དྲང་བོ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་རྩ་ཚིག་ཞིག་ལ་ཚིག་གཅིག་ཡོད་རེད་འདི་དེ་ལ། དེ་ནས་རྒྱལ་སོགས་ལ་ཆགས་པ་ཕྲ་ཟེར་ཚིག་རྐང་གཅིག་རེད་དེ། རྒྱལ་སོགས་ལ་ཆགས་པ་ཕྲ་ཟེར་བའི་གནས་སྐབས་སུ་དངོས་པོའི་གི་ཆོས་ཀ་བ་བུམ་པ་ཁང་ཁྱིམ་དེ་ཚོ་ཐམས་ཅད་ལ་འདོད་ཆགས་ཞེ་སྡང་མ་ཆགས་པ་མེད་པ་ཕར་བཞག་ཤོག་ཟེར། ཟེར་ཉན་གི་མ་རེད། ཆགས་ནས་ཞེན་གི་རེད་ཟེར། མཐར་ཐུག་གི་ཐོབ་བྱ་མཐར་ཐུག་ཏུ་དོན་དུ་གཉེར་ཏེ་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དང་དེའི་བགྲོད་པའི་གི་ལམ་གྱི་རིམ་པ་ལྟ་ནས་ས་བཅུ་ལམ་པ་དེ་ཚོ་ལ་ཡང་ཆགས་ཉན་གི་མ་རེད། གང་ཟེར་ན་ཆགས་ན་འཁོར་བ་ལ་ཞེན་འགྲོ་གི་རེད་ཟེར་དེ་རེད། དེ་ག་ནང་བཞིན་གྱི་ང་ཚོའི་བཀའ་བརྒྱུད་པའི་ཁྲིད་ཡིག་དེ་ཚོའི་ནང་ལོགས་ད་ཁྲིད་བཀའ་བརྒྱུད་པ་གཅིག་པུ་ཅང་མ་རེད། ད་ཁྲིད་དེ་ཚོའི་ནང་ལོགས་ནས་དེ་ནས་ཉམས་དེ་ཉིད་ལ་ད་སྤྱིར་བཏང་ད་རྣལ་འབྱོར་པ་ལ་དེ་ནས་ཉམས་ལ་ཅི་ཡང་ཤར་གི་རེད། དབྱར་ཁ་སྤང་ན་ཅི་ཡང་སྐྱེ་ཟེར་ཡ་དེ་མཐའ་མེད་པ་ཞིག་ཉམས་ཤར་གི་རེད་དེ། ཡིན་ན་ཡང་ཚུར་བསྡུས་ཞོག་པའི་གནས་སྐབས་སུ་ལ་དེ་ནས་ད་བདེ་གསལ་མི་རྟོག་པའི་ཉམས་གསུམ་ཟེར་ཡ་དེ་ཤར་ར། བདེ་ཉམས་དང་གསལ་ཉམས་དང་དེ་ནས་མི་རྟོག་པའི་ཉམས་ཟེར་སྟོང་ཉམས་རེད། ཆོས་ཐམས་ཅད་སྟོང་པ་རེད་འདུག་བསམ་ས་ཉམས་ཤར་ཡ་དེ་ཉིད་མི་རྟོག་པའི་ཉམས་དེ་གསུམ་ཤར་གི་རེད། དེ་ལས་གཞན་ཡོང་པའི་གནས་སྐབས་སུ་ལ་དེ་ནས་ཁམས་གསུམ་འཁོར་བ་ལ་འཁྱམས་འགྲོ་གི་རེད་ལབ་ར། ཡིན་ད་ཕར་ཞོག་དེ་ནས་དྭགས་པོ་རིན་པོ་ཆེས་གསུངས། བླ་མ་མི་ལ་དང་མ་འཕྲད་ན་ཟེར། ང་ལྷ་ཚེ་རིང་པོ་ལ་ཡུན་རིང་པོ་ཞིག་སྡོད་དགོས་ཐུག་གི་འདུག་གསུངས། སྟོང་ཉམས་ལ་གོལ་འདུག་གསུངས་རེད། ཞེན་འདུག་ཟེར་རོ། དེ་རེད། དེ་བདེ་གསལ་མི་རྟོག་པ་གི་ཉམས་དེ་ཚོ་ཐམས་ཅད་ལ་དེ་ནས་མ་ཞེན་ནས་དེའི་གི་ཉམས་ཀྱི་ངོ་བོ་མཐོང་བ་དེ་དེ་ཉམས་ཟེར་ན་ཡང་དོན་ནི་གཉིས་སྣང་རྟོག་པ་རེད། རྟོག་པ་དེའི་ངོ་བོ་མཐོང་ཡོང་པའི་གནས་སྐབས་སུ་ལ་སེམས་ཉིད་ཅེར་མཐོང་ཟེར་ཡ་དེ་ཆགས་ར། དེ་ཡིན་དུས་ད་ལྟ་ཏཱ་ཤྲཱི་རས་པའི་གི་དེ་ནས་མགུར་ཟེར་ནས་འདྲ་བསྟན་བཅོས་ཀུན་ཏུ་འོད་དེའི་ནང་ལོགས་ནས་བདེ་གསལ་མི་རྟོག་ལ་ཆགས་ན་འཁོར་བའི་རྒྱུ་རེད། མ་ཆགས་ངོ་བོ་མཐོང་བ་དེ་སེམས་ཉིད་ཀྱི་ངོ་བོ་མཐོང་བ་རེད་ཟེར་བྲིས་འདུག་བ། ཨུ་རུ་ཅིག་རོ། དེ་ཡིན་དུས་དེ་ཚོ་ལ་དགའ་ཞེན་སྐྱེ་ཡོད་ར། དེ་ལ་དེ་ནས་དགག་སྒྲུབ་ཀྱི་འདོད་ཟེར་དེ་རེད། ད་སྙེམས་འཛིན་གྱི་སྡོམ་ཟེར་སྙེམས་པ་སྐྱེ་ཟེར་བའི་གནས་སྐབས་སུ་ང་རྒྱལ་སྐྱེ་གི་ར། ང་ཡི་བསམ་པ་བློ་དེ་རེད། ད་དེ་བདག་འཛིན་རེད་བ། འདི་ཚང་མ་དེ་གི་བདག་འཛིན་གྱི་བྱེད་སྒོ་རེད་བ། ད་ཅི་བཤད་བསྡད་ཡ་རེད། བདག་ཡོད་ན་ནི་གཞན་དུ་ཅི་ཟེར་ཡ་དང་། ད་ལྟ་འདི་གོང་དེ་ནི་བདུད་ཀྱི་རྩ་བ་རང་གི་སེམས་ལབ་སོང་བ། འོ་དེ་འདི་ད་བདག་འཛིན་རེད། འདི་སྙེམས་འཛིན་གྱི་བདུད་ཟེར་ཡ་དེ་དེ་རེད། ད་དེ་འདི་དེ་ནས་དེ་རྣམ་པ་བཞི་ལ་བཤད་རེད། ཡིན་ནའི་ཚུར་བསྡུས་ཞོག་པ་ནི་ག་ད་བདག་འཛིན་ནང་འདུས་འགྲོ་གི་རེད་ལབ་ར། དེ་ཡང་སྙེམས་འཛིན་བདུད་དུ་འདུས་ཟེར་བདག་འཛིན་ནང་འདུས་གི་རེད། དེ་རེད། བདག་འཛིན་ནང་འདུས་འགྲོ་བ་གི་རྒྱུ་མཚན་དེ། ད་ང་བསམ་པ་འཛིན་རྟོག་ཡོད་པ་ཞུགས་པ་དེ་ཉིད་ལ་བརྟེན་ནས་ཆགས་སྡང་ཟེར་ནས་དེ་ཞེན་པ་ཨ་འཐས་སུ་སོང་ནས་དེ་ནས་ཐོག་སྐྱེས་འདོད་དེ་ཐོག་མེད་འདོད་ཆ་ཚང་སོང་ར། དགའ་སྤྲོ་འདོད་དེ་དེ་ལ་བརྟེན་ནས་སྐྱེས་ར་ཡ། རེད་བ། ངས་འབྱུང་སོང་ཟེར། ང་ལ་མངོན་ཤེས་སྐྱེས་སོང་ཟེར། ང་ལ་གྲུབ་རྟགས་ཐོབ་སོང་ཟེར། དེ་ནས་དེ། དེ་ནས་ངས་བཀའ་བསྒོ་བགེགས་བསྐྲད་བཟོས་ཡིན་ཟེར། ནད་པ་དྲག་སོང་ཟེར། ངས་དེ་ནས་བགེགས་བསྐྲད་བཟོས་པ་ཡིན་ཟེར། དེའི་གནས་སྐབས་སུ་ལ་ཚོང་ལམ་འགྲོ་བཅག་སོང་ཟེར་བ་ནང་བཞིན་ཟེར། ད་ང་བསམ་པ་ཚང་ལ་བརྟེན་ཚང་མ་སྐྱེ་དགོས་རེད་ཁྱོད་ཚོ། ཚང་མ་དེ་ལ་བརྟེན་བྱས་དེ་དེ་འདོད་ལ་འདོད་རེད་ཟེར་འདོད་པ་རེད་ཟེར་ཤེས་པ་སྟེ། སེམས་རང་རིག་རང་གསལ་ཟེར་ལྐོག་ཏུ་མ་གྱུར་པ་དེ་རེད་ད། ཡང་སེམས་རང་རིག་རང་གསལ་ཟེར་བའི་གནས་སྐབས་སུ་ལ་མཚམས་མཚམས་འདི་གི་སེམས་རང་རིག་རང་གསལ་ཟེར་དུས་སེམས་རང་རིག་ཟེར་བའི་གནས་སྐབས་སུ་ལ་ཅིག་བདེན་པ་བ་ཞིག་བློ་སྣང་ཤར་རེད་དེ་མ་རེད་ད། རང་བློ་རང་དུ་ལྐོག་ཏུ་མ་གྱུར་པ་དེ་ཉིད་རེད་ད་དེ། རང་བློ་རང་དུ་ལྐོག་ཏུ་མ་གྱུར་པ་དེ་ལ་རང་རིག་ལབ་དགོས་རེད་ད། རེད། དཔེར་ན་ང་གི་ད་རགས་པ་ཆ་ནས་བསམ་བློ་བཏང་བ་ཡིན་ན་ངས་ད་ལྟ་སྐད་ཆ་བཤད་གི་ཡོད་རེད། སྐད་ཆ་བཤད་པའི་གནས་སྐབས་སུ་ལ་ངས་ག་རེ་བཤད་གི་འདུག་ཟེར་ཁྱེད་ཚོ་ལ་སྐད་ཆ་དྲི་གི་ཐུབ་གི་མི་འདུག་ང་རང་ང་རང་ལྐོག་ཏུ་མ་གྱུར་པ་དེ་ངས་ག་རེ་བཤད་ཡོད་པ་དེ་ཏག་ཏག་བཤད། ང་རང་སེམས་ནས་ཤ་ལེ་བ་ལེ་ཤར་གི་ཡོད་རེད། གསལ་པོ་ཞིག་ཤར་གི་ཡོད་རེད། དེ་ལ་རང་རིག་རང་གསལ་ལབ་དགོས། དེ་དུས་སེམས་རང་རིག་རང་གསལ་དེ་སེམས་རང་རིག་པ་དང་རང་གིས་རང་ལ་ལྐོག་ཏུ་མ་གྱུར་པ་དང་དེ་ནས་ནག་ཆ་མེད་མིག་ལོང་བ་ཁ་དེ་ནས་གང་ཟག་དང་ཡང་ན་ང་ཚོ་མཚན་མོ་མུན་ནག་ལ་བལྟས་པ་ནང་བཞིན་མ་ཡིན་པ་དེ་ཉིད་ལ་གསལ་བ་ལབ་རེད་ཟེར་བ། ཆོས་ཀྱི་སྐུ་དེ་གསལ་བ་རེད། སེམས་ཉིད་ཀྱི་ངོ་བོ་རང་རིག་རང་གསལ་དེ་ཁོ་ལ་སྒྲིབ་བྱེད་ཀྱི་གདོད་ནས་ཐོག་སྐྱེས་དང་ད་སྒྲིབ་བྱ་དེ་དེ་རེད། སྒྲིབ་དགོས་རེད་བ། ང་ཚོས་གོས་ཀྱི་གཅིག་ཕར་གཡོགས་ཞོག་པ་གནས་སྐབས་སུ་གཡོག་རྒྱུ་དངོས་པོ་ཞིག་དགོས་རེད། གཡོག་རྒྱུ་དངོས་པོ་དེ་སེམས་རང་རིག་རང་གསལ་ཆོས་ཀྱི་སྐུ་ཟེར་ཡ་དེ་རེད། ད་དེ་ལ་གཡོག་བྱེད་དམ་སྒྲིབ་བྱེད་འདྲ་བོ་དེ་ཐོག་སྐྱེས་དང་དེ་རེད་བ། ཐོག་སྐྱེས་དང་ཐོག་མེད་དང་དགའ་སྤྲོ་དང་སྙིང་རྗེ་དེ་བཞི་ལས། ད་དེ་བཞིན་གསུམ་པོ་དེ་ཡང་དེ་ནི་རྩ་བ་སྙིང་རྗེ་གི་གདོད་ནས་འདུས་རེད་ཟེར། ད་བདག་ཡོད་ད་དེ་ཆོས་ཐམས་ཅད་ཀྱི་རྩ་བ་དེ་བདག་འཛིན་རེད་ཟེར། འཁོར་བ་རྒྱུའི་རྩ་བ་དེ་བཤད་དེ་རེད། དེ་སྙིང་རྗེ་གི་གདོད་ནས་སོང་ངོ་། མ་གཅིག་རྣམ་བཤད་ལས། ད་འདི་དེ་ནི་ང་ཚོས་འདི་འཛིན་སྟངས་ཟེར་ར་ད། ང་ཚོས་ཀྱི་སྣང་བ་ལ་བརྟེན་ནས་དེ་བཤད་ར་ད་དེ་འདྲའི་འདི་སྣང་བ་ཤར་ར། མ་གཅིག་རྣམ་བཤད་ལས་གདོད་སྐྱེས་པའི་གཟུགས་ཆེ་ཞེས་ཟེར། ང་ཚོ་སྤུ་གུ་དེ་འདྲའི་བཤད་པ་རྒྱབ་པ་གནས་སྐབས་སུ་ལ་དེ་འདི་འདྲ་འདི་སྣང་བ་ཤར་ནས། དེ་ནི་ལྷ་བཤད་ཡིན་པ་གནས་སྐབས་སུ་ལ་དཔེ་ཡིད་འོང་གི་རྣམ་པ་འདྲ་ཡོད་ཀྱི་རེད་བསམ། འདྲེ་བཤད་ཡིན་པ་གནས་སྐབས་སུ་ལ་དཔེ་དེ་ནི་གང་ནས་རེད་ན་འདྲེ་མོ་ཟེར་དུས་གཟུགས་སྐྱོ་བ་ཞིག་དང་མདོག་སྡུག་པ་ཞིག་ན་ཡིན་གྱི་རེད་ནི་དྲང་དེ་འདྲ་སྣང་བ་ཤར་འདུག་ཡ། དེའི་བློ་ངོ་དེ་ཁོང་གིས་གསུངས་རོ། དེ་ནང་ལོགས་ནས་འདི་དཔེ་དང་བཅས་པ་ཚང་མ་མ་གཅིག་གི་དེ་ནི་ད་ཐོག་ལས་འཁྲུངས་པ་བོད་ཆོས་ཡིན་དུས་ཁོ་དཔེ་བོད་པ་ཆོས་དེ་དཔེ་སྟབས་བདེ་བོ་ཟེར་ནས་བཟོས་ཀྱི་འདུག་རྒྱ་གར་གྱི་དཔེ་ཁ་ཤས་ང་ཚོ་ཆོས་ནས་ཧ་གོ་གི་མ་རེད་བ། གང་ཟེར་རྒྱ་གར་ལུང་པ་ན་ནི་གང་ཧ་གོ། འདུལ་བ་ནང་ལོགས་ལ་དེ་ནི་ཤང་ཁ་ར་ཟེར་བ་ཞིག་བཤད་དེ་ད་ཅིག་འོ་རེ་བཤད་རེད། ད་དགེ་རྒན་ག་ཡག་པོ་བཤད་ཐུབ་གི་མ་རེད། གང་ཟེར་རྒྱ་གར་ལ་འགྲོ་མྱོང་རྒྱག་འོ་མ་རེད་བ། སློབ་མ་ག་ཅག་ཡིད་ལ་ཤར་ཡག་འོ་མ་རེད། ད་རྗེས་མ་བཏང་འདུག་པ་ནི་ཤང་ཁ་ར་ཟེར་ཡ་དེ་དེ་ནི་དབྱིན་ཇི་སྐད་ལ་ས་མོ་ས་ཟེར་དེ་ཡ་ཤེས། བག་ལེབ་གྲུ་གསུམ་དེ་ཚོར་བཟོས། དེའི་ནང་ལོགས་དེ་ནི་ན་ཨ་ལོ་ལ་སོགས་པ་ཟེར་དགོས་ར། ད་ཞོག་ཁོག་ལ་སོགས་པ་བླུགས་ནས་གྲུ་གསུམ་སྣུམ་བསགས་བཞག་འདུག་དེའི་མིང་རེད་འདུག་ད་ལྟ་ཤང་ཁ་ར་ལབ་འདུག་ཤང་ཁ་ར་ད་ཅི་ལབ། དེ་མིང་རེད་འདུག་ད་དེ་ཚོ་ཤེས་ཤེས་དེ་ཆུ་ནི་ཀོ་རོ་ཅིག་མ་ཅིག་དེའི་ནང་ལོགས་ནས་དེ་འདྲ་ཟེར་ད་མང་པོ་ཞིག་ཡོད་རེད། དེ་མ་གཅིག་དེ་དེ་འདྲ་རེད་མི་འདུག་ནི་དེ་རོ། དེ་བོད་པ་མིའི་སྣང་ངོ་ལ་འདི་འདྲ་དེ་ཤར་གི་རེད། དེ་གདོད་སྐྱེས་ནས་དེ་བྱས་ད་གདོད་སྐྱེས་པའི་གཟུགས་ཆེ་ཞིང་ཆུ་ནི་བརླག་མི་ཤེས་པའི་སྟོབས་རྩལ་ཡོད་རེད་ཟེར་དུས་གཟུགས་ཆེན་པོ་ཡོད་ན་ཤར་འགྲོ་གི་རེད། ད་ཆེ་ཞིང་ཁ་དོག་ནག་པོ་གང་གིས་མཐོང་ཡང་འཇིགས་ཤིང་ཡ་ང་བ་སྐྱེས་ནས་དངོས་སུ་ཡོད་པ་མ་ཡིན་ནོ་ལབ་རེད། དེ་འདྲ་ཞིག་བསམ་བློ་བཏང་ཟེར་བ། གང་ཟེར་ན་གདོད་སྐྱེས་ཟེར་བ་ནི་ཐར་པ་སྒྲུབ་པ་གེགས་སུ་གྱུར་པ་གང་ཡིན་པ་དེ་ལ་གདོད་ལབ་དགོས་ཀྱི་ཡོད་ཟེར། གདོད་ཟེར་དུས་བར་ཆད་ཟེར་མཁན་དེ་ལ་ར། དེས་ན་ཟེར་རྒྱུ་མཚན་དེ་ཀོ་རྒྱུ་མཚན་དེ་གཞིར་བཞག་ཟེར་ཡིན་པའི་གནས་སྐབས་ན་བརྩེ་ཞིང་གདུང་བ་ཟེར། བརྩེ་བ་ཡོད། བརྩེ་བ་ཡོད་པའི་གནས་སྐབས་སུ་ལ་དེ་ནི། དུས་རྒྱུན་བརྩེ་གདུང་བྲི་དུས་གནས་སྐབས་སུ་ལ་དེ་ནི་དང་འདི་བརྩེ་གདུང་གཉིས་ལོགས་ཀ་རེད་དེ། ཡང་འདི་ལོགས་ཀ་རེད་དེ་རེད། དེ་རེད། འདི་བརྩེ་ཞིང་གདུང་བ་ལབ་འདུག་བརྩེ་ཞིང་ཟེར་དུས་ཕན་ཚུན་བརྩེ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་དང་ཁ་བྲལ་འགྲོ་དུས་སེམས་ལ་སྡུག་བསྔལ་སྐྱེ་ཡོང་གི་འདུག་བ། དེ་ལ་གདུང་བ་ལབ་རེད་དེ་རེད་ད། བརྩེ་གདུང་ལབ་ད་བརྩེ་ཞིང་གདུང་བ་ཟེར་དུས་དེ་འདྲ་ལ་སྡུག་བསྔལ་སྐྱེ་ཡོང་ར། ང་རང་དགའ་བསྡད་ས་དང་ཕར་ཁ་བྲལ་འགྲོ་བའི་གནས་སྐབས་སེམས་ལ་མ་བདེ་བའི་ཆ་ནས་སེམས་དེ་ཚ་བས་ཚིག་པ་ནང་བཞིན་ཞིག་གི་ཅི་ད་མ་བདེ་བ་ཞིག་ཆགས་ཀྱི་རེད། དེའི་གི་ཚོར་སྣང་དེ་ཉིད་ལ་གདུང་བ་ལབ་རེད་དེ་རེད། གདུང་བ། གཉེན་འདུན་རྣམས་ཀྱང་། གཉེན་ཉེ་ཉེ་དུ་ལ་སོགས་པ་དང་དྲ་རོགས་གྲོང་ཁྱེར་ལ་སོགས་པ་དང་མདོར་ན་ང་རང་དགའ་སའི་གྲོགས་པོ་རེད། རྣམས་ཀྱང་ཐར་པ་འདོད་དུ་འགྱུར་བ་ཡོད་ལ་ཟེར། བར་ཆད་དང་ར་དེ། ཁྱད་པར་དུ་ཟེར་དེ་སྤྱིར་དེ་རེད། དེས་ན་ད་ཚོ་ཡོངས་རྫོགས་ཀྱི་རྩ་བ་དེ་བདག་རེད་བ། ད་ང་བསམ་པ་འཛིན་སྟངས་ཤིག་མེད་ན་ངའི་གྲོགས་པོ་དང་དྲ་གནས་གཉེན་ཉེ་དང་དེ་ཚོ་ཡོང་གི་མ་རེད་བ། དེ་རེད། ཁྱད་པར་དུ་བདག་འཛིན་གྱི་གདོད་གཅོད་པའི་ཐབས་ལ། བདག་འཛིན་གདོད་དེ་ལ་ལྕགས་ལས་མཁས་ཤིང་བརྩོན་དགོས་པས་ཟེར། གང་ཞེ་ན་བདག་འཛིན་དེ་མ་སྤངས་པར་ཉི་མ་དེ་ནས་བཟུང་སྟེ་འཁོར་བ་ལས་ཐར་གི་མ་རེད། དེ་རེད་ད། ད་འཁོར་བ་ལས་ཐར་དགོས་ན་བདག་ཏུ་འཛིན་པ་ང་བསམ་པ་འཛིན་སྟངས་ཡོད་རེད། ད་དེ་སྤང་དགོས་རེད། དེ་མ་སྤངས་པ་ཉི་མ་དེ་ནས་བཟུང་སྟེ་འཁོར་བ་ཐར་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེ་ཆུང་ག་རེ་གིས་བཤད་པ་ཡིན་ན། ཉན་རང་གི་གོ་འཕང་དགྲ་བཅོམ་པ་ཐོབ་པར་ཟད་པ་ལ། མཐར་ཐུག་གི་འབྲས་བུ་དགྲ་བཅོམ་པ་ཐོབ་པར་ཟད་པ་ལ། དེ་ནས་ཉན་དང་གང་ཟག་གི་བདག་མེད་ཟེར་བ་དེ་མ་རྟོགས་ཀྱི་བར་དེ་ཉིད་ལ་ནམ་ཡང་ཐུག་གི་མ་རེད་ཟེར་བཤད་ཡོད་རེད་བ། ད་དེ་དངོས་ཡོད་གནས་ཚུལ་དེ་ཐེ་བ་དོ་རེད། དེ་དོན་ནི། ཡ་ཁྱད་པར་དུ་བདག་འཛིན་གྱི་བདུད་ཟེར་ང་བསམ་པ་འཛིན་སྟངས་དེ། ད་ང་བསམ་པ་འཛིན་སྟངས་དེ་ཉིད་ལ་ཁ་མཚར་ཆེ་ཁྱད་མཚར་འདྲ་བློ་ངོ་ལ་ཤར་བསྡད་ཀྱི་རེད། ད་གང་ཟག་ཟེར་གི་འཛིན་སྟངས་འདྲ་བོ་ཞིག་ལ་ཁྱད་མཚར་གང་འདྲ་ཞིག་ཡོང་ཡིན་ན་སེམས་བསམ་རེད་དེ། དོན་དག་རྡོག་རྡོག་བོ་དེ། དེ་ང་ཟེར་བའི་གི་བདག་ཏུ་འཛིན་ཟེར་ཡ་དེ། བདག་ཏུ་འཛིན་པ་དེ་ཡུལ་ཅན་གྱི་ཤེས་པ་རེད། བདག་ཟེར་ཡ་དེ་ཡུལ་རེད་བ་ད། གང་ལྟར་ང་ཚོས་གི་ཅིག་བཤད་རེད་བ། ད་ལམ་སང་བཤད་ལ་དཔེར་ན་ང་གི་འདི་ནས་འདི་ཅ་ལག་དེ་སུ་རེད་ཟེར་བའི་གནས་སྐབས་སུ་ལ་བླ་མ་ཀརྨ་དཔལ་འབྱོར་གི་ཨོ་ང་རེད་བསམ་ས་ལམ་སང་ང་བསམ་པ་བློ་ཤར་ཡོང་དུས་དེ་ལ་བདག་འཛིན་ལབ་དགོས་དེ་རེད་ད། ང་བསམ་པ་ཞིག་དེ་ག་ནང་བཞིན་ངས་དམའ་འབེབས་བྱས་ནས་དེ་ནས་འགྲོ་མགོན་བཀའ་བརྒྱུད་ཟེར་ཡ་དེ་བསྟན་པའི་ཆུང་ཀུན་རེད་ལབ་པ་ཡིན་སྐད་ཆ་བཤད། ངས་ཁྱོད་ལ་འདི་འདྲ་དམའ་འབེབས་དྲང་མོ་བཤད་སོང་། དངོས་གནས་འདི་ནི་བདུད་ཁོ་རང་ད་ནི་དགེ་སྦྱོང་གི་གཟུགས་སུ་བརྫུས་པ་ཞིག་རེད་འདུག་བསམ་པ་གི་བློ་ཞིག་ད་ཤར་ཡོང་རེད་བ། ང་བསམ་པ་ཤར་ཏེ་དེའི་བློ་དེ་ཉིད་ལ་ལབ་རེད། དེ་རེད་བདག་འཛིན་ཟེར་ཡ་དེ་བདག་དེ་ནས་དེ་ལ་དེ་ནས་བདག་འཛིན་དེ་རེད་བ། དེ་ལ་བདག་དང་བདག་གི་བ་ལབ་རེད། བདག་དང་བདག་གི་བ་ཟེར་ཡ་དེ་ང་དང་འབྲེལ་བ་ཡོད་ཚུལ་ལ་ལབ་རེད། ངའི་བླ་མ། ངའི་ཕོར་པ། ངའི་ཆོས་ཚོགས། ངའི་དགོན་པ། ངའི་ཆོས་ལུགས་བསམ་ནས་ང་དང་འབྲེལ་བ་བསམ་བློ་ཚང་མ་དེ་ཉིད་ལ་བདག་གི་བ་ལབ་རེད། དེ་མ་ཡིན་པ་ང་བསམ་པ་ཞིག་ཡོད་པ་དེ་ཉིད་ལ་བདག་འཛིན་ལབ་ར་དེ་རེད། དེ་བདག་འཛིན་ཟེར། ད་དེ་ལ་ལྷན་སྐྱེས་དང་ཀུན་བཏགས་གཉིས་བསྲེས་ཡོང་པ་གནས་སྐབས་སུ་ལ་དེ་དེའི་སྟེང་དེ་ཉིད་ལ་ཀུན་བཏགས་ལ་ད་ལྟ་བུ་བདེན་གྱི་བོ་དེ་ང་བསམ་པ་བློ་དེ་རེད། ད་དེ་གཞི་ལ་བཞག་ངས་ད་ཅི་ལབ་ཡིན་པ། དེ་ནས་ཤིང་གཅོད་ཧོས་ཡོད་པ་སྒྲ་ཞིག་ཐོས་སོང་ལབ་ཡིན་པ། དེ་ལ་གཞི་ལ་བཞག་ནས་ཤིང་གཅོད་མཁན་དང་ཤིང་གཅོད་རྒྱུ་གི་ཆེ་ཆུང་དང་བཅས་པ་ཕ་མ་ལ་རྫུན་མ་ལབ་ཡིན་ལབ་ཡིན་པ། དེ་ནང་བཞིན་ང་བསམ་པ་བློ་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་དེ་དེ་གཞི་ལ་བཞག་ནས་དེ་ནས་ཕྱི་རོལ་མུ་སྟེགས་པ་དེ་ཚོས་ལབ་ར། སྔས་མ་དེ་ནས་བདག་ཤེས་རབ་ཀྱི་སྐྱེས་བུ་ཞེས་བྱ་བ་དེ་ནས་ཆེ་དེ་མཐེ་བོང་ཙམ། ཆུང་དེ་ཡུངས་ཀར་གྱི་འབྲུ་ཙམ་པ། ཆེ་ཆུང་མ་ངེས་པའི་རྒྱལ་པོ་གདན་ལ་བཞུགས་པ་ལྟ་བུ། དཀར་ཞིང་སྣུམ་ལ་དཀར་ཞིང་དེ་ནས་འཚེར་ལ་སྣུམ་ཞིང་འདྲིལ་བ། དེ་ནས་སྙིང་དཀར་ནག་གི་མཚམས་ནང་ལ་ཡོད་རེད་ཟེར་ཏེ་བཤད་པ་རེད། ད་དེ་ཚོ་དེ་ད་ལྟ་ང་བསམ་པ་བློ་ཞིག་སེམས་ཅན་ཐམས་ཅད་ལྷན་སྐྱེས་ཟེར་ཏེ་དེའི་གཞི་ལ་བཞག་ནས་དེ་འདྲ་རྫུ་བོ་རེད། དེ་དངོས་གནས་བཤད་ན་ཡོད་མ་རེད། ད་དེ་ལས་དེ་ནས་ཀུན་བཏགས་ལབ་ར་སྒྲོ་བཏགས་ལབ་རེད། དེ་འོ་ད་དེ་སྤང་དགོས་རེད། ཀུན་བཏགས་དང་། དེ་ནས་ལྷན་སྐྱེས་དེ་སྤང་དེ་ལྷན་སྐྱེས་སྤང་དགོས་རེད། ཀུན་བཏགས་སྤང་བ་ཙམ་ཞིག་གིས་ཕན་ཐོགས་མ་རེད། ང་ཚོ་ད་ལྟ་ཀུན་བཏགས་ལ་ད་ཡིད་ཆེས་ཀྱི་མ་རེད་བ་ཁོ། གང་ཟེར་ལམ་ཡང་དག་ཟེར་ན་འདྲ་ཆོས་ཡང་དག་ལ་ཞུགས་པ་གང་ཟག་ཐ་མལ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཙམ་ཞིག་གིས་ཕན་ཐོགས་ཞེས་ཡོང་བ་དེ་ཡིན་ནས་ལྷན་སྐྱེས་ཀྱི་བདག་དང་མ་སྤངས་པའི་རྒྱུ་མཚན་ལ་བརྟེན་ནས་དེ་ཆགས་སྡང་སྤང་གི་མ་རེད། ཆགས་སྡང་མ་སྤངས་པའི་རྒྱུ་མཚན་ལ་བརྟེན་ནས་ལས་སྤང་གི་མ་རེད། ལས་མ་སྤངས་པའི་རྒྱུ་མཚན་ལ་བརྟེན་ནས་སྡུག་བསྔལ་སྤང་གི་མ་རེད། དེ་རེད་ད། དེ་སྡུག་བསྔལ་ཐར་དགོས་དེ་བཅུག་དགོས་རེད། སྤྱོད་པ་ཐབས་ལ་མཁས་ཤིང་བརྩོན་དགོས་པས། དེའི་ཞོར་ལས་ཟེར་ད་རྩ་བ་བདག་འཛིན་སྤངས་ཡོད་ར། དེའི་ཞོར་ལ་བདག་འཛིན་ལས་སྐྱེས་པའི་དེ་ནི་བདུད་གཞན་དག་གསུམ་པོ་དེ་ཡང་གཅོད་དགོས་པས་བདུད་ལ་བཞི་སྟེ། མིང་དུ་བཏགས་ན་ཐོགས་བཅས་ཀྱི་བདུད། ཐོགས་མེད་ཀྱི་བདུད། དགའ་བྲོད་ཀྱི་བདུད། སྙོམས་འཇུག་གི་བདུད་དང་བཞིའོ། ཞེས་སོ། ད་གཉིས་པ་རྒྱས་པར་བཤད་པ་ལ་གསུམ་སྟེ། བདུད་བཞི་བྱེ་བྲག་ཏུ་བསྟན་ནས་ཉམས་སུ་བླངས་པ། བདུད་བཞི་པོ་ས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 ོ་ལ་ངོས་འཛིན་གྱི་རེད། དེ་རེད། དེ་འདི་ན་བཤད་བཤད་ན་འགྲིག་ས་རེད། དུས་རྒྱུན་དེ་ནས་སྤྱི་ཆོས་དང་སྒེར་ཆོས་ཟེར་བ་ཞིག་ཡོད་རེད་ད། སྤྱི་ཆོས་དང་སྒེར་ཆོས་ཟེར། སྤྱི་ཆོས་ཟེར་བའི་གནས་སྐབས་སུ་ལ་ཚང་མ་གི་དེ་ནས་ལ་མཁོ་བསྡད་པ་དེ་ལ་སྤྱི་ཆོས་ལབ་པ། སྤྱི་ཆོས་ཟེར། དཔེར་ན་མགོ་ལ་སྐྱབས་འགྲོ་སེམས་བསྐྱེད་དང་མཇུག་གི་བསྔོ་བ་སྨོན་ལམ་དེ་ཚང་མ་ལ་འདུག་ག་ད། རེད་བ། དེས་ན་ནི་ཐེག་པ་ཆེན་པོ་ཡོངས་རྫོགས་ལ་ཡོད་རེད་ལ། ད་སྐྱབས་འགྲོ་མེད་ན་ནི་ནང་པ་སངས་རྒྱས་པའི་ཆགས་ཀྱི་མ་རེད་བ། དེ་རེད། སེམས་བསྐྱེད་མེད་ན་ནི་ཐེག་པ་ཆེན་པོ་ཆགས་ཀྱི་མ་རེད་བ། ཚང་མ་ལ་ཡོད་རེད་སྐྱབས་འགྲོ་སེམས་བསྐྱེད། ད་ག་ནང་བཞིན་གྱི་དེ་ནས་སྡིག་པ་བཤགས་ཡ་ལ་སོགས་པ་དེ་ཚོ་ཐམས་ཅད་ཚང་མ་ལ་ཡོད་རེད། དེ་ནས་མཇུག་གི་བསྔོ་བ་སྨོན་ལམ་དེ་ཡང་ཐེག་པ་ཆེན་པོའི་གང་ཟག་ཡིན་ནས་བཟུང་སྟེ་ཟེར་གྱི་འདུག་བ། ཉན་རང་ག་བྱེད་དགོས་རེད། སེམས་ཅན་ཐུན་མོང་ལ་བསྔོ་བ་ཟེར་སྨོན་ལམ་ཟེར་ཡ་དེ་ཐེག་པ་ཆེན་པོ་ཟེར་གྱི་རེད། དེ་བྱེད་དགོས་རེད། དེ་སྤྱི་ཆོས་ལབ་རེད། དེ་ཚོའི་སྐོར་དེ་ཉིད་ལ་སྤྱི་ཆོས་ཟེར། ཐུན་མོང་གི་ཆོས་ལབ་རེད་དེ། དེ་རེད། ད་དེ་འདྲ་བ་ཡིན་ན་དེ་ནི་གཅོད་ཉམས་ལེན་ཟེར་བའི་ནང་གི་དེ་དགོས་རེད་ད། སྐྱབས་འགྲོ་དང་སེམས་བསྐྱེད་ཀྱིས་མ་ཟིན་པ་ཞིག་གཅོད་ཞིག་ཉམས་ལེན་ཟེར་ཤོག་ཟེར་ན་ནི་ད་ཚར་རེད་དེ་ནི། དེ་ད་ཅག་ཚོགས་བསགས་སྒྲིབ་སྦྱང་དང་ཐར་པ་ལམ་ལ་འགྲོ་གི་མ་རེད། དེ་རེད། འགྲོ་འོང་འཇིག་རྟེན་གསུམ་གྱི་གསུང་དབྱངས་རེད། མི་ཟབ་པའི་ཆོས་མེད་ན་ཟབ་མོ་རྩ་རླུང་གི་གདམས་པས་སངས་མི་རྒྱ་ཟེར། གཞན་དག་ཕར་ཞོག་ཟེར། མི་ཟབ་པ་གི་ཆོས་སྐྱབས་འགྲོ་སེམས་བསྐྱེད་ཟེར་དེ་ཡ་དེ་ཚོའི་སྐོར་དུ་མེད་པ་ཡིན་ན། ཟབ་མོའི་ཆོས་ལ་བརྩི་བསྡད་ཡ་གི་སྐྱབས་འགྲོ་མ་རེད་ད། རྩ་རླུང་འཕྲུལ་འཁོར་དེ་ཚོ་གི་སངས་རྒྱས་གི་མ་རེད་ལབ་རེད། དེ་ད་ནང་ཆོས་ལ་ཡང་འགྲོ་གི་མ་རེད་བ་ཡ། ཁོ་སྟོང་ཉིད་ཡ་དེ་འདྲ་རེད་ལབ་འདུག་བ། ད་ལང་དེ་ལ་འགྲོ་གི་མ་རེད་ལབ་འདུག་བ། ཨོ་དེ་འདི་དེ་ལ་ཐུན་མོང་གི་ཆོས་ལབ་རེད། ད་དེ་འདི་དེ་ཚང་མ་ལ་དགོས་རེད། ད་འདི་བདུད་བཞི་ཟེར་བ་ཅིག་བཤད་འདུག་ད་འདི་ད་དེ་ནས་གཅོད་གི་ཐུན་མོང་མིན་པའི་སྒེར་ཆོས་རེད། འདིའི་གི་རྣམ་གཞག་རེད་དེ། དེའི་རྒྱུ་མཚན་ལ་བརྟེན་ནས་གཅོད་ཉམས་སུ་ལེན་པ་དང་གཅོད་ཀྱི་ཁྲིད་གཞན་ལ་བཤད་པ་དང་ད་རང་གཞན་གྱི་དོན་གང་འདྲ་ཞིག་སྒྲུབ་དགོས་ཡོད་ནས་བདུད་བཞི་དེ་ཤེས་དགོས་ཡ་ད་གནད་འགག་རེད། གལ་སྲིད་བདུད་བཞི་གི་གཞིར་བཞག་ནས་དེ་ནས་མི་ལ་བཤད་ཤེས་པ་དང་རང་གི་ཉམས་ལེན་ཤེས་པ་ཞིག་མ་བཟུང་ན་དེ་གི་ཉམས་ལེན་མཁན་མི་དེ་གཅོད་པ་མ་རེད། དེ་རེད་ད། སྐད་ཆ་བདེན་པ་བཤད་ན། མ་རེད་ཡ། ད་སེམས་ངོ་སྒོམ་ཡ་དེ་ས་ཆེན་པས་སྒོམ་བསྡད་གི་རེད་བ་ཡ། དེ་དབུ་མ་པས་སྒོམ་བསྡད་གི་རེད་བ། དེ་ཟེར་གི་རེད་བ། དེའི་ནང་གི་སྦྱིན་པ་གཏོང་ཡ་དེ་ཚོ་ནི་ཚང་མས་བྱེད་བསྡད་གི་རེད་བ། གཞན་དག་ཕར་ཞོག་སྤྱོད་འཇུག་ཁོ་རང་ནང་ལོགས་ལ་དེ་ནི་བདག་གི་ལུས་དང་ལོངས་སྤྱོད་དེ་ཚོ་བཏང་དགོས་རེད་ཟེར་བ་ཡོད་རེད། སེམས་ཅན་དང་། གཞན་དག་དམིགས་པ་ཙམ་གྱིས་ག་བ་ཚད་རེད། དངོས་སུ་བཏང་དགོས་རེད་ལབ་རེད་ཁོ། བྱང་ཆུབ་སེམས་དཔའི་སྦྱིན་པ་ནང་ལ་ནི་ཡོད་ཡོད་གི་རེད། གཅོད་ཅག་འཇོག་འགྲོ་གི་མ་རེད། དེ་ཚོ་ནི་གཅོད་ཅག་འཇོག་འགྲོ་གི་མ་རེད། ད་དེ་ཡིན་དུས་གཅོད་ཟེར་ཁོ་སོ་སོ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ར། དེ་ད་དེའི་གི་ཁྱད་ཆོས་དེ་ཤེས་དགོས་དུས། དེ་ནས་དཔེར་ན་འབའ་རོམ་བཀའ་བརྒྱུད་འདྲ་བོ་བཤད་ཡིན་ན་དེ་ནས་སྲིན་ལག་རེག་པ་ཅན་དེ་ཟེར་ཡ་དེ་པར་གར་གྱི་བོ་ར། ད་དེའི་ངོ་ཤེས་དགོས་རེད་མ་གཏོགས་ད་དེ་གི་ཅིག་ད་རབ་དེ་རེད་ན་དེའི་མངོན་རྟོགས་རྒྱུད་ལ་སྐྱེ་དགོས་ར། ལྟ་བ་རྒྱུད་ལ་སྐྱེས་པའི་གང་ཟག་ཟེར་ཡ་དེ་ཆགས་དགོས་ར། རྟོགས་པ་རྒྱུད་ལ་སྐྱེས་པའི་གང་ཟག་ལ་དེ་ཆགས། དེ་ལྟར་མ་གྱུར་ན་ཡང་དེ་ལ་གོ་དོན་ཞིག་ཡོད་དགོས་རེད། གྲུབ་མཐའ་ཁས་ལེན་པའི་གང་ཟག་ཡོད། དེ་སོགས་མེད་མཁན་དེ་ཚོ་ང་འབའ་རོམ་བཀའ་བརྒྱུད་ཟེར་ཡ་དེ་ནི་རྩེད་མོ་རང་རེད། སྲིད་པའི་རྩེད་མོ་རང་རེད་ཁོ་ནི། སྲིད་པའི་རྩེད་མོ་རང་རེད། སྐབས་ཤིག་ང་ག་ཅིག་དེ་ནས་བྲིས་ཡིན་ཕར་ཚུར་དེ་ནས། གནམ་གྲུ་ནང་ནས་འགྲོ་བའི་གནས་སྐབས་སུ་ལ་འགེངས་ཤོག་བཀང་གི་རེད། འགེངས་ཤོག་བཀང་དུས་ཁྱོད་རྒྱལ་ཁོངས་ག་རེ་ཡིན་ཟེར་བ་ཞིག་ཡོད་རེད་བ་ད། རྒྱལ་ཁོངས་ག་རེ་ཟེར། ང་རྒྱ་གར་ཡིན་ཟེར་བ་ཞིག་བྲིས་ཡིན། རྫུན་མ་རྫུན་རྐྱང་རེད། རྫུན་མ་ད། རྒྱལ་ཁོངས་རྩ་བ་ནས་ཡོད་མ་རེད། ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རྗེས་མ་རྒྱ་གར་ཕར་ལོག་འགྲོ་ར། རྒྱ་གར་ལ་འགྲོ་ཆོག་ཡག་གི་ཆོག་མཆན་བི་ཟ་ཞུ་དགོས་རེད། ཐོངས་མཆན། མ་ཞུས་ནས་བཏང་མ་རེད། ང་ནི་རྒྱལ་ཁོངས་མ་རེད་གོ་དེ་རེད། དེ་ནང་བཞིན་རེད། ང་ཚོ་ཡིན་ཟེར་ནས་རྫུན་མ་ཡིན་པ་རེད་བ་མ་གཏོགས་དངོས་གནས་མ་རེད་དེ་རེད། དཔེ་དེ་བཞིན་དུ་འདི་ཚོའི་ནང་ལ་ནི་གཅོད་དགོས་དགོས་ཟེར་གི་འདུག་བདུད་བཞི་རྣམ་གཞག་དེ་ཤེས་དགོས་རེད་བ། དེ་ནས་བདུད་བཞི་གང་འདྲ་ཡིན་པ་ངོས་བཟུང་། དེ་སྤོང་ཟེར་གི་ཚེ་ན་ཡིན་འདྲ་ངོས་ཤིག་ཐབས་ལམ་དུ་ཉམས་དོན་དུ་སྤྱོད་པ་ཆགས་གི་རེད། ད་དེ་གལ་ཆེན་པོ་རེད། དེ་འོག་ནས་དེ་རང་བཤད་རེད། བདུད་བཞི་གསལ་བསྒྲགས་དང་བརྟེན་ནས་ཉམས་སུ་བླངས་པ། སྤྱི་ཆོས་དང་སྒེར་ཆོས་ཟེར། སྤྱི་ཆོས་ལ་གཅོད་ཡིན་ན་འདྲ། ས་ཆེན་ཡིན་ན་འདྲ། སྐྱབས་འགྲོ་སེམས་བསྐྱེད་བསྔོ་བ་སྨོན་ལམ་དེ་ཚང་མ་དགོས་རེད། ད་དེ་གཞིར་བཞག་རེད་ད། ད་སྒེར་ཆོས་སོ་སོ་མ་འདྲ་ཡོང་དུས་ད་འདི་གཅོད་གནས་སྐབས་སུ་འདི་རེད། བདུད་བཞི་གསལ་བསྒྲགས་དང་བརྟེན་ནས་ཉམས་སུ་བླངས་པ་ཟེར་ད་ལབ་རེད་ད། དེ་སོ་སོའི་གནད་འགག་ག་རེ་ཡིན་ན་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ཤེས་དགོས་རེད། ཐུན་མོང་དེ་ཚོ་ཐམས་ཅད་དེ་ཚང་མས་ཤེས་བསྡད་ཀྱི་རེད་ཁོ། བྱམས་པ་དང་སྙིང་རྗེའི་སྐོར་ནས་ཚང་མ་ལ་ཡོད་རེད། ཚང་མས་ཤེས་ཀྱི་རེད། དེ་རེད་བ་རེད། དེ་ཉམས་བླངས་པ་ཟེར། དཔེ་ཡི་སྒོ་ནས་བདེན་མེད་དུ་དཔྱད་པ། ད་འདི་ཚོའི་སྐོར་རེད། དཔེ་དང་བྲལ་བའི་ཉམས་ལེན་བསྟན་པའོ། དང་པོ་ལ། བཞི་སྟེ། ཐོག་བཅས་ཀྱི་བདུད། ཐོག་མེད་ཀྱི་བདུད། དགག་སྒྲུབ་ཀྱི་བདུད། སྙེམས་ཟིན་གྱི་བདུད་དོ། དང་པོ་ཐོག་བཅས་ཀྱི་བདུད་ལ་གཉིས་ཏེ། བདུད་རང་ལས་བྱུང་བ་ངོས་བཟུང་ཟེར། བདག་འཛིན་ལ་བརྟེན་ནས་བྱུང་ར་འདི་ཚོ་ཚང་མ། ངོ་བོ་སྟོང་པར་གཏན་ལ་འབེབས་པའོ་ཟེར། ངོ་བོ་མ་གྲུབ་པ་རེད། ད་ལྟ་འདི་བདག་རང་ལས་བྱུང་བ་ངོས་བཟུང་ཟེར་བ་འདི་བ་ས་བཅད་གཅིག་འདུག་བ། འདི་བདུད་ཀྱི་ཆ་ཚང་ལ་ཡོད་རེད། དོན་དག་ཡོད་རེད། ཚིག་ཇི་མ་ཇི་བཞིན་དུ་ཡོད་ཀྱང་མེད་ཀྱང་འདྲ། དོན་དག་ཡོད་རེད། གང་ཡིན་ཟེར་ན་དེ་བདུད་ཀྱི་ག་རེ་ཡིན་པ་ངོས་བཟུང་བ་རེད། དེ་རེད། ད་ལྟ་མ་གཅིག་ལབ་སྒྲོན་གྱིས་གསུངས་སོང་བ། དེ་ནས་གཅོད་ཀྱི་རྣམ་བཤད་ནང་ལོགས་ནས། དེ་ནས་ད། ཨོ་ད། གཟུགས་ཆེ་ཞིང་ཁ་དོག་ནག་པོ་གང་གིས་མཐོང་ཡང་ཞིང་འཇིགས་ཤིང་སྐྱི་གཡའ་བ་ཞིག་ཡོད་མ་རེད་ལབ་སོང་བ་ད། དེ་འདྲ་ཞིག་མ་རེད་ལབ་སོང་བ། དེ་མེད་དུས་འོ་ན་དེ་ནས་ཐོག་བཅས་ཀྱི་བདུད་དེ་ག་རེ་ཟེར་ཡ་དེ་འདི་ངོས་བཟུང་བ་ཟེར་ཡ་དེ་གི་ལབ་གོ་རེད། དེ་རེད། བདུད་ངོས་བཟུང་བ་ཟེར། ད་དེ་ཧ་གོ། ཐོག་བཅས་བདུད་ག་རེ་ཡིན་པ་ཐོག་མེད་བདུད་ག་རེ་ཡིན་པ་དེ་ཤེས་རེད། ད་དེ་སྟོང་པར་གཏན་ལ་དབབ་པ་ཟེར་ཡ་དེ་གི་གནས་ལུགས་ངོ་སྤྲོད་ཧོ་རེད། དེ་རེད། གནས་ལུགས་ངོ་སྤྲོད། འདི་དེ་ནི་གནས་ལུགས་ངོ་སྤྲོད་འོང་དུས་དེ་ལྟ་བ་རེད་བ། ལྟ་བ་དེ་དང་མཐུན་པ་ཉམས་ལེན་ཟེར་དེ་སྒོམ་པ་ལ་འཇུག་རེད་བ། དེ་ནས་ལྟ་སྒོམ་ཟེར་བའི་གནས་སྐབས་སུ་དེ་དང་མཐུན་པ་སྤྱོད་པ་དང་སྤྱོད་པ་རེད། ད་དེ་བཤད་མི་དགོས་པ་ཟེར། འདི་གི་དེ་དང་མཐུན་པ་ཉམས་སུ་ལེན་དེ་ལམ་ཆགས་ཀྱི་རེད། དེའི་འབྲས་དེ་མངོན་དུ་གྱུར་པ་དེ་ཉིད་ནི་འབྲས་བུ་ལབ་རེད། ལུས་ཟིན་ནས་འགྲོ་གི་རེད། ད་བསྟན་དུས་བདུད་རང་ལས་བྱུང་བ་ངོས་བཟུང་ཟེར་ཡ་དེ་ཁོ་རང་ག་རེ་ཡིན་པ་ངོ་བོ་ངོས་བཟུང་རེད། དེ་ནས་རྭ་ཅོ་ཅན་ཞིག་ད་ལྟ་ཁྲི་སྟོང་བརྒྱ་རྩ་ནང་ལོགས་ལ་ཀརྨ་པ་མི་བསྐྱོད་རྡོ་རྗེས་བྲིས་ཤིག་ཡོད་ད། བདུད་ཟེར་བ་ཞིག་ལྕགས་མཁར་ནག་པོ་ཞིག་གི་ནང་ལོགས་ལ་རྟ་ནག་པོ་ཞིག་བྱུང་། བལ་ནག་པོ་ཞིག་བྱུང་། ལག་ལ་གྲི་རིང་ཞིག་འཁོར། མགོ་ལ་རྭ་ཅོ་ཞིག་ཁྱེར། ཁ་ནམ་མཁའ་ཙམ་ཞིག་གདངས་ནས་རྒྱུག་ཡོང་མཁན་ཞིག་ཡོད་མ་རེད་གསུངས་རེད། ད་དེ་འདྲ་ཞིག་མེད་དུས་ད་ཐོག་བཅས་བདུད་ཟེར་གང་ཞིག་འདི་ལབ་རེད། དེ་རེད། བསྟན་པ་བ། ཐོག་བཅས་བདུད་ལ་གཏན་ལ་འབེབས་པའོ། ཅི་སྟེ་ས་བཅད་རྣམ་པ་གཉིས། ད་དང་པོ་དེ་ར་ཐོག་བཅས་བདུད་ལ་གྲངས་མང་ཡང་ཟེར། དེ་བཤད་དེ་ནི་ད་ཕུང་པོ་ལྔ་ཁམས་18་སྐྱེ་མཆེད་12་ཟེར་ནས་དེ་ནས་ཚེ་མངོན་པ་ཀུན་བཏུས་དང་མངོན་པ་མཛོད་ལ་སོགས་པ་ཐམས་ཅད་སྒོ་ཕྱེ་ནས་གཅིག་བཤད་ན་ད་མི་ཚེ་ལ་ཁྱོན་ནས་མཐའ་རྫོགས་ཡ་མེད་པའི་གྲངས་མང་པོ་བཤད་ཡ་ཡོད་རེད་བ་ཡ། རེད་བ་ཡ། གྲངས་མང་ཡང་དབང་པོའི་ངོ་ལ་སྣང་བ་ལ་དགག་སྒྲུབ་སྤྱོད་པའི་ཐོག་བཅས་དེ་དབང་པོའི་ངོ་ལ་སྣང་ནས། དེ་ནས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་སྣང་རེད། ཡུལ་གཟུགས་སྒྲ་དྲི་རོ་རེག་བྱ་འདོད་པ་དེ་སོགས་ཐམས་ཅད་ཚུར་དང་དུ་བླངས་ནས་བསྒྲུབས། དེ་ནས་མི་འདོད་པ་དེ་ཚོ་ཕར་བླངས་ནས་སྤང་བླང་བཟོས་རེད་བ། དེ་འདོད་པ་ཚུར་ལེན་ཡག་དེ་འདོད་ཆགས་རེད། མི་འདོད་པ་ཕར་སྤང་ཡ་དེ་དེ་ནི་གཅིག་དེ་རེད། ཞེ་སྡང་རེད། དེ་རེད། ད་དེ་དུས་དུག་གསུམ་ཚང་ནས་འགྲོ་དེ་སྐྱེས་པས་བཙས་པས་ནས་དེ་ཐོག་སྐད་འདོན་ཞིག་ད་དེ་ཚོ་ཐམས་ཅད་དཔེ་ཨ་འཐས་མཁྲེགས་པོ་ཆགས་འདུག་ར། ངེས་པར་བཟུང་བས་ད་ངེས་པར་བཟུང་བས་ཟེར་ནས་དཔེ་ཞེན་ཆགས་ཆེན་པོ་ཟིན་ཤོར་དུས་དུག་འཁོར་བ་ལ་འཁྱེངས་འགྲོ་འདུག་འཁྱེངས་འགྲོ་འདུག་ཆགས་ཀྱི་འདུག་དཔེ་ཞེན་པ་ཆེན་པོ་ཆགས་འདུག་བུ་བུ་མོ་གཉིས་པོ་དགའ་བོ་འདྲ་ཆགས། ཞེན་པ་ཆེན་པོ་ཆགས་དེ་གཅིག་ཏུ་ཆགས་རིང་དུ་དེ་གཅིག་ཏུ་རང་ཤི་རྒྱག་འགྲོ་གི་འདུག་དངོས་གནས་ཟེར་ན་དེ་ནི་དེ་ཞེན་ཆགས་ཀྱི་རེད་མ་གཏོགས་དེ་རྒྱག་དགོས་ཚུལ་ཆགས་ཡོད་མ་རེད། འབྲེལ་བ་ཆགས་ཡོད་མ་རེད་གོ། ང་ཚོ་ཡང་དེ་ཚོ་འདྲ་འདི་རྩེད་མོ་བཏང་ནས་སྐད་ཆ་བཤད་ཤེས་ཟེར་ན། གནས་ཚུལ་བཤད་ཤེས་ན་ད་ད་རེས་འཇོན་སོང་སོང་སང་ཉིན་མི་ལ་དེ་འདྲ་བཤད་བཤད་ས་ང་འདྲ་ནི་དེ་འདྲ་བསམ་བློ་བཏང་གི་རེད་གོ། དེ་རེད། ཁོ་ཤི་མ་ཤི་སྐད་ཡོད་མ་རེད་ནི། དེ་ཞེན་ཆགས་མེད་ར། དེ་རང་དེ་ངེས་པར་བཟུང་བས་འཁོར་བར་བཅིངས་ཞེས་པ་དེ། མིག་གིས་གཟུགས་མཐོང་སྟེ། ད་མིག་གིས་གཟུགས་མཐོང་། ད་ལྟ་དེ་དབང་པོ་ཡུལ་ལ་སྣང་ར་མཐོང་སྟེ། གཟུགས་བཟང་པོ་ལ་ཆགས་པ་སྐྱེས་ཟེར་ནས་དེ་ཡག་པོ་འདུག་བསམ་ནས་ད་གང་ཡིན་འདི་ཡིན་མེད་པའི་དེ་ནི་ཁྱད་མཚར་འདུག་བ། གཟུགས་དེ་གི་སེམས་ལ་དཔེ་བདེ་སྡུག་གི་ཚོར་བ་སྤྲང་མོ་ཞེ་པོ་སྐྱེ་གི་འདུག་བ། དེ་རེད་ཆགས་པ་སྐྱེས། གཟུགས་ངན་པ་ལ་སྡང་བ་སྐྱེས། སྡང་སེམས་སྐྱེས་ཟེར་ཏེ་ཞེ་སྡང་ལངས་ནས། ད་དེ་ཞེ་སྡང་རགས་པ་དེ་ང་ཚོས་ཞེ་སྡང་ལངས་ནས་དགྲ་འཁོར་ནས་དེ་ནི་ཁང་པ་དེ་ཚོ་སྤུན་ཀྱག་དང་ཕ་མ་དེ་ཚོ་ཐམས་ཅད་བསད་ནས་རྒྱུག་ཡག་དེ་རེད་བ། ཕྲ་བ་དེ་ཚོ་མི་དགའ་བ་བློ་དེ་ལ་ལབ་རེད། དེ་རེད། ཕྲ་བ་ཚོ་མ་དགའ་དགའ་འདྲ་སྐྱེས་ཡོང་ར། མ་འདུག་འདུག་འདྲ་སྐྱེས་ཡོང་ར། དཔེར་ན་ཟ་མ་དང་པོ་ཟ་འདོད་གི་འདུག་བ། དེ་འདོད་ཆགས་རེད། དེ་རེད། གྲོད་ཁོག་རྒྱགས་ཚར་བའི་གནས་སྐབས་སུ་ལ་ཁ་ལག་ལུས་འདུག་མ་སྐྱིད་སྐྱིད་དུ་ཆགས་འདུག་དེ་ཞེ་སྡང་རེད། དེ་རེད། ཁ་ལག་ཞིག་ཟ་བའི་གནས་སྐབས་སུ་ལ་དུག་གསུམ་ཡོ་ལང་གི་ང་ཚོ་ཟིག་འདུག་གོ་ར། དེ་སྡང་སེམས་སྐྱེས་ར། དེ་མ་འདུག་འདུག་དེ་བཞིན་དུ་དེ་ནི་རྣ་བ་དང་ད་ཡུལ་དང་དེ་ཚང་མ་གཟུགས་ཤོག་རོ་དང་དབང་པོ་དེ་ནི་རྣ་བ་དང་སྣ་དང་འདི་ཚོ་ད་ལྕེ་གི་རིགས་འགྲེ་ཞིག་ཚང་མ་ཞིག་གི་སྣ་དང་ལྕེ་དང་ལུས་དང་དེ་རྣམས་ཀྱི་ཡུལ་དུ་གྱུར་པ། དེ་རྣམས་ཀྱི་ཡུལ་དུ་ད་དེ་ཚོ་ཡུལ་དུ་སྣང་བ་སྒྲ་དང་དྲི་དང་རོ་དང་རེག་བྱ་རྣམས་ཀྱི་བཟང་པོ་ལ་ཆགས་ཤིང་། དེ་བྱེད། དེ་ནས་ངན་པ་ལ་སྡང་སེམས་སྐྱེ་བས། ཡང་རྗེས་མ་ཚོ་འདྲིས་ལས་འདྲེ་རེད་འགྲོ། དེ་ནི་ཡང་དང་པོ་སྡུག་ཅག་མེད་ན་ཡང་རྗེས་མ་ཡག་པོ་ཆགས་འགྲོ་འདུག་ར། དཔེར་ན་སྒོག་པ་དེ་ཉིད་ལ་དྲི་མ་སྤྲང་མོ་ཞིག་འདུག་བ། ཡིན་ནའི་སྒོག་པ་ང་རང་གི་མང་པོ་བསགས་འདུག་པ་འདི་སྐབས་སུ་སྒོག་པ་དྲི་མ་དེ་ཚོ་འདྲིས་ནས་གང་མི་ནུས་ནུས་འདྲ་ཆགས་ནས་མ་གཞི་སྣ་འདི་ལ་མ་རབས་ཤོག་རེད་ཟེར། སྣ་ཡི་དབང་པོ་དེ་ལ་དང་པོ་དྲི་མ་ཧ་གོ་གི་རེད་ཟེར། རྗེས་མ་འདྲིས་འགྲོ་དུས་ཧ་གོ་གི་མ་རེད་ཟེར། དེ་འདྲ་འདྲ་ཡིན་ས་རེད་བ། དེ་རེག་བྱ་རྣམས་བཟང་པོ་ལ་ཆགས་ཤིང་ངན་པ་ལ་སྡང་སེམས་སྐྱེ་བས། ཆགས་སྡང་གཉིས་སུ་བཟུང་བ་གི་བདུད་རེད། ཆགས་སྡང་གཉིས་སུ་བཟུང་རོགས་དེ་བཟུང་དེ་བདུད་དེ། ད་དེ་རེད། དེ་ནས་དབང་པོ་ཡོད། ད་འདི་རྣམ་ཤེས་ཚོགས་སྒོ་ལྔའི་རྣམ་ཤེས་བཤད་རེད་བ། འདི་དྲུག་པ་ཡིད་ཀྱི་ཤེས་པ་བཤད་ཤོག་རེད། དབང་པོ་ཡོད་ད་འོ་རེད་མི་འདུག་ད་འདི་ཐོག་སྐྱེས་དུས་འོ་ད་འོ་ད་རེད་དོ། དྲུག་པ་ཡིད་ཀྱི་ཤེས་པ་བཤད་ཀྱི་རེད། དབང་པོའི་ཡུལ་དུ་དངོས་སུ་ཡོད་པའི་ཡུལ་བཟང་ངན་ལ་ཆགས་ཤིང་སྡང་བའི་ཆགས་སྡང་གི་གཙོ་བོ་དེ་དྲུག་པ་ཡིད་ཀྱི་ཤེས་པས་ཟེར་གི་རེད། སྡང་བས་ན་དངོས་སུ་དབང་པོ་ཐོགས་པའི་རྐྱེན་བྱས་ནས་སེམས་ཅན་རྣམས་ལ་གནོད་པས་འཁོར་བར་འཆིང་བའི་རྒྱུ་བྱེད་པ་ཟེར་ན་ཐོགས་བཅས་ཀྱི་བདུད་ཅེས་མིང་བཏགས་པ་ཡིན། འོ་ད་དེ་ཚོ་ཐམས་ཅད་ཞེན་ཆགས་ཀྱི་དབང་གིས་དེ་ནི་བདེན་མེད་སྒྱུ་མ་ལྟ་བུ་མ་རྟོགས་ནས་ཆགས་སོང་བ་ད་དེ་རེད་འདུག་འོ་དེ་ནི་འཁོར་བའི་སྤྱིར་འདུག་པ་ཡིན། འདི་གཙོ་བོ་དབང་པོ་རེད་ཤག་དབང་པོ་བདུད་ཀྱི་ཞེས་བྱའོ། རྣམ་ཤེས་དེ་ནི་སྒོ་ལྔའི་ཤེས་པ་རེད་ཤག་ད་དེ་དེ་ནས་བདུད་རང་ལས་བྱུང་བ་ངོས་བཟུང་སོང་། ད་ངོ་བོ་སྟོང་པ་གཏན་ལ་འབེབས་འོང་རོགས་ད། དེ་རེད། ད་ནི་གཟུགས་ནི་གཟུགས་ཀྱི་ངོ་བོས་སྟོང་ཟེར་རེད་ད། གཟུགས་ནི་གཟུགས་ཀྱི་ངོ་བོས་སྟོང་ཟེར་དགོས་པ་དེ་དེ་ནི་གང་འདྲ་ཟེར་དགོས་རེད་ཟེར་དུས་དེ་ནི་ད་འདི་ཚོ་ཡག་པོ་ཤེས་དགོས་རེད། ང་ཚོས་དེ་ནི་དང་པོ་གཟུགས་དེ་ཡོད། དེ་ལ་ཡང་ན་རིགས་པ་གི་བརྟག་དཔྱད་ཟེར། ཡང་ན་གཉེན་པོའི་ཤེས་པ་ཉམས་སུ་ལེན་ཡིན་པའི་གནས་སྐབས་སུ་གཟུགས་སྟོང་པ་ལ་འགྱུར་སོང་བ་འདྲ་བོ་ཞིག་བསམ་བློ་བཏང་དགོས་རེད་བ། དཔེར་ན་ང་ཚོས་དུས་རྒྱུན་དེ་ཟེར་གི་རེད་བ། དེ་ནི་བུམ་པ། ད་སྐད་ཆ་བཤད་དུས་བུམ་པ་ལབ་རེད་དེ། ཕོར་པ་འདྲ་བོ་ཞིག་བུམ་པ་འདྲ་བོ་ཅ་ལག་ཞིག་དངོས་པོ་ཡོད་ན། དེ་སྐྱོག་རྒྱུ་བཟོས་སྐྱོག་ས་བཟོས། དེ་གི་རྡུང་ཟིག་ཟེར་ན་འདྲ་སྙོག་ཟིག་ཟེར་ན་འདྲ་སྐྱོག་ཟིག་དེ་ཉིད་ལ་ཐོ་བ་ཞིག་ཁོ་ན་ཐོ་བ་ཞིག་དཀར་ཡོལ་ལ་གཅིག་བརྒྱབ་ན་དཀར་ཡོལ་བུམ་པ་ཞིག་གཅིག་བརྒྱབ་ན་ཐར་ཐར་གཏོར་འགྲོ་གི་རེད། དེ་གཏོར་ཟིག་དེ་བུམ་པ་བཟོས་རེད་བ། དེ་འདྲ་བོ་ཞིག་དེ་ནི་གཟུགས་དེ་དངོས་པོ་ཟེར། སྟོང་ཉིད་དུ་རྟོགས་པའི་བློ་དེ་གིས་སྟོང་ཉིད་དུ་མཐོང་ཟིག་ད་གཉེན་པོ་ཞིག་གིས་སྟོང་ཉིད་བསྒྱུར་སོང་བ་འདྲ་བསམ་བཏང་ན་ད་དེ་མ་རེད་ལབ་རེད་དེ། གཟུགས་ནི་གཟུགས་ཀྱི་ངོ་བོས་སྟོང་ཟེར་བའི་གནས་སྐབས་སུ་ལ། གཟུགས་ཁོ་རང་མ་གྲུབ་པ། དཔེར་ན་ཆུ་ནང་ལ་ཟླ་བ་ཤར་རེད་བ། ཟླ་བ་གཟུགས་བརྙན་ཤར་ཡོང་པའི་གནས་སྐབས་སུ་ལ། དེའི་ནང་ལོགས་ནས་ཟླ་བ་དེ་སྟོང་ཉིད་ཡིན་པ་དེ་ཁོ་རང་དང་པོ་ནས་ཆུ་ནང་ལོགས་ལ་ཟླ་བ་མ་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཟླ་བ་གཟུགས་བརྙན་དེ་སྟོང་ཉིད་སྟོང་པ་ཆགས་རེད་མ་གཏོགས་པ་གི་དང་པོ་ཟླ་བ་ཆུ་ནང་ལ་ཡོད། མི་ཞིག་གིས་དེ་ནི་བག་ལེབ་བླངས་པ་ནང་བཞིན་ཟེར་ཡར་བླངས་གཞན་དག་ཞིག་འཁོར་སོང་བའི་སྐད་ཆ་མ་རེད་བ། དེ་ནང་བཞིན་ཞིག་གི་ཁོ་རང་དང་པོ་ནས་གཟུགས་བརྙན་ལྟ་བུ། ངོ་བོ་མ་གྲུབ་པ། ཁོ་རང་གི་ངོ་བོ་མ་གྲུབ་པ་དེ་ལ་ལབ་རེད། དཔེར་ན་རྨི་ལམ་ལ་ང་ཚོས་སྟག་དང་གླང་པོ་རྨི་ལམ་ལྟ་མཁན་ཅིག་རེད། ཁོ་རང་ངོ་བོ་མ་གྲུབ་པ་རེད་མ་གཏོགས་དེའི་སྟག་དང་གླང་པོ་དེ་ཚོ་གཞན་དག་ཤན་པ་འདྲ་བོ་ཞིག་གིས་སྲུང་དགོས་ཀྱི་མ་རེད་བ། གཞན་དག་ལ་འདིའི་རྫི་བོ་ལྟ་བུ་ཞིག་འདེད་དགོས་མ་རེད་བ། འོ་དེ་འདྲའི་ལབ་དགོས་རེད། དེ་ཡིན་དུས་གཟུགས་ཁོ་རང་གི་ངོ་བོ་མ་གྲུབ། གཟུགས་ནི་གཟུགས་ཀྱི་ངོ་བོས་སྟོང་། གཟུགས་ལ་མ་ཆགས་སྟོང་པ་ཁོ་རང་ངོ་བོ་སྟོང་ཉིད་ཆགས་བསྡད་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་འཁོར་བ་སེམས་ཅན་རྣམས་ཀྱིས་མ་ཆགས་ཟེར། ཆགས་སྡང་མ་ཟེར། ཞེན་ཆགས་མ་ཟེར་ལ་སྟོང་པ་ཉིད་དུ་སྒོམ་ཟེར་ལམ་ཉམས་སུ་ཆགས་རེད་ཟེར། ད་སྟོང་པ་ཉིད་དེ་གཟུགས་དང་རང་བཞིན་སྟོང་ཉིད་ཡིན་པ་ཡིན། དངོས་ཡོད་གནས་ཚུལ་ཡིན་པ་ལ་ཡིན་པ་བཞིན་དུ་བསྒོམས་ན་ སྒོམ་དགོས་རེད། སྒོམ་ན་ག་རེ་ཕན་གི་རེད་ཟེར་དུས་དེ་འདི་ཕན་གི་རེད་ལ། གཟུགས་ལ་ངེས་པར་མ་ཆགས་པར་རྟག་པར་འཛིན་པ་བདུད་ལས་གྲོལ་ཟེར། རྟག་མཐའ་ལས་གྲོལ་གི་རེད་ཟེར་བ་ད། དེ་ཡིན་དུས་རྟག་ཆད་ཀྱི་གཡང་ས་ལས་རེད་བ། རྟག་མཐའ་ལས་གྲོལ་རེད། རྟག་མཐའ་ནི་སྟོང་པ་ཡིད་ལ་མ་ཟད་པས་ཟེར་དུས་རྟག་དེ་ནི་ཡོད་པ་མ་གྲུབ་པས་ན་མེད་པ་ཐོབ་མ་རེད། མེད་པ་མེད་ན་དེ་ནི་མེད་པ་སྟོང་ཉིད་ཀྱི་མིང་གི་རྣམ་གྲངས་རེད་བ། དེ་ཡིན་དུས་སྟོང་པ་ཡིད་ལ་མ་བསྒོམས་པ་ཆད་པ་བདུད་ལས་ངེས་པའི་རྟག་ཆད་གཉིས་ལས་གྲོལ་གི་རེད་ཟེར་རེད། དེ་རེད། དེ་རེད། གྲོལ་གི་རེད། ད་ཡིན་ན་ཡང་ད་ལྟ་ལས་དང་པོ་པའི་གནས་སྐབས་སུ་ལ་གཟུགས་ཀྱི་སྣང་བ་འགག་ཐུབ་གི་མ་རེད་བ། ང་ཚོས་ག་ཚད་བཤད་གི་རེད། ད་དཔེ་བཤད་གི་རེད། དབུ་མ་རིགས་པ་ནང་ལོགས་ནས་དེ་ནས་རི་ར་བ་ཀ་བ་བུམ་པ་ཁང་ཁྱིམ་དེ་ཚོ་ཐམས་ཅད་དཔེ་བདེན་མེད་སྒྱུ་མ་ལྟ་བུར་ཟེར་ནས་ད་ཧ་ལས་ཧོན་འཐོར་ནས་བཤད་ཤོག་གི་རེད་ད། ཧ་ལས་ཧོན་འཐོར་ནས་བཤད་ཤོག་གི་རེད་དེ། དེ་ནས་བཤད་ཚར་བ་དེ་ཚར་མ་བཤད་ཚར་བ་མ་ཚད་པའི་བཤད་འདུག་པའི་གནས་སྐབས་སུ་ལ་ཀ་བ་དང་ཁང་པ་དེ་ཚོ་སྣང་སྣང་ཁ་རེད་གོ་དེ། ག་ཚད་པ་གི་ག་ཚད་བཤད་ན་ཅག་མེད་འགྲོ་གི་མ་རེད། དེ་ལ་ལབ་རེད། གཟུགས་སྣང་འགག་ཏུ་མི་བཏུབ་དེ་ལབ་རེད། དེ་རེད། སྤྱོད་འཇུག་གི་ནང་ལོགས་ནས་དེ་ལབ་རེད། དེ་ནས། ཇི་ལྟར་མཐོང་ཐོས་ཤེས་པ་དག། འདི་ནི་དགག་པར་བྱ་མིན་ཏེ། འདི་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་ལྡོག་བྱ་ཡིན་ལབ་རེད། བདེན་འཛིན་དགག་གི་ཡོད་ལབ་རེད་བ། དེ་ནས་དེ་སོང་དུས་ཀྱི་གོ་བ་ལེན་པའི་གནས་སྐབས་སུ་ལ་དེ་ནས་བདེན་རྟོག་དགག་བྱ་རེད་མ་གཏོགས་པ། དེ་ནས་ཐ་སྙད་ཀྱི་དངོས་པོ་འདི་དག་ཐམས་ཅད་དགག་བྱ་མ་རེད། ཐ་སྙད་ཚད་གྲུབ་རེད་ཟེར། དེ་ནས་དགེ་སློང་ནང་སུ་ཅིག་བཤད་དེ་ཡག་འདུག་ཡིན་ན་ཡང་དེའི་གི་གོ་དོན་དེ་གནས་སྐབས་འདི་རེད། གཟུགས་སྣང་དགག་ཏུ་མི་བཏུབ་དེ་ཟེར་ཏེ་གནས་སྐབས་དགག་ཐུབ་ཀྱི་མ་རེད། དེ་རེད། རེད། ཡིན་ན་ཡང་མཐར་ཐུག་གི་ཞེན་པ་ཡོངས་རྫོགས་སྤང་འགྲོ་བའི་གནས་སྐབས་སུ་ལ་དེ་ནི་ཡོངས་རྫོགས་འགག་འགྲོ་བ་རེད། དེ་རེད། འོ་གཟུགས་སྣང་དགག་ཏུ་མི་བཏུབ་སྟེ། ངེས་པར་མ་བཟུང་རང་སྣང་ངོ་ཟེར། ངེས་པར་དེ་ནི་ང་རང་ཞེན་ཆགས་ཀྱིས་མ་བཟུང་ན་སེམས་ཀྱི་རང་སྣང་ཙམ་ཆགས་དུ་ཡོད་རེད། རང་ངོ་ཤེས་དུས་གྲོལ་འགྲོ་གི་རེད་ལབ་རེད་ད། དེ་བཞིན་དུ་ཚང་མ་ལ་སྦྱར་ར། སྒྲ་དང་དྲི་དང་རོ་དང་རེག་ཡིད་ལ་སོགས་པ་དེ་བཞིན་གྲོལ། གཟུགས་རི་རོ་ཡུལ་གྱི་ཆོས་ལ་སོགས་པ་གྲོལ་རེད། ད་ཡིད་དེ་ད་ལྟ་འདི་རེད། ཡིད་དེ་སྤྱིར་བཏང་ཟེར་ན་ཐོགས་པ་དང་བཅས་པ་ཞིག་ཡོད་མ་རེད་ཟེར། ཡིན་ནའི་ཐོགས་བཅས་བསྡུས་ནས་བཞག་བཞག་པ་ཡིན་གཙོ་བོ། བདག་གཞན་གང་ཡིན་ཟེར་དུས་དབང་པོའི་སྒོ་ལས་དེ་ནས་སྐྱེས་ཡོང་བ་ཐོགས་བཅས་ཀྱི་དངོས་པོ་ཡོད་ར། དེ་ལ་ཆགས་སྡང་ཞེན་ཆགས་བཟུང་མཁན་དེ་དྲུག་པ་ཡིད་ཀྱི་ཤེས་པས་ཟེར་གི་རེད། དེ་བཞག་བཞག་པ་ཡིན་ལབ་རེད། དེ་རེད། ནའོ་ཡིད་ནི་ཐོགས་མེད་བསྡུས་ཡིན་དུས་དབང་པོའི་སྒོ་ལས་བཟུང་བས་ན་ཐོགས་བཅས་བསྡུས་ཏེ་བསྟན་པ་ཡིན། ཨ་ནི་དབང་པོའི་ངོས་ལ་སྣང་བ་ན་དབང་པོ་གཟུགས་སྒྲ་དྲི་མ་དུ་མ་མིག་རྣ་བ་སྣ་ལྕེ་ལ་སོགས་པ་དག་གི་སྣང་བ་རྣམས་རང་གྲོལ་དགོངས་པའི་ཐད་ཀར་གྱི་ཉམས་སུ་ལེན་རེད། རང་གྲོལ། ཁོ་རང་དེ་ནི་གཟུགས་ཀྱི་དང་དེ་ཚོ་ཐམས་ཅད་རང་ངོ་ལ་བལྟ་ཡོང་བའི་གནས་སྐབས་སུ་རང་ངོ་མ་གྲོལ་འདི་དེའི་གི་འཛིན་པ་ལས་གྲོལ་འགྲོ་དགོས་རེད་བ། དེའི་གི་དགོངས་པའི་ཐད་ཀར་སྐྱེས་སྲིད་གཞན་དག་ཞིག་ལ་གཉེན་པོ་བསྟེན་དགོས་མ་རེད་ལབ་རེད། དེ་རེད། ད་ཐ་མ་འབབ་ས་ཟེར་ན་འདྲ། ཐ་མ་སྤྱི་སོ་ག་བ་ལ་སླེབས་འགྲོ་ཟེར། དབྱེར་མེད་གཏི་མུག་ཆེན་པོར་འགྱུར་ལབ་རེད། དབྱེར་མེད་གཏི་མུག་ཆེན་པོར་འགྱུར་ཟེར་བའི་གནས་སྐབས་སུ་ལ་དེ་ནི་སྣང་སྟོང་དབྱེར་མེད་པ། མ་སྟོང་ཉིད། སྟོང་ཉིད་ཀྱི་སྟོང་པ་ཉིད་ཀྱི་དོན་ཟེར་རེད། ད་འདི་ནི་གཏི་མུག་ཟེར་ཡག་དེ་ཆོས་ཉིད་ཀྱི་ངོ་བོ་ངོས་མ་ཟིན་པ་རེད་བ། ཆོས་ཉིད་ཀྱི་ངོ་བོ་དེ་མཐོང་ཡག་མེད་པའི་དོན་རེད་བ། དེ་ཡིན་དུས་གཏི་མུག་ཟེར་ཡག་དེ་མི་ཤེས་པ་དེ་ཁོ་གཉིས་སྒྲིབ་བྱ་གི་དོན་དེ་དང་སྒྲིབ་བྱེད་གཉིས་པོ་དེ་འདྲ་བོ་ཞིག་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ནི་གཏི་མུག་ཆེན་པོ་ཟེར་མིང་བཏགས་པ་རེད། དེ་ཆེན་པོར་འགྱུར། མདོར་ན་ཡུལ་ཆོས་དབྱིངས། སྒྲིབ་བྱ་ཆོས་དབྱིངས་ཀྱི་དེ་སྒྲིབ་བྱེད་གཏི་མུག་གི་ཆ་ནས་མིང་བཏགས་བཞག་པ་རེད། གཏི་མུག་ཆེན་པོར་འགྱུར། ཆེན་པོར་འགྱུར་ཟེར་བ་དེའི་ངོ་བོ་ལ་འགྱུར་འགྲོ་ར། དེ་ནི་ཆོས་དབྱིངས་ཁོ་ལ་འགྱུར་ཞེས་པ་སྟེ། བཟང་ངན་གང་ལ་ཡང་ཟེར། ད་གཟུགས་སྒྲ་དྲི་རོ་རེག་བྱ་རེད། ད་གང་ལ་ཞེན་ན་ཡང་ད་ཆགས་པ་རེད། དེ་བཟང་ངན་གང་ལ་ཆགས་ཡ་ཞེན་པ་སྟེ་ཟེར། ང་ཚོས་དེ་ནས་དཔེ་ཁྲིད་དེ་ཚོའི་ནང་ཁྲིད་ཡིག་དེ་ཚོའི་ནང་ལོགས་ནས་ལབ་འདི་དེ་རེད་བ། བཟང་ངན་གང་ལ་ཞེན་ཉན་གི་མ་རེད། བཟང་ངན་གང་ལ་ཞེན་ན་ཡང་འཁོར་བ་ལ་འཆིང་ཟེར། འཆིང་བ་ལ་གཅིག་པ་གཅིག་རྐྱང་རེད་ཟེར། དཔེར་ན་ལྕགས་སྒྲོག་གིས་མི་རྐང་ལག་བཅིངས་པ་དང་གསེར་སྒྲོག་གིས་རྐང་ལག་བཅིངས་པ་གཉིས་གཅིག་པ་གཅིག་རྐྱང་རེད་ཟེར། ལྕགས་དང་གསེར་གཉིས་བཟང་ངན་ཁྱད་པར་ཡོད་རེད་དེ། ཡིན་ནའི་བཅིངས་འགྲོ་བ་ལ་གཅིག་པ་རེད་ཟེར་བཤད་དགོས། དེ་འདྲའི་རིགས་འདི་རེད། བཟང་ངན་གང་ལ་ཆགས་ཞེན་ཞེན་པ་དེ་བདུད་ཡིན་པས་ཟེར། གང་ལ་ཡང་ཆགས་ཞེན་སྤང་བར་བྱ་སྟེ། ཞེན་པ་ཚང་མ་དང་སྤང་དགོས་རེད། ཞེན་པ་སྤང་བར་བྱ་སྟེ། གཟུགས་ནི་གཟུགས་ཀྱི་ངོ་བོ། ད་ཆགས་ཞེན་སྤང་དགོས་ཡག་གི་རྒྱུ་མཚན་དེ་ཡོད་ནི་སྤང་ཡག་མ་རེད་ད། མེད་པ་ལ་ཡོད་པ་མཐོང་རུང་ང་ཚོས་འདི་ནས་མདོ་སྡེ་རྒྱན་ནས་ནི་གང་ཞིག་ཡོད་པ་མི་མཐོང་མེད་མཐོང་བ་དེ་འདྲ་མུན་ནག་རྣམ་པ་འདི་ཞིག་ཡོད་པ་ཆོས་ཉིད་ཀྱི་དོན་མ་རྟོགས། མེད་པ་དེ་ནི་ཀྱང་ཡོད་པ་ཆོས་ཉིད་ཟེར་ནས་འདྲ་བདེ་བར་གཤེགས་པའི་སྙིང་པོ་གི་རང་ངོ་དུ་མ་ཤེས། མེད་པ་ཤེས་ཀྱི་དེ་ནི་འཁོར་བ་ལ་གཟུགས་སྒྲ་དྲི་རོ་རེག་བྱ་མང་པོ་ཞིག་འཛིན་དེ་རེད་བཤད་ཡ་ཡོད་རོ། དེ་རེད་ད། ཡང་དེ་ཡིན་དེ་དེ་ཁོ་རང་གཟུགས་ཁོ་རང་དེ་མ་མཐོང་བ་མཐོང་བསྡད་པ་རེད་མ་གཏོགས་མེད་པ་ཡོད་པ་མ་མཐོང་མེད་པ་མཐོང་བསྡད་པ་རེད། དོན་གྱི་གཟུགས་ཀྱི་ངོ་བོ་དེ་ཚོ་སྟོང་ཉིད་རེད་བ། དེ་དུས་ཁོ་རང་རང་ངོ་ག་རེ་ཡིན་པ་དེ་ཤེས་པ་གྱིས་ལབ་རེད། གཟུགས་ནི་གཟུགས་ཀྱི་ངོ་བོ་ཉིད་ཀྱིས་རང་བཞིན་གྱིས་སྟོང་པ་ཡིན་པས། གཟུགས་དེ་ཡང་རང་བཞིན་གྱིས་གྲུབ་པ་མེད་པའི་ཕྱིར། གྲུབ་པ་མེད་པའི་ཕྱིར་རང་བཞིན་གྱིས་ཟེར་དུས་ད་དེ་གཞན་དུ་བརྟེན་དུ་མ་དགོས་པ་ཁོ་རང་རང་ངོ་སྟོང་ཉིད་ཆགས་དེ་རང་བཞིན་གྱིས་གྲུབ་པ་མེད་པའི་ཕྱིར། གཟུགས་ལ་ཆགས་པ་དང་སྡང་བ་མེད་པར་ཟེར། གཟུགས་ལ་ཆགས་བསྡད་ས་ཡོད་མ་རེད། གང་ཞེ་ན་སྟོང་ཉིད་རེད་བ། གཟུགས་ལ་སྡང་བསྡད་ས་ཡོད་མ་རེད། གང་ཞེ་ན་སྟོང་ཉིད་རེད། དེ་རེད། འོ་དེ་ཡིན་དུས་གཟུགས་ལ་ཆགས་པ་དང་སྡང་བ་མེད་པ་རང་བཞིན་གྱིས་སྟོང་པ་ཉིད་དུ་བསྒོམས་པས། ད་ནི་རྟག་པའི་མཐའ་ལས་གྲོལ་གྱི་རེད། ད་རྟག་མཐའ་ལས་གྲོལ་ནས་ཆད་མཐའ་ལ་ལྷུང་ས་མ་རེད་པས་ཟེར་ན་ཡང་སྟོང་པ་ཆོས་ཐམས་ཅད་སྟོང་ཉིད་རེད་ཟེར། སྟོང་ཉིད་དེ་ཡང་ཡིད་ལ་མ་ཟད་རེད་བ། ཡིད་ལ་མི་བྱེད་ཕྱག་རྒྱ་ཆེན་པོ་ཟེར་ཡ་དེའི་དོན་དག་རེད་བ། ཡིད་ལ་མ་ཟད་པའི་ཆད་པའི་མཐའ་ལས་གྲོལ་ལོ། དེ་ལྟ་བུ་བདག་མེད་ལ་ཟེར་བདེན་པ་མེད་པའི་གང་ལ་བདེན་མེད་དུ་རྟོགས་པའི་གང་ཟག་ལ་གཟུང་སྣང་གནས་སྐབས་འགག་གི་མ་རེད་ཟེར་རེད། ད་གནས་སྐབས་ཀྱི་སྐད་ཆ་རེད། དེ་གཟུང་སྣང་འགག་དང་མ་རྟོགས་ཀྱང་སྣང་བ་རང་བཞིན་མེད་པར་རྟོགས་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྣང་རྟོག་ཟུང་འཇུག་དེ་ཉིད་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལབ་ར། དེ་ཡིན་དུས་སེམས་པ་དང་དེ་ལྟར་བསྒོམ་པ་ནི་ལམ་གྱི་མཆོག་ཡིན་ལ་ཟེར། ཆོས་ཐམས་ཅད་སྣང་རྟོག་ཟུང་འཇུག་ཏུ་རྟོགས་ར། ལམ་དུ་མཆོག་གྱུར་རེད། དེའི་རྒྱུ་མཚན་ལ་བརྟེན་ནས་གཟུགས་གཅིག་པོ་མ་ཡིན་པ་དབང་ཤེས་ཀྱི་དེ་ནི་ཡུལ་དུ་གྱུར་པ་དང་། ད་དེའི་གི་དབང་ཤེས་ད་ཡུལ་ཡུལ་གྱི་ཆ་མ་རེད། དེ་རེད། དེ་བཞིན་དུ་སྒྲ་དང་དྲི་དང་རོ་དང་རེག་བྱ་རྣམས་ཀྱི་བཟང་ངན་ཡང་ཤེས་ཤིང་བསྒོམས་པས་ཞེན་པ་རང་འགགས་སུ་འགྲོ་གི་རེད། རང་བཞིན་གྱིས་ཕར་འགག་འགྲོ་གི་རེད་མ་གཏོགས་ཡང་གཞན་དག་ཞིག་གིས་ཐབས་ཤེས་བྱེད་དུ་དགོས་མ་རེད་ཟེར། ང་ཚོ་ན་འདུག་པའི་གནས་སྐབས་སུ་ལ་ཡང་དེ་ནི་སྨན་པས་ན་ཚ་བཅོས་བསྡད་པ་ནང་བཞིན་ཞིག་དགོས་ཀྱི་མ་རེད་ལབ་རེད། དེ་རང་འགགས་སུ་བཏང་། རྣམ་པར་རྟོག་པ་དེ་རྣམ་པར་རྟོག་པ་དྲུག་པ་ཡེ་ཤེས་པ་ཐོབ་ཡས་ཀྱི་འདོད་ཡིན་ན་ཡང་འཁྲུལ་པ་བློས་ཞེན་པས་རྣམ་ཤེས་ཚོགས་དྲུག་ལ་བརྟེན་ནས་དེ་ནི་ཞེན་འཛིན་ཟེར་གྱི་རེད་བ། ཨ་འཐས་སུ་གྱུར་པ་ནི་དེའི་གི་ཞེན་འཛིན་དེ་ཉིད་ལ་དེ་ཐོད་རྒལ་གྱི་འདོད་ཞེན་ནང་བཞག་པ་ཡིན་ཟེར་རེད། ཐོད་རྒལ་ལྟ་བུ་ཡིན་པས་འདི་དག་ཀྱང་ཟེར། དེ་ཡང་དེ་དུས་ཀྱི་ཞེན་པ་དང་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་སུ་གྱུར་ནས། དེ་ནི་ད་ཞེན་པ་དེ་ཚོ་ཐམས་ཅད་ཆོས་དབྱིངས་ཡེ་ཤེས་འཇོག་དགོས་རེད། ད་ལྟ་གཏི་མུག་ཆེན་པོ་ཟེར་ཡ་དེ་ཆོས་དབྱིངས་ཡེ་ཤེས་ཀྱི་མིང་གི་རྣམ་གྲངས་ལ་ཟེར་རེད། དུས་རྒྱུན་དེ་ནི་སྔགས་ཀྱི་གནས་སྐབས་སུ་ལ་ཞེ་སྡང་ཆེན་པོ་ཟེར་དུས་ཞེ་སྡང་གི་ངོ་བོ་གསལ་བའི་ཡེ་ཤེས་ལ་གོ་དགོས་རེད། དེ་ནས་ད་ག་ནང་བཞིན་དེ་འདོད་ཆགས་ཆེན་པོ་ཟེར་ཡོང་གི་གནས་སྐབས་སུ་ལ་དེ་ནས་ཡེ་ཤེས་ངོ་བོ་བདེ་བ་རང་བཞིན་དེ་ཉིད་ལ་གོ་དགོས། དེ་ནང་བཞིན་འདི་ནི་གཏི་མུག་ཆེན་པོ་ལབ་དེ་ཡང་ཆོས་དབྱིངས་སྤྲོས་པ་དང་བྲལ་བ་མཐོང་ས་མཐོང་བྱེད་དང་བྲལ་བ་ཡིན་དུས་དེ་ལ་དེ་ནས་གཏི་མུག་ནང་བཞིན་འཛིན་ས་འཛིན་བྱེད་དང་བྲལ་བ་ར། ཨོ་དེ་ལ་སྦྱོར་ཞུ་དགོས་རེད་གསུངས། དེ་རེད་སྦྱོར་བར་བྱའོ་གསུངས་དེ་ཡིན་རེད། ཡ་ད་དེའི་གི་དེ་ནས་ཐོད་རྒལ་གྱི་མདོ་དེ་ཞུས་ཚར་སོང་། ད་ཆུ་ཚོད་ཐོག་སོང་། དེ་རིང་དེ་ན་བཞག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ནམ་མཁའ་དང་མཉམ། སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་བཀོད་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་རྣམས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པར་བགྱིའོ་སྙམ་པ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་རིམ་པ་ནི། མ་གཅིག་ད་ནི་ལབ་སྒྲོན་གྱི་དགོངས་ཉམས་ལ་འཁྲུངས་པ། ཟེར་ནས་ཡང་འདྲ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་བདེ་བླག་གི་ངང་ནས་དེ་ཉམས་སུ་ལེན་པའི་ཡུམ། ཁྱོད་ཀྱི་བཀའ་ཚོམས་ཆེན་མོ་རེད་བ། ད་དེ་ཉིད་ལ་དེ་ནས་ས་བཅད་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་གདུལ་བྱའི་བྱེ་བྲག་ཏུ་བསྟན་པ་དེ་འགྲོ་ཚར་ནས་ད། སྤྱི་དོན་གཉིས་པ་དཔེས་བསྟན་པ་ལ་ཐུག་སོང་བ། སྤྱི་དོན་གཉིས་པ་དཔེས་བསྟན་པ་ལ་ལྔ་སྟེ། ད་འདིའི་དཔེའི་སྒོ་ནས་དེ་ནས་ལྟ་སྒོམ་སྤྱོད་པ། འབྲས་བུ། ད་དྲིས་ལན་ཟེར་གི་རོ། གཞན་དོན་དང་བཅས་པ་ཟེར་ནས་དེ་འདུག་དེ་འདྲ་ཟེར་ནས་འགྲེལ་གྱི་འདུག་ཟེར་སྟངས་ཀྱི་སྐོར་དུ་སོང་། ཨོ་རེད། ལྔ་སྟེ་གཞན་དོན་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ། ད་དང་པོ་གཞན་དོན་དེ་རེད། ད་དང་པོ་ལ་གཉིས་ཏེ། རྒྱུད་ལ་མ་ཐིམ་ན་སོང་། རྒྱུད་ལ་མ་ཐིམ་ན་ཟེར་འདི་ཉམས་སུ་མ་བླངས་ནས་ཟེར་ཡག་གི་དོན་རེད་འདུག་རྒྱུད་དུ་རྒྱུད་སོ་སོ་གི་རང་དང་པོ་ལ་ཉམས་ལེན་ཡག་པོ་བྱེད། ཉམས་ལེན་ཡག་པོ་བྱེད་ཚར་དུས་བཤད་དགོས་པ་དེ་རེད་ན། དེ་ནས་ད་འདི་ཚོའི་ཉམས་ཁྲིད་དེ་ཚོ་ཚང་མ་གཅིག་པ་ཡིན་ཟེར་ར། ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཁྲིད་ཐུང་བརྒྱ་རྩ་ནང་ནས་གསུངས་དུས་ཡང་དེ་ནས་ཁ་སང་གི་མ་ཤེས་ཞུ་ཚར་བ་རེད། སོ་སོས་དེ་ནས་དང་པོ་ལྟ་སྒོམ་སྤྱོད་པ་དེ་ཚོ་ཡག་པོ་ཧ་གོ། ཉམས་སུ་བླངས། ཉམས་སུ་བླངས་ནས་མ་ཚད་ཉམས་མྱོང་སྐྱེས། ཉམས་མྱོང་སྐྱེས་པ་མ་ཚད་ཉམས་རྟོགས་མཐར་ཕྱིན་པ་ཞིག་གིས་སློབ་མ་རྗེས་སུ་འཛིན་དགོས་རེད་མ་གཏོགས་སོ་སོས་ཡང་ཉམས་རྟོགས་རྒྱུན་སྐྱོང་ལ། སློབ་མ་ཡང་དེ་ནས་དེའི་གི་ཁྲིད་གནང་ཡག་དེ་དེ་ནས་གཞན་དོན་ཡག་པོ་ཞིག་འགྲོ་གི་མ་རེད་གསུངས་བཤད་འདུག་ད་འདིའི་ནང་ནས་དེ་ག་རང་རེད། དོན་དག་པོ་དེ་དེ་རེད་ཤག་གོ་དེ། ས་བཅད་གཉིས་ཡོད་རྒྱུ་ནི་དང་པོ་དེ་ནི་རྒྱུད་ལ་མ་ཐིམ་ན། རྒྱུད་ལ་ཡག་པོ་ཞིག་ཉམས་སུ་བླངས་ནས། དེ་ནས་མཐར་ཕྱིན་པ་མ་ཡིན་ནས་དེ་ནས་གཞན་དག་ལ་གཞན་དོན་བཟོས་པ་ཡིན་ན་ང་རང་འཆིང་འགྲོ་གི་རེད་ཟེར་ཡ་དེ་རེད། མ་ཐིམ་ན་འཆིང་བ་དང་རང་གིས་རྟོགས་ན་གཞན་ལ་ཕན་ཐོགས་གི་རེད་ཟེར། རང་ཉིད་ཉམས་རྟོགས་ཡོན་ཏན་མཐར་ཕྱིན་ནས་གཞན་དོན་བཟོས་པ་ཡིན་ན་གཞན་ལ་ཕན་ཐོགས་གི་རེད་བ། དེ་ལ་ཕན་ཐོགས་པའོ་ཟེར་དེ་རེད། ད་དེའི་ནང་ནས་དང་པོ་དེ་ནས་ད་ང་རང་གི་དེ་ནས་ཉམས་སུ་མ་བླངས་ན་གཞན་དག་ལ་བཤད་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་ཟེར་ཡ་དེ་དོན་དག་རེད། དང་པོ་ནས་དཔེ་ཡི་གཏན་ལ་དབབ་པ་ནི། དཔེ་ཡི་གཏན་ལ་དབབ་པ་ནི་འདི་ནི་མ་ད་དེ་གཅིག་གི་ད་ལྟ་ལྟ་སྒོམ་སྤྱོད་པ་འབྲས་བུ་དྲིས་ལན་དང་བཅས་པ་ལྔ་ཐམ་པ་ཡོད་རེད། དོན་དག་སྙིང་པོ་བོ་དེ་དེ་ཡང་དེའི་གི་མ་མཚམས་སྦྱར་ཟེར་རེད་བ། དང་པོ་གོང་ནས་གདུལ་བྱའི་བྱེ་བྲག་དང་བསྟན་ཚར་དུས་དེའི་རྗེས་སུ་དཔེ་ཡི་གཏན་སྒོ་ནས་གཏན་ལ་དབབ་པ་ཡིན་གསུངས་ཏེ་དེ་དབབ་པ་ནི། ད་དེ་ན་ནི་དང་པོ་དེ་རང་། གདམས་ངག་ཐོབ་པའི་རྣལ་འབྱོར་རྣམས། ཟབ་ཟས་ཕྲུ་གུས་གསོ་བ་བཞིན། གདམས་ངག་ཆོས་སྤྱིར་ཟད་གྱུར་ན། སྟོན་གཞིའི་རྟོག་བྲལ་ཞི་བ་ཞིག་རང་ཉིད་འཁོར་བར་འཁྱམས་པ་ངེས་ལ་རེད་དེ། དེ་རིང་དོན་དུ་དེ་ནས་རང་གི་གདམས་ངག་དང་པོ་གདམས་ངག་ཐོབ་དགོས་རེད་བ་དང་། དང་པོ་གདམས་ངག་ཐོབ་དགོས་རེད། དེ་ནས་དང་པོ་གདམས་ངག་ཐོབ་དགོས་རེད། དེ་ནས་གདམས་ངག་ཐོབ་པ་མ་ཚད་པ་གི་དེའི་སྟེང་ནས་སོ་སོའི་གི་ཉམས་སུ་བླངས་ནས། ཉམས་རྟོགས་ཡོད་མཁན་ཞིག་གིས་ཉམས་དེ་གཞན་དོན་བྱེད་དགོས་རེད་མ་གཏོགས། གལ་སྲིད་སོ་སོ་གི་གདམས་ངག་ཐོབ་ཚར་བ་དང་ད་ག་རང་དུ་གཞན་དག་ལ་བཤད་བསྡད་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད་ཟེར་ཡ་དེ་རེད་འདུག་འདི་གི་དཔེ་དེ་ཚོ་དེ་ནི་བོད་པའི་དཔེ་རེད། དངོས་གནས་དེ་རྒྱ་གར་ནས་དེ་འདྲ་ལབ་ཡོད་འགྲོ། ང་ཚོ་བོད་པ་དེ་ཚོས་ལབ་དུས་དེ་ནི་བྱིའུ་མཆེར་པ་ར། བྱིའུ་མཆེར་པ་དེ་ཕལ་ཆེར་ལོ་གཅིག་ལ་དེ་ཕྲུ་གུ་གཉིས་བཞག་འདུག་མེད་འགྲོ། དཔྱིད་ཀ་གཅིག་སྟོན་ཀ་གཅིག་དེ་འདྲ་འདྲ་བཞག་འདུག་ཟེར་རོ། ཁོས་མང་པོ་འདྲ་བཞག་བསྡད་ཀྱི་རེད། དེ་ནི་སྟོན་ཀ་ནི་གཅིག་བཞག་གི་རེད། ཁོ་དེ་རེད། ང་ཚོས་དེ་ནི་ལོ་ལེགས་ཟེར་འབྲུ་ནས་སྟོན་ཁ་ཞིང་ཁ་དེ་བཟོ་གནས་སྐབས་སུ་ལ་ཁོས་གཅིག་བཞག་གི་ར། དེའི་གནས་སྐབས་སུ་ལ་དེ་ནི་ཉིན་ད་ནི་ད་ལྟའི་ཞིང་ཁ་དེ་མངགས་ནས་ནས་ཚོར་དེ་ནི་འབྲུ་རིགས་སྡོང་བོ་གནས་སྐབས་སུ་ལ་ཁོའི་སྤུ་གུ་དེ་སྒོ་ང་ཁ་ཟས་ནས་སྤུ་གུ་དེ་ནི་ཕར་གསོ་སྐྱོང་བྱེད་ཟེར་ཡག་གི་དུས་སྐབས་སླེབས་ར། ད་དེའི་གནས་སྐབས་སུ་ལ་དེ་ནི་ཨ་ཕ་དང་ཨ་མ་དེ་གཉིས་ཀྱིས་དཔེ་དེ་ནི་སྤྲད་གི་རེད་ཟེར། དཔེ་མི་སྲིད་སྤྲད་གི་རེད་ཟེར་དེ་རེད། ང་ཚོ་དེ་འདྲ་ལབ་བསྡད་གི་རེད། ཕ་མས་ལབ་བསྡད་དུས་དུས་སུ་སྔ་མོ་ནས་དགའ་བ་ཡ་ཐོག་ནས་ལབ་འདུག་ཡོད་འདུག་བ་དེ་རེད། དེའི་གནས་སྐབས་སུ་སྤྲད་དེ་དེ་བྱིའུ་དེ་སྐད་རྒྱག་སྐད་རྒྱག་བྱིའུ་དེ་ག་ཡང་ཚུགས་མི་ཐེག་སྤུ་གུ་དེ་ག་ཚུགས་མི་ཐེག་མང་ཆེ་ཤི་འགྲོ་རེད་ཟེར། མི་ཤི་ནས། ཤི་འགྲོ་ཟེར་གོ། མ་ཚད་ལས་དེ་སྐད་རྒྱག་འདུག་གནས་སྐབས་སུ་ལ་ཨ་ཕ་དང་ཨ་མ་དེ་ཚོས་ག་ཡང་ཁྱོན་ནས་མི་ཟ་ནས་གཅིག་སྤྲད་ཡ་ཉིད་དུ་གཅིག་སྤྲད་འདུག་ཤོག་རྒྱག་ནས་གཅིག་སྤྲད་བསྡད་དེ་ཨ་ཕ་ཨ་མ་ཤི་འགྲོ་རེད་ལབ་འདུག་དངོས་གནས་ཤི་གི་ཡོད་མེད་དེ་གང་ཤེས། ད་ང་ཚོ་ངག་རྒྱུན་ལ་དེ་འདྲ་བཤད་དེ་སྤུ་གུ་ཆུང་ཆུང་དེ་ང་ལ་དེ་འདྲ་བཤད་ནས་ཕ་མས་ལབ་ད། དེ་རེད། དེ་གུ་ཤི་འགྲོ་གི་རེད་ཟེར་ཏེ། དེ་ནས་སོ་སོའི་གི་ཡག་པོ་མ་ཟ་སྤུ་གུ་དེ་ལ་སྤྲད་དེ་དེ་སྤུ་གུ་དེ་ཤི་འགྲོ་གི་རེད། སྤུ་གུ་ཤི་གི་རེད། ཨ་ཕ་ཨ་མ་དེ་ཡང་ཤི་འགྲོ་གི་རེད། བྱིའུ་ཕ་མ་དེ་ཡང་ཤི་འགྲོ་གི་རེད་བཤད་དུས་ད་དེ་དཔེ་བླངས་ཤོག་རེད། དེ་རེད་ད། ཡིན་གྱི་བ་དེ་དེ་ན། སོ་སོས་མ་ཟོས། ཕར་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 སྤྲད་བསྡད་པའི་གནས་སྐབས་སུ་ལ་དེ་ནི་ལྟོགས་བྲལ་ལ་ཤི་འགྲོ་གི་རེད་ཟེར་དེ་རེད། ད་སྤུ་གུ་དེ་རྒྱག་རྒྱག་ནས་ཟེར་ནས་འདྲ་མ་ཤི་ནས་ཤི་འགྲོ་གི་རེད་ཟེར་ཕ་མས་ལབ་འདུག་འདི་ལབ་མི་འདུག་དེ་ནི་ད་གང་ལྟར་འདི་ད་ཕ་མ་མུ་ཤི་འགྲོ་གི་རེད་ལབ་འདུག་དཔེ་དེ་བཞིན་དུ་གདམས་ངག་ཐོབ་ཚར་བའི་རྗེས་ཐོག་ལ་དེ་ནི་ད། གདམས་ངག་ཐོབ་ཚར་བའི་རྗེས་ཐོག་དེ་ཉིད་ལ། དེ་ནས་སོ་སོས་ཡག་པོ་ཉམས་སུ་མ་བླངས་ནས་དེའི་མི་ལ་བཤད་བསྡད་པ་ཡིན་ན་དེ་ང་རང་མཐའ་མ་ཕུང་འགྲོ་མ་གཏོགས་ཕན་ཐོགས་མ་རེད་ཟེར་ཡ་རེད་འདུག་བ། ཁོ་རང་དོན་དག་དེ་དེ་རེད་ཁྱབ། དེ་རེད། དེ་རེད། ད་འདིའི་གནས་སྐབས་སུ་ལ་དེ་ནི་ད་མདོར་ན་བླ་མའི་སྐོར་སྐད་ཆ་བཤད་རེད་བ། དེ་རེད། དེ་རེད། དེ་ནས་ད་ལྟ་ཚིག་དེ་དྲི་བ་གཅིག་བཞིན་བྲིས་མ་སོང་། དགོངས་གཞིའི་ནང་ལོགས་ནས་དོན་དག་རྡོག་རྡོག་འོ་དེ་དེ་ནས་སོ་སོ་ལ་ཉམས་རྟོགས་ཡོན་ཏན་མེད་མཁན་ཞིག་གི་བླ་མ་དེས་བླ་མ་ལ་ཉམས་རྟོགས་ཡོན་ཏན་མེད་མཁན་ཞིག་གིས་སློབ་མ་ལ་དེ་ནས་རྒྱུད་གྲོལ་ཐུབ་ཀྱི་མ་རེད་ཟེར་བ་ཞིག་འོ་ད། རང་ལ་ད་དོན་དག་དེ་དེ་རེད། ཚིག་དེ་བྲིས་མ་སོང་ང་། དེ་དང་ཉམས་རྟོགས་ཡོན་ཏན་བླ་མ་དེ་ཉིད་ལ་མེད་པ་ཡིན་ན་དེ་ནས་སློབ་མ་རྒྱུད་གྲོལ་ཐུབ་ཀྱི་མ་རེད་ཟེར་བ་ཞིག་ད་དོན་དག་དེ་རེད་ཞིག་ཡོད་ད་དེ་རེད། འདི་ཚོ་ཁོ་རང་གཅིག་པ་རེད་འདུག་བ། ད་ག་ནང་བཞིན་དེ་ནས་བཀའ་བརྒྱུད་ཀྱི་བླ་མ་རྣམས་ཀྱི་གསུང་ལ་ཡང་དེ་ནས་ཚ་ཚི་གི་སྐུ་ཕོར་ནང་བཞིན་ཞིག་གི་བླ་མ་དེ་ཡག་པོ་ཞིག་མིན་ན་སློབ་མ་དེ་ཡག་པོ་ཁྱོན་ནས་ཆགས་ཀྱི་མ་རེད་ཟེར། ཚ་ཚ་གི་སྐུ་ཕོར་དེ་ཉིད་ལ་དེ་ནས་སྦྲུལ་ཡག་པོ་ཞིག་མེད་པ་ཡིན་ན་ཚ་ཚ་གི་ངོ་ལ་ཡང་རིང་པོ་ཡག་པོ་ཞིག་འདུག་གི་མ་རེད་ཟེར། ང་ཚོ་དེ་འདྲ་ཞིག་བཤད་བསྡད་ཀྱི་ཡོད་བ། དེ་ཡིན་དུས་དེ་ནས་བླ་མ་དེ་ཆོས་ཞུ་ས་གི་བླ་མ་དང་ཆོས་བཤད་མཁན་གྱི་གང་ཟག་ད་གང་ཡིན་ན་ཡང་། དེ་ག་དེ་ནས་ལ་ཉམས་རྟོགས་ཡོན་ཏན་ཡོད་དགོས་ཡ་དེ་དཔེ་མེད་གལ་ཆེན་པོ་ཞིག་རེད་ད་བ། དེ་བཤད་ཡོད་པ་རེད། རེད་ད་རེད་དེ་དེ་འདྲ་ཞིག་གལ་ཆེན་པོ་ཡིན་པ་རེད་བཤད་རེད། ད་འདིའི་གི་ཁོ་རང་དེ་ནས་གཞན་དོན་ཟེར་ཡ་དེ་གཙོ་བོ་དེ་རེད་འདུག་བ་ད། རང་གི་ཕར་གཞན་དག་ལ་བཤད་དགོས་ན་ཡང་དང་པོ་ཉམས་རྟོགས་ཡོན་ཏན་མཐར་སོན་དགོས་ཡོད་པ་ཞིག་བཤད་ཡོད་རེད། དེའི་གི་ཤུགས་དུ་ག་རེ་གོ་དགོས་རེད་ཟེར་དུས་རང་ཉིད་ཀྱི་བླ་མ་ཞིག་བསྟེན་དགོས་ན་ཁོ་རང་ལ་ཉམས་རྟོགས་ཡོན་ཏན་ཡོད་མཁན་ཞིག་བསྟེན་དགོས་ཀྱི་ཡོད་རེད་མ་གཏོགས། ཁོ་རང་ཉམས་རྟོགས་ཡོན་ཏན་མེད་པ་ཞིག་གི་བླ་མ་མེད་པ་ཞིག་བླ་མ་ལ་བསྟེན་ན་ཡང་རང་ལ་ཕན་ཐོགས་ཀྱི་མ་རེད་ཟེར་བ་ཞིག་ད་གོ་དགོས་ཡོད་རེད། དེ་རེད་ད། ཨོ་དེ་ཡིན་དུས་དེ་ནས་ད་བླ་མ་མཚན་ཉིད་དང་ལྡན་པ་ཟེར་བ་དེ་ཡོད་དགོས་པ་གང་གལ་ཆེན་པོ་ཞིག་རེད་བ། དེ་མ་གཏོགས་བླ་མ་ཟེར་ཡ་དེ་མིང་ཡིན་པ་ཙམ་ཞིག་གིས་ཡ་བླ་མ་ག་བར་འགྱུར་འགྲོ། ང་ཚོ་དགེ་སློང་ལ་ཡང་དེ་ནས་སྒྲའི་སྦྱོར་རེ་གི་དབྱེ་བ་ཡིན་ན། དེ་ནས་ཉོན་མོངས་སྤངས་པའི་དགེ་སློང་ཞིག་དང་། དེ་ནས་ཚུལ་ཁྲིམས་ཀྱི་དགེ་སློང་ག་རེ་ཟེར་དགོས་རེད། དེ་ནས་སྡོམ་པ་དེ་འདྲ་སྲུང་འདོད་མཁན་གྱི་དགེ་སློང་དང་། ཁས་འཆེ་བའི་དགེ་སློང་དང་། མིང་གི་དགེ་སློང་། དེ་ནས་སློང་མོ་ངང་ཚུལ་ཅན་གྱི་དགེ་སློང་དེ་འདྲ་ཟེར་ནས་དེ་མང་པོ་བཤད་བསྡད་ཡ་ཡོད་ད་ར་དེ་རེད། རེད། དེ་འདི་མིང་གི་དགེ་སློང་ཟེར་ཡ་དེ་ནི་ན་ཁ་ཤས་ཀྱི་མིང་ལ་དེ་ནི་དགེ་སློང་དགེ་སློང་ཟེར་བཏགས་འདུག་མི་ཅག་མི་དགེ་སློང་དགེ་སློང་ཟེར་མཁན་ཡང་ཡོད་རེད། ད་ག་ནང་གི་སློང་མོ་ངང་ཚུལ་ཅན་གྱི་དགེ་སློང་ཟེར་དུས་སྔ་མོ་ཞེ་དྲག་ཧ་གོ་མི་འདུག་རྒྱ་གར་ལ་དེ་འདུག་ད་ལྟ་བཏགས་འདུག་དེ། ཁ་ཤས་དེ་རྡོ་རྗེ་གདན་དེ་ཚོ་ནས་འགྲོ་བསྡད་མཁན་དེ་ནི་དགེ་སློང་སེར་པོ་ཡིན་མདོག་མདོག་ཁ་བོ་ཟེར་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཆོས་ལུགས་ཡང་ནང་པ་རྩ་བ་ནས་རེད་མི་འདུག་ལ། དགེ་སློང་ཕ་ཚེ་ཚོད་ཚོད་རེད། སྐྱེ་དམན་དེ་སྤུ་གུ་ག་ཚོད་དགོས་དགོས་རྒྱག་ཚད་ཡོད་རེད་ད། ད་དུང་དེ་ནི་ཆུ་གུ་ཞིག་གོང་ལྷུང་བཟེད་ཞིག་ཁོག་ནས་འགྲོ་འདུག་སྔོན་མ་དྲན་ཡོད་མིང་གི་དེ་ནི་མར་ད་གཅིག་དེ་སློང་མོ་ངང་ཚུལ་ཅན་གྱི་དགེ་སློང་ཟེར་སྐད་ཆ་ག་འདྲ་ཞིག་ཡོད་པ་ཡིན་ནའི་འདྲ་དྲན་དེ་རེད། དེ་འདྲའི་ཞིག་ནི་ཁོ་འདྲ་རྒྱུ་རང་གི་སྒོ་ནས་དེ་ནི་དགེ་སློང་ལ་མང་པོ་དབྱེ་དུ་ཡོད། དེ་ནང་བཞིན་བླ་མ་ལ་ཡང་ཁོ་འཇུག་པ་ཡོད་རེད་བ། འདི་དེ་ནི་བླ་མ་མཚན་ཉིད་དང་ལྡན་པ་ཟེར་བའི་གནས་སྐབས་སུ་ལ་ད་ཁོ་རང་གཅིག་དེ་རེད། དཔེར་ན་སོ་སོར་ཐར་པའི་སྡོམ་པ་ཞིག་ཞུ་དགོས་པ་ཡོད་ན་ད་སོ་སོར་ཐར་པའི་སྡོམ་པ་གནང་མཁན་གྱི་བླ་མ་ལ་ཁྱད་ཆོས་འདི་འདྲ་དགོས་རེད་གསུངས་ནས་འདུལ་བ་ནང་ནས་དཔེ་བཤད་ཤོག་ར། ད་ག་ནང་བཞིན་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་དགོས་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ས་གི་བླ་མ་དེ་ཉིད་ལ་ད་འདི་འདྲ་དགོས་རེད་ཟེར་མང་པོ་བཤད། དེ་ནས་ཐ་མ་ཉུང་ཉུང་ཟེར་ནས་ཚིག་ཉུང་ཉུང་ཟེར་བསྡུས་ཡོང་པའི་གནས་སྐབས་སུ་ལ་སྤྱོད་འཇུག་ནང་ནས་བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏོང་ངོ་ཟེར། བྱང་ཆུབ་སེམས་དཔའ་གི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་འཇུག་པ་ཕར་ཕྱིན་དྲུག་ལ་འཇུག་པ་ལ་སོགས་པ་དང་མདོར་ན་དེ་ནི་སྨོན་འཇུག་གི་སྡོམ་པ་དེ་ཚོ་རང་གི་སྲོག་གི་ཕྱིར་ཡིན་ན་མི་གཏོང་མཁན་ཞིག་དགོས་རེད་གསུངས་བཤད་མཛད་ཡོད་དེ་རེད། ད་ག་ནང་བཞིན་གསང་སྔགས་ཀྱི་དབང་ཞུ་ས་ལ་བཤད་ཡོད་རེད། ད་ག་ནང་བཞིན་ཁྲིད་གདམས་ངག་ཞུ་ས་ལ་བཤད་ཡོད་རེད། ཚང་མ་དེ་འདྲ་གི་ཁྱད་ཆོས་ཚང་བ་ཞིག་དགོས་དགོས་རེད་དེ་རེད། དེ་འདིའི་ནང་ལོགས་ནས་ཁོ་ཉམས་ཁྲིད་ཟེར་ཡ་དེ་རེད་བ་འདི་ཚོ། ཉམས་ཁྲིད་ཡིན་དུས་དེའི་གི་ཉམས་མྱོང་དང་རྟོགས་པ་མཐར་ཕྱིན་མཁན་གང་ཟག་ཞིག་གི་བླ་མ་ཞིག་གིས་བཤད་དགོས་འདུག་མ་གཏོགས། མི་གཞན་དེ་བཤད་ན་ཁྱོན་ནས་འགྲིག་གི་མི་འདུག་བ་དེ་རེད། དེ་བཤད་ཤོག་རེད། དེ་འདུག་དེ་ནས་བླ་མ་དེ་མཚན་ལྡན་ཞིག་དགོས་པ་དེ་དཔེ་མི་གལ་ཆེན་དོན་ཆེན་རེད་འདུག་བ། ད་ཡིན་ན་ཡང་སྤྱི་བཏང་དེ་ནས་བླ་མ་མཚན་ལྡན་ཟེར་ཡ་དེ་ཡོང་ཡ་དཀའ་ལས་ཁག་པོ་རེད་བ། གང་ཟེར་ན་སྤངས་རྟོགས་ཡོན་ཏན་ཡག་པོ་རྩལ་རྫོགས་དགོས་རེད་བ། ད་ཡང་ན་སྦྱངས་པ་སྔོན་སོང་གི་གང་ཟག་བསམ་བཞིན་དུ་བྱང་ཆུབ་སེམས་དཔའ་ཕེབས་སེམས་ཅན་གྱི་དོན་ལ་ཕེབས་ཡོང་བ་ཞིག་དགོས་དགོས་རེད། ཡང་ན་ལུས་རྟེན་འདིའི་སྟེང་དེ་ཉིད་ལ་དེ་ནི་སྐྱོ་ཤས་དང་ངེས་འབྱུང་དད་པ་དང་དག་སྣང་གི་ཀུན་ནས་བསླངས་ནས་གདམས་ངག་ཐོབ། གདམས་ངག་ཐོབ་པ་དེ་ཚོ་ལ་དེ་ནི་ལུས་སྲོག་ཐེག་ཏུ་བོར་ནས་ཉམས་སུ་བླངས་བཞག་པ་ཞིག་དགོས་རེད་བ་ཁོ་དེ་རེད། གང་ཡིན་ཟེར་ན་བཀའ་བརྒྱུད་གོང་མ་བླ་མ་སྤྲང་མོ་མ་དེ་ཚོ་གི་ཉམས་རྟོགས་ཡོན་ཏན་སྐྱེ་བའི་གི་ཐབས་སུ་འབད་བརྩོན་བྱེད་སྟངས་ལ་བལྟ་ཡོང་པའི་གནས་སྐབས་སུ་ལ་ད་ག་ཚོད་བསྡད་བཞག་པ་ཞིག་དང་རང་དགར་དུ་སྐྱེ་ཡོང་བ་ཞིག་མིན་པ་ད་ཧ་གོ་གི་རེད་བ་ཁོ་དེ་རེད། ཨོ་དེ་ཡིན་དུས་དཔེ་མེད་དཀའ་ལས་ཁག་པོ་རེད། སོགས་ཀྱི་སོགས་གཅིག་ནི་དེ་འདྲ་ཞིག་ཉམས་རྟོགས་ཡོན་ཏན་དེ་ནི་བླ་མ་མཚན་ཉིད་དང་ལྡན་པ་ཞིག་མི་རྙེད་རྒྱུ་དེ་གཙོ་བོ་རང་ཉིད་ཀྱི་ད་ལས་ཡག་པོ་མ་བསགས་པ་དེའི་རྣམ་སྨིན་ཡ་རེད་བ་ཡ། ད་དེ་ནི་འཇིག་རྟེན་སྣ་ཚོགས་ལས་ལས་བྱུང་སོང་། ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ལ་ར་མངོན་པ་མཛོད་ནང་ནས། དེ་ནང་བཞིན་ཚང་མ་ལས་ལས་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཁོ། དེ་ནི་སོ་སོའི་བསོད་ནམས་ཡག་པོ་མ་བསགས་པ་ར། དེ་ནང་ནས་ལྷག་པར་དུ་དད་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བླ་མའི་ཡོན་ཏན་མཐོང་གི་མ་རེད་ཟེར། དེ་འདྲ་ཞིག་བྲིས་འདུག་ད་སོ་སོ་ལ་སྐྱོན་ཡོད་རེད། དེ་སོགས་ཀྱི་ནི་བླ་མ་མཚན་ཉིད་དང་ལྡན་པ་ཡང་ཐོབ་ཡ་དཀའ་ལས་ཁག་པོ་རེད་ཁོ་དེ་རེད། ད་དེ་འདྲ་ཡིན་དུས་དེ་ཡིན་དུས་དེ་ནི་སྤྱིར་བཏང་དཀའ་ལས་ཁག་པོ་རེད་དེ། ད་ཡིན་ན་ཡང་ཡང་ཁོ་རང་ཁོ་བསམ་གྱིས་མི་ཁྱབ་པ་ར། སངས་རྒྱས་ཀྱི་འཕྲིན་ལས་ཀྱི་འཇུག་པ་དེ་བསམ་གྱིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་འཕྲིན་ལས་ཀྱི་འཇུག་པ་དེ་བསམ་གྱིས་མི་ཁྱབ་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ང་ཚོ་ད་མ་གཅིག་ལབ་སྒྲོན་རེད་དེ་ཚོ་བ་དེ་འདྲ་ཡིན་གྱི་རེད། བཀའ་བརྒྱུད་བླ་མ་གོང་མ་དེ་ཚོ་ཡི་ཞལ་བཞེས་གནང་ནས་དེ་ནས་དྭགས་པོ་རིན་པོ་ཆེས་ཞལ་བཞེས་གནང་བའི་གནས་སྐབས་སུ་ལ། མ་འོངས་པ་ལ་དེ་ནས་ཕྱག་རྒྱ་ཆེན་པོ་སྒོམ་དགོས་ན་བླ་མ་མཚན་ཉིད་དང་ལྡན་པ་དེ་ཐུབ་ཀྱི་མ་རེད། དེ་ཡིན་དུས་དེ་ནས་ཁྱོད་རང་ཚོའི་གསོལ་བ་དེ་ང་ལ་ཐོབ་ཟིན། ང་ལས་བརྒྱུད་ངེས་པ་ཅན་གྱི་གི་གདམས་ཁྲིད་དེ་ཚོ་ང་ལས་བརྒྱུད་ཡོང་བ་དང་རྒྱུན་ཆད་མ་སོང་བ་བརྒྱུད་པ་ཡག་པོ་ཞིག་གི་ནས་ཞུས། ཞུས་ཚར་བའི་རྗེས་ཐོག་ལ་གསོལ་བ་ང་ལ་ཐོབ་ལ་ངས་ཟིན་གྱིས་བརླབ་ཀྱི་ཡིན་སོ། ཁོང་རྣམ་པ་གི་ཞལ་བཞེས་དེ་འདྲ་ཞིག་གནང་ཤོག་རེད་དེ་རེད། དེ་ནང་བཞིན་འདུག་དེ་ནས་ད་ག་ནང་བཞིན་ཀྱང་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ཀྱང་མ་ཧཱ་མུ་དྲ་ཟེར། ད་འདི་མ་ཧཱ་མུ་དྲ་ཟེར་བའི་གནས་སྐབས་ཕྱག་རྒྱ་ཆེན་པོ་ལ་རོ། ཕྱག་རྒྱ་ཆེན་པོ་མན་ངག་50་པ་ཟེར་བ་ཞིག་འདུག་དེའི་ནང་ལོགས་ནས་ལབ་ནས་སྤྱིར་བཏང་དུས་རྒྱུན་མི་བསྐྱོད་རྡོ་རྗེ་གསུང་དུས་ཀང་སོ་སོ་སྐྱེ་བོ་ཐ་མལ་པ་ཡིན། ཀརྨ་པ་རེད་ཟེར་ནས་ཡར་བཞག་ཤོག་ཡ་དེ་ད་ག་ཚོད་རྫུན་མ་ཟེར་བཞག་ཤག་རྒྱུ་རེད་བ། ང་རྩ་བ་ཉིད་ནས་མ་རེད་གསུངས། དེ་འདྲ་རང་བཤད་མཛད་བསྡད་ཀྱི་རེད། རྟག་པར་དེ་གསུངས་མཛད་བསྡད་ཀྱི་རེད། ཁོང་ནི་གི་བྲིས་ཤོག་དཔེ་ཆ་དེ་ནང་དེ་འདྲ་བྲིས་ཤོག་རེད་ལ། རྣམ་ཐར་དེ་ཚོའི་ནང་ལོགས་ལ་དེ་འདྲ་གསུང་གི་རེད་ཟེར་ནས་བྲིས་ཤིག་འདུག་དེ་རེད། ཡིན་ནའི་མ་ཧཱ་མུ་དྲ་མན་ངག་50་པ་ནང་ལོགས་ལ་དེ་ནས་ཁྱེད་རང་ཚོས་དེ་ནས་ང་ད་ག་ཚོད་གང་ཟག་མ་རེད་ཟེར་ད། དེ་ནས་དཔེ་གང་ཟག་ཁྱད་པར་དུ་འཕགས་པ་ཡིན་ཟེར། འདི་དེ་ནས་གསོལ་བ་འདེབས་དང་མི་འདེབས་དེ་ཁྱོད་རང་ཚོས་ཤེས་པ་རེད། གསོལ་བ་བཏབ་ནས་བྱིན་གྱིས་རློབ་དང་མི་རློབ་དེ་ངས་ཤེས་པ་ཡིན་ཟེར། གལ་ཏེ་ཁྱོད་རང་ཚོས་ང་ལ་གསོལ་བ་བཏབ་ནས་ངས་བྱིན་གྱིས་མ་བརླབས་པ་ཡིན་ན་ངས་དུས་གསུམ་སངས་རྒྱས་ཐམས་ཅད་བསླུས་བཞག་པ་རེད་གསུངས་ལ་ཚད་དེ་བཙུགས་ནས། དེ་འདྲ་གསུངས་བཞིན་འདུག་དེ་ཡིན་དུས་དེ་ནས་ཁོ་ཚོས་ད་གསོལ་བ་འདེབས་ནུས་ན་འགྲིག་པ་ཞིག་བཤད་ཡིན་ད་ཅིག་བྱས། དེ་ནས་ཡང་བྱང་ཚ་པ་བརྩོན་འགྲུས་གྲགས་པ་ནས་ད་སྐབས་དེའི་གནས་སྐབས་སུ་ལ་དེ་ནས་འཁྲུག་པ་བརྒྱབ་ནས་ད་གང་ཡིན་འདི་ཡིན་མེད་པ་འཁྲུག་རོ། འཁྲུག་རེད། བྱང་ཚ་པ་བརྩོན་འགྲུས་གྲགས་པ་ཕར་གཤེགས་ཚར་ཡིན་རེད་འདུག་འགྲོ་མགོན་འཇིག་རྟེན་གསུམ་མགོན་གཤེགས་ཚར་འདུག་ དེའི་སྐབས་སུ་དེ་ནས་ཏི་ཤྲི་རས་པ་མི་ཉག་ལ་ཕེབས། མི་ཉག་ནས་སོག་པོ་གི་དམག་བརྒྱབ་ནས་མི་ཉག་གཏོར་རུ་འདུག་ད་ས་མ་ཆགས་ནས་ཡར་ཕེབས་འདུག་དེ་ཡར་དེ་ནས་ཚར་གུང་ཐང་ལ་ཕེབས་འདུག་བ། ཚར་གུང་ཐང་ལ་ཕེབས་ཡོང་པའི་གནས་སྐབས་སུ་ལ་ཡང་། དེ་ནས་དེའི་གནས་སྐབས་སུ་ལ་ཡང་ཏོ་འབྲི་གུང་དང་ཚར་པ་དང་ད་དུང་ཕྲུ་གུ་འདུག་ཡ་ད་ཚར་པ་ན། དེ་ག་ནང་བཞིན་གྱི་དེ་ནས་སྟག་ལུང་དང་འབྲི་གུང་དེ་ཚོ་ཡང་ཕྲུ་གུ་འདུག་གོ་དེ་རེད། འཕྲོག་ད་ཕྲུ་གུ་འདུག་ད། དེ་ན་ནི་འཕྲོག་ཆེ་ཤོས་བ་དེ་ཞང་ཚར་པ་འཕྲོག་འགྲོ་བ། ཞང་ཚར་པ། དེ་ང་ཚོའི་ལོ་རྒྱུས་ནང་ནས་བཤད་བསྡད་པ་ནི་ཞང་ཚར་པ་གཅིག་མཚམས་ལ་བསྡད་འདུག་རེད་ལབ་འདུག་དེ་དེ་འདྲ་བྲིས་ཀྱི་འདུག་ཡིན་གྱི་རེད་པ། མཚམས་གཡོག་དེ་གི་མཚམས་ལ་བསྡད་འདུག་དེ་མཚམས་གཡོག་བྱས་འདུག་རེད་ས། གཅིག་གི་དེ་ནས་ཆོས་གསུངས་འདུག་རེད་ས་སློབ་མ་དེ་ཚོ་ལ། གཅིག་དམག་དཔུང་ཟེར་ནས་འགྲོ་འདུག་རེད་ལབ་འདུག་དེ་ནས་ནི་དམག་འཁྲུག་རྒྱག་ས་གཙོ་བོ་དེ་ད་ལྟ་དེ་ནས་དགའ་ལྡན། ཞེས་རྗེ་རིན་པོ་ཆེའི་གདན་ས་དགའ་ལྡན་འབྲོག་རི་བོ་དགའ་ལྡན་དེ་ཚོ་ལ་གཙོ་བོ་དམག་འཁྲུག་རྒྱབ་རེད། ནས་ཟེར་རྒྱབ་རེད་ད། དེ་འདྲ་ཟེར་ནས་མང་པོ་རྒྱབ་རེད་ད། དམག་འཁྲུག་རྒྱབ་རེད། ཁོ་ཞེ་ན་ཚ་བོ་ཡོད་ཟེར་རེད་དེ། ཡིན་ན་ཡང་དེ་བསླབ་པ་དེ་བླ་མ་མ་འདྲ་བ་ཡིན་ཟེར།